འོ་དེ་རྣམ་འདྲེན་སྨོན་ལམ། འདི་ལྟར་ཆོས་ཆེན་པོ་རྣམ་འདྲེན་ལ། དུས་གསུམ་ཇི་སྙེད་བགྱིས་པའི་དཀར་པོའི་ཆོས། དྲི་མེད་དགེ་ཚོགས་རྫོགས་པར་བསྔོ་བ་ཡིས། སྲིད་ཞིའི་མཁའ་མཐའ་ཇི་སྙེད་བསགས་པ་ལས། ལུས་ཅན་ཀུན་གྱི་རིགས་མཆོག་ཡང་དག་ལ། རབ་ཏུ་ལྟ་བའི་རིགས་པའི་མིག་ཕྱེ། རྨད་བྱུང་འབྱུང་བའི་རིགས་ཚོགས་བརྒྱ་དང་། གཏིང་ཟབ་གཏན་ཚིགས་རིགས་པ་མཆོག་གྱུར། མིང་དང་དོན་གྱི་བྱ་བས་རྟོགས་པ་འདི། མཁའ་དབྱིངས་ཀུན་དང་འདྲ་བའི་མངོན་སུམ། ཡང་དག་ཞི་དང་ལྟ་ན་བྱེད་པ་ཡི། རྣམ་པས་རབ་ཕྱེ་མ་ལུས་མྱུར་དུ་ཤོག། འབྲས་རང་མ་སྨིན་དངོས་སྟོབས་ཕྲ་ཡས་ཀྱིས། བདག་སོགས་གཏན་ཚིགས་རིག་གནས་མཐའ་དག་དང་། དེར་བརྟེན་རྗེས་སུ་དཔག་པ་ཡང་དག་དང་། ཡང་དག་མིན་པ་བདེ་བླག་རྟོགས་པར། ལྷག་ཅིང་ཐོབ་པའི་ཉེས་པ་མཐའ་དག་དང་། འདྲ་ཞིང་ཡན་ལག་གཉིས་དང་ལྡན་པ། སྒྲུབ་དངོས་ཡང་དག་ལྟ་ན་མ་ལུས་པ། ཇི་བཞིན་ཉིད་ཀྱིས་གཞན་དག་རྗེས་འཛིན་ཤོག། འཁོར་བའི་རྒྱུད་ཀྱི་བདག་ནི་གཅེས་འཛིན་གྱི། ལོག་རྟོག་མ་ལུས་སེལ་བའི་མཆོག་གྱུར་པ། སུན་འབྱིན་ཆེན་དང་བདག་གྱུར་ལྟ་ན་གྱི། གཤིས་ལུགས་མཐའ་དག་མངོན་དུ་འགྱུར་བར་ཤོག། ཁྱད་པར་དོན་དང་ལྡན་པ་དངོས་སྟོབས་ཀྱི། རིགས་པ་རྣམ་པར་དག་པས་རབ་བསྒྲུབས། སྐྱེས་བུ་གསུམ་གྱི་ལམ་གྱི་ཆ་མཐའ་དག། དྲི་མེད་རིགས་པའི་སྒོ་ནས་རྙེད་པར། དེ་དག་རྙེད་པའི་ལམ་གྱི་ཡན་ལག་ཏུ། རྟོག་གེའི་ཚིག་དོན་རྒྱལ་པོ་རབ་འབྱམས། དཔྱད་སྒོམ་སྤེལ་མ་ཡང་ཡང་བསྒོམས་པ་ལས། རྟོག་པའི་དྲ་བ་མཐའ་དག་སྤངས་པ། བདག་སོགས་གཞུང་མཆོག་འདི་དང་མཇལ་བ། ཀུན་གསལ་འདྲེན་པ་མཆོག་གི་དྲིན་ཡིན། དགེ་བ་འདི་ཡང་ལུས་ཅན་མ་ལུས་པ། འདྲེན་པ་མཆོག་གིས་འཛིན་པའི་རྒྱུར་བསྔོ། ད་མཎྜལ་ཁ་ཐུག་ལབ་ཤེས་གི། མཎྜལ་མགོ་བཅུ་གྱེན་མོ་བྱས་ཁ་ཐུག་ལབ་ཤེས། གཞུག་གུ། གཞུག་གུ་བརྟན་བཞུགས་ཡོད་རེད་བ། གཞུག་གཞུག་དེ། ཨོ་དེ་དུས་རྫིག་པོ་བྱས་མ་ནོར་དོ་ཡོད་ཚད་ཅི་ཤོག་དེར་ཁ་ཐུག་མ་ལབ་ཤེས། ས་གཞི་སྤོས་ཀྱིས་བྱུགས། བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་གོས་དཀར་ལ། ད་ང་རང་ཚོ་ཨ་ནི་ཆོས་ཉན་བཤད་ག་དུས་བྱེད་པའི་སྐབས་ལ་ཡིན་ན་ཡང་། ཨ་ནི་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་། ཀུན་སློང་རྣམ་པར་དག་པ་ཅིག་མཁྱེན་འདོད་དྲང་འདོད། ཨ་ནི་ཅིག་འབུལ་བ་ལ་ཨང་ཉན་རྒྱབ་བསྡད་ཡ་རུ་དེ་འདྲ་མེད་པ། བསམ་པ་རྣམ་དག་བྱ་ཅིག་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་། ད་ཨ་ནི་ཆོས་ཆོས་སུ་སོང་བ་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། ཆོས་འཇིག་རྟེན་ཆོས་བརྒྱད་དབང་ལ་ཕྱིན་པ་ཡིན་ན་ཆོས་ཆོས་སུ་འགྲོ་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ནམ་རྒྱུན་ཕྱག་ལེན་ལ་ཡང་ཨ་ནི་སངས་རྒྱས་ཆོས་ཚོགས་མ་ནམ་རྒྱུན་ད་ཚར་གསུམ་དང་འདོན་ཡག་རེད། ས་དེ་འདྲ་ཡིན་དུས་ད་སངས་རྒྱས་ཆོས་ཚོགས་མ་འདོན་པའི་ཁ་ཐུག་ལ་ཡང་ཨ་ནི་སྤྱིར་ད་ཆོས་ཆོས་སུ་སོང་བ་ལ་ཡང་ད་སྐབས་འདིར་ཆོས་ཟེར་དེ་ཨ་ནི་སངས་རྒྱས་པའི་ད་ཆོས་ལ་ཡང་བརྩིས་ནས། དེ་འདྲ་ཡིན་དུས་ཙང་ནས་ཆོས་ཆོས་སུ་སོང་བ། བློ་ཆོས་སུ་འགྲོ་བ་ལ་ཡང་ཨ་ནི་སྐྱབས་འགྲོ་དགོས་ཀྱི་ཡོད་རེད། སྐྱབས་འགྲོ་ཟེར་ཡ་དེ་ཨ་ནི་སངས་རྒྱས་རྩ་ཆེན་པོ་རེད། ད་ཆོས་ཟེར་ཡ་དེ་རྩ་ཆེན་པོ་རེད་ཟེར། ཆོས་ཟེར་ལབ་དུས་ཡི་གེ་ཨ་ནི་མཆོད་ཁང་ནང་ལ་ཡོད་བསྡད་པའི་པོ་ཏི་དེ་ཡིན་བསམ་གོ་བ་བྱས། དེ་རྩ་ཆེན་པོ་ཡིན་དུས་རྩ་ཆེན་པོ་རེད་དང་བསམ་པའི་བཟོ་འདྲ། ཨ་ནི་དགེ་འདུན་ང་རང་ཚོ་བསྡད་ཡག་ཅིག་ཚོགས་དེ་ག་ཚོད་བྱས་ད་རྩ་ཆེན་པོ་རེད་བསམ་གོ། དེ་འདྲ་གཅིག་པོ་ཅིག་རེད་མི་འདུག་བ། རྒྱུད་བླ་མའི་ནང་ལ་ཡང་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་དེ་ཁྱད་པར་གྱི་དེ་མ་ཁྱད་པར་རེད་པས། ད་སོ་སོ་སོ་ཕ་གི་ངོ་བོར་གྱུར་པ་ངོས་འཛིན་བྱས་གསུངས་ཡོང་གི་འདུག་བ། ཨ་ནི་མདོ་སྡེ་རྒྱན་གྱི་ནང་ལོགས་དེ་ལས་ཕར་ཏོག་ཙམ་ཞིབ་ཚགས་རུ་བ་བཀྲལ་བྱས་འདུག་སེ་ཡོད་རེད། ཡིན་པ་ཡོད། མདོ་ག་ད་ལྟ་རྒྱུད་བླ་མ་མདོ་སྡེ་རྒྱན་ཚོའི་ནང་ལ་འདུག་བ་ད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཆོས་ཟེར་ཡ་དེ་ཨ་ནི་གཙོ་བོ་དེ་ཨ་ནི་ག་ད་ག་སོག་རེད་བོད་ཀྱི་ད་ངས་ལུགས་སུ་ལམ་འགྲོ་གི་འདུག་སེམས་རྒྱུད་དུལ་བ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་མགོ་དེ་ཨ་ནི་སྐྱབས་འགྲོ་གསུང་ཡ་དེ་གི་ང་ཚོ་ཅིག་ཉན་བཤད་བྱེད་ཡ་དེ་ཨ་ནི་སངས་རྒྱས་པའི་ཆོས་ལ་འགྲོ་ཡ་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་རྩིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། དེ་ཡང་སངས་རྒྱས་པ་ལ་ སྐྱབས་གསུམ་ཟེར་ནས་གསུང་ཡག་གི་དེ་དགོས་པ་ཆེན་པོ་རེད་ཤག་སྐྱབས་དངོས་དེ་ཆོས་རེད། སངས་རྒྱས་དཀོན་མཆོག་ཟེར་རྩ་ཆེན་པོ་ཡོང་ཡག་དེ་ཆོས་དཀོན་མཆོག་དེ་ནས་ཡོང་གི་ཡོད་རེད། རང་རང་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ལ་བརྟེན་ནས་ཨ་ནི། སློབ་པའི་དགེ་འདུན་དང་མི་སློབ་པའི་དགེ་འདུན་ཆགས་ཡག་ཅིག་འདུག་ཟིན་པ་ཡིན་དུས་ཙང་ནས། འོ་ད་གཙོ་བོ་གཙོ་བོ་དེ་ཆོས་རེད་ཤག་དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་གདུལ་བྱ་ལ་མར་ཆོས་བསྟན་ནས་ཨ་ནི་གདུལ་བྱའི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡག་མ་གཏོགས་ཨ་ནི་སངས་རྒྱས་ལ་སྐྱབས་སུ་སོང་བ་ཙམ་གྱིས་ཨ་ནི་འདོད་དོན་སྒྲུབ་ཡག་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་ཞེས་གསུངས་བཞག་ད་དེ་རེད། ད་དེ་འདྲ་ཡིན་དུས་ད་ཆོས་ཟེར་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཆོས་དཀོན་མཆོག་དེ། ད་དེ་ནི་གཙོ་བོ་གཙོ་བོ་ཆོས་དཀོན་མཆོག་ཟེར་ཡག་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་རེད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་འདི་རྒྱུད་ལ་སྐྱེས་ན། མཚན་ཉིད་ཚང་བ་ཞིག་སྐྱེས་ན་ད་ཨ་ཅང་ཅང་དེ་རྗེ་བཙུན་པ་རུ་ཅིག་འདུག་འགོ་ཞིག་ཚུགས་ཡོང་དུས། འགོག་པ་ཞི་བ་གྱ་ནོམ་ཞིག་གསུངས་པ་ནང་བཞིན་གྱི་སྐོར་སྐོར་ཅིག་སེམས་ནང་ལོགས་ལ་ཡ། ཅིག་དངོས་གནས་ཅིག་པའི་ག་སོགས་པའི་བློ་དཔེ་བདེ་སིག་སིག་རུ་ཞིག་ཡང་ཅིག་ད་ཏན་ཏན་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་གཙོ་བོ་ཆོས་དཀོན་མཆོག་ངོ་ཤེས་པ་ཞིག་དགོས་ཀྱི་ཡོད་རེད། ད་དེའི་ནང་ནས་ཨ་ནི་འགོག་པའི་ད་འགོག་པའི་བདེན་པའི་གཙོ་བོ་རུ་དེ་ནི་ཐར་པ་ཟེར་བ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་མྱ་ངན་ལས་འདས་པ་ཟེར་བ་དེ། ཞི་བ་མྱ་ངན་ལས་འདས་པ་ཞེས་གསུངས་བཞག་ད་དེ་ཆོས་དཀོན་མཆོག་ངོ་མ་དེ་རེད། ད་དེ་ང་རང་ཚོ་རྒྱུད་ལ་ཅིག་མངོན་དུ་བྱེད་ཐུབ་སོང་ན་ཨ་ནི། ཉོན་མོངས་པའི་འཆིང་བ་ལས་གྲོལ་འགྲོ་གི་ཡོད་རེད། ཉོན་མོངས་པའི་འཆིང་བ་ལས་གྲོལ་ན་དེའི་དབང་གིས་ཨ་ནི་ཡོང་བསྡད་ཡག་གི་ཨ་ནི་ཅིག་ཆགས་སྡང་གིས་མཚོན་པའི་ད་ཉོན་མོངས་འདི་ཚོ་བྲལ་ད་དེའི་དབང་གིས་བསགས་བཞག་པའི་ལས་དེ་དེ་ད་ལྡོག་འགྲོ་ཡག་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གཙོ་བོ་གཙོ་བོ་ང་ཚོ་ཆོས་དཀོན་མཆོག་ལ་སྐྱབས་སུ་མཆི་དགོས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོའི་ད་ལྟའི་ཅིག་ཤེས་རྒྱུད་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་ཤེས་རྒྱུད་འདི་ག་ད་ཉོན་མོངས་པའི་གཉེན་པོའི་ཕྱོགས་དེ་ཕར་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ད་མི་ཚེ་སྟོད་ལ་ཡང་ཉོན་མོངས་པའི་འཆིང་བ་ཀུན་ལྡན་གྱི་མི་ཅིག་མི་ཚེ་སྨད་ལ་ཡང་ག་ལེ་ག་ལེ་ཉོན་མོངས་ལ་ཕར་ཏོག་ཙམ་བགོ་བཤའ་ཞུ་ཐུབ་ཡག་ཅིག་ཡང་ཡོང་ཐུབ་ཡག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ད་ཆོས་དེ་དངོས་གནས་དྲང་གནས་ཀྱི་ད་རྩ་ཆེན་པོ་རེད་བསམ་པ་ཅིག་གི་ཐོག་ནས་ཆོས་ལ་སྐྱབས་སུ་འགྲོ་ཡག་ད་དེ་ལྟ་བུའི་ཆོས་དེ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད། ཉི་མའི་འོད་ཟེར་དག་གིས་པདྨོ་གང་བཞད་དང་། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད། སྟོན་པ་ཤཱཀྱ་ཐུབ་པ་སྒྲོན་མེ་ཐུགས་རྗེས་མྱ་ངན་འདས་སྟོན་གང་ཡིན་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི་དངོས་གནས་ད་འཇིག་རྟེན་གྱི་རྨོངས་པའི་མུན་པ་ད་སེལ་ཡག་དེ་སེལ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཕལ་ཆེར་རེད་ཤག་ང་ཚོ་ཞེན་ཁོག་སྐད་ཆ་མ་རེད། འཛམ་བུ་གླིང་འདི་སྒང་ལ་ཡང་ཆོས་ཚུལ་མང་པོ་ཅིག་ཡོད་རེད། ད་གང་ལྟར་10་15་ཅིག་ཡོད་རེད། ལྟ་གྲུབ་ཡོད་པའི་ཆོས་བརྒྱུད་ད་འདྲ་མི་འདྲ་ཕལ་ཆེར་15་སྐོར་ཅིག་ཡོད་རེད། ད་མུ་སྟེགས་པ་གྲུབ་མཐའ་ཚོ་བརྩིས་པ་ཡིན་ད་དེ་ལས་མང་གི་རེད་པ། ད་བྱས་ཙང་ཀ་ཡོད་རེད། དེའི་ཚང་མའི་ནང་ནས་ཅིག་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་གསུངས་བཞག་པ་དེ་ཡིད་ཆེས་བྱས་ནས་ཁས་ལེན་དགོས་མ་རེད། མོས་གུས་བྱས་ནས་ཁས་ལེན་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་མཚན་ལྡན་པ་ཞིག་འདུག་ན་ཨ་ནི་འདི་ཁས་ལེན་བྱེད། རིགས་པས་དཔྱད་ཡོང་དུས་རྒྱུ་མཚན་ལྡན་པ་རྒྱུ་མཚན་ཡོད་པ་ཞིག་མཐོང་། རྒྱུ་མཚན་ཡོད་པ་ཙམ་མ་ཡིན་པ་ལག་ལེན་བཀལ་ཡོང་དུས་ཙང་ནས་ཨ་ནི་སེམས་ལ་ཡང་འགུལ་སྐྱོད་ཐེབས་ཡག་ཡོད་བསྡད་པ་ཅིག་གིས། འོ་དེ་འདྲ་ཅིག་གིས་ད་ཡོང་གི་འདུག་ན་ཨ་ནི་འདི་ཁས་བླངས་ཟེར་བཅོམ་ལྡན་འདས་ཁོ་རང་གིས་དེ་ཞེ་ས་མ་ཞུས་ན་སྤོབས་པ་ཆེན་པོའི་ཐོག་འདི་གསུངས་འདུག་བ། འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་བཞག་ཡོད་རེད་དེ། ངས་གསུངས་བཞག་པ་དེ་ཡིད་ཆེས་བྱེད་གསུངས་པ་མ་གཏོགས་དེ་ཡིད་ཆེས་བྱེད་དགོས་མ་རེད། ལམ་སང་ཡིད་ཆེས་མ་བྱེད་བརྟག་དཔྱད་བྱེད་གསུང་མཁན་དེ་བཅོམ་ལྡན་འདས་ཁོ་རང་མ་གཏོགས་ཧ་ལམ་མེད་པའི་བཟོ་ཞིག་འདུག་བ། རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་དེ་རིགས་པས་དཔྱད་ནས་བོད་ཀྱི་ག་སོགས་རེད་བོད་ཀྱི་ངེས་པ་དྲང་རྒྱུ་ཡོད་དེ་ངེས་བ་དེ་འདྲ་ཇི་ལྟར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་ཆོས་དེ་གསུང་མཁན་གྱི་ད་སངས་རྒྱས་ཨ་ནི་སྟོན་པ་པོ་དངོས་གནས་དྲང་གནས་ཀྱི་བོད་ཀྱི་རིགས་པ་དང་ལྡན་པ། ཨ་ནི་མིའི་རིགས་པ་དང་ལྡན་པ་ཙམ་དུ་མ་ཟད་ཨ་ནི་ཐེག་པ་ཆེ་ཆུང་དང་ཨ་ནི་གྲུབ་མཐའ་ཕྱི་གསལ་རུ་དེ་ཚོའི་ཐོག་ནས་གང་ལྟར་ཅིག་ཐབས་དང་ཤེས་རབ་ཀྱི་ཆ་ནས་ཨ་ནི་གང་ཟག་བློ་མཆོག་དམན་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་རང་རང་གི་བློ་དང་འཚམ་པའི་ད་ཆོས་ཚུལ་མང་པོ་ཅིག་ད་གསུངས་བྱས་ཞེ་པོ་ཅིག་རེད་ཤག་མ་དེ་འདྲ་ཡིན་དུས་ཙང་ནས་ འོ་ད་ཉི་མའི་འོད་ཟེར་དག་གིས་པདྨོ་ཁ་འབྱེད་དུ། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད་ཟེར། འོ་ད་སོ་དེ་རེད་ཤག་ད་དེ་འདྲ་ཞིག་མཐོང་ཡོང་དུས་ཙང་ནས་དེ་ལྟ་བུའི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས་ཨ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་ཅིག་ཨུ་ཚུགས་རྒྱག་མཁན་ཅིག་གི་ལྟ་བ་དེ་ཚོའི་གྲས་དེ་ཨ་ནི་དངོས་གནས་ང་རང་ཚོ་མིག་དཔེ་ལྟ་ས་དང་ད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དགེ་འདུན་ཟེར་ནས་མདོར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ཨ་ནི་འོ་སངས་རྒྱས་པའི་སྐྱབས་གནས་རེད་ཟེར་ཏེ་གསུང་གི་ཡོད་རེད། འོ་ད་དེ་གསུམ་པོ་དེ་ལ་དེ་ལྟ་བུའི་ད་རྒྱུ་མཚན་མཐོང་བའི་སྒོ་ནས་སྐྱབས་སུ་མཆི་བསམ་པ་ཅིག་འོ་ད་སྐྱབས་སུ་མཆི་སྟངས་འདི་ཨ་ནི་ཅིག་ཁོ་རང་ཚོས་ད་འདི་འདྲའི་གི་ད་གང་ལྟར་པའི་བཟང་པོའི་ཡོན་ཏན་འདི་ད་ང་རང་གིས་ཅིག་མངོན་དུ་བྱ་ཐུབ་རོགས་བྱས་ན་ཨ་བསམ་པ། འོ་དེ་འདྲ་ཅིག་གི་དད་པ་ལ་ཡ་ཡིད་ཆེས་ཀྱི་དད་པ་ཅིག་ཡོད་ཡོད་རེད། དེ་ཡིན་ནའི་ད་གཙོ་བོ་དང་བའི་དད་པ། དང་བའི་དད་པའི་གྲངས་ནི་མངོན་འདོད་ཀྱི་དད་པ། དེ་ངས་མངོན་དུ་བྱས་བསམ་པ་ཅིག་ད་འདི་དགོས་ཀྱི་ཡོད་རེད། འོ་དེ་འདྲ་རེ་ཅིག་སྒོ་ནས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་བྱས། ད་བྱང་ཆུབ་བར་དུ་ཟེར་ཡག་གི་དུས་ཀྱི་ཁྱད་པར་ཅིག་བཤད་བསྡད་ཡག་དེ་གི་བྱང་ཆུབ་ཆེན་པོ་ལ་བརྩིས་ནས་དེ་འདྲ་ཡིན་དུས་ད་ཐེག་ཆེན་གྱི་སྐྱབས་འགྲོ་ཆགས་ཡོང་གི་ཡོད་རེད། རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་མ་ཐོབ་བར་ཨ་ནི་སྐྱབས་སུ་མཆི་གི་ཡིན། དེ་ཙམ་དུ་མ་ཟད་པའི་མཇུག་རྐང་པ་གཉིས་པོ་དེ་གི་སེམས་བསྐྱེད་བཤད་ཡོང་གི་ཡོད་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་དུས་ཙང་ནས་ད་འོ་གང་ལྟར་ཆེད་དུ་བྱ་བ་དེ་ཉོན་སྒྲིབ་སྤངས་པའི་བྲལ་བ་ཙམ་མ་ཡིན་པ། སྒྲིབ་པ་གཉིས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་ད་བྲལ་བའི་ཡོན་ཏན་མཐར་ཐུག་མདོར་ན་སངས་རྒྱས་ཀྱི་སའི་ངོ་བོ་ཉིད་སྐུ་ཟེར་ཡག་གི། འོ་ད་ཅིག་ཨ་ནི་དག་པ་གཉིས་ལྡན་གྱི་ད་དབྱིངས་མཐར་ཐུག་འོ་ད་དེ་ཨ་ནི་ཡང་ད་དེ་ལ་སྐྱབས་སུ་འགྲོ་ཡ་ཅིག་དེ་མངོན་དུ་བྱ་ཟེར་ཟེར་ནས་ད་སྐྱབས་འགྲོ་དེ་ཐེག་ཆེན་གྱི་ད་སྐྱབས་འགྲོ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཨ་ནི་ཆོས་ཆོས་སུ་འགྲོ་ཡག་གི་དོན་དག་ལ་ཡང་ཨ་ནི་གང་ལྟར་དེ་ག་ས་ཨོ། ད་སངས་རྒྱས་པའི་ཆོས་སུ་འགྲོ་ཡག་ལ་ཡང་སྐྱབས་འགྲོ་རྩིས་ཟིན་པ་ཞིག་བྱས། ཨ་ནི་ཆོས་ཀྱི་ནང་ནས་ད་རྣམ་མཁྱེན་སྒྲུབ་ཡག་གི་ཆོས། མདོར་ན་ལེགས་སྦྱར་གྱི་ཆོས་བརྒྱུད། འོ་དེ་འདྲའི་གི་ད་ཆོས་དེ་དེ་ལྟ་བུའི་ད་ཆོས་སུ་འགྲོ་བ་ལ་ཡང་སེམས་བསྐྱེད་ཀྱིས་ཟིན་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་ཨ་ནི་ཚོགས་རྣམས་ཀྱིས་ཟེར་ཡ་དེ། ད་ནམ་རྒྱུན་ཡང་ང་ཚོ་ཁ་ལ་ཡ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་ཁ་ལ་ཡ་ད་འཇགས་བསྡད་ཡ་ཞིག་འདུག་ག་ད་དེ་དངོས་སུ་ད་སྦྱིན་པ་སྨོས་ཡོད་པ་ཡིན་དུས་ཙང་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ཟེར་སྨོས་ཡོད་དུས་ད་བསོད་ནམས་ཀྱི་ཚོགས་ཆགས་ཀྱི་ཡོད་རེད། ད་ཡིན་ནའི་སོགས་སྒྲས་ཨ་ནི་བསྡུས་པའི་ཡེ་ཤེས་ཀྱི་ཚོགས་དེ་དེ་ནང་སླེབས་དགོས་ཀྱི་ཡོད་རེད། ཤེར་ཕྱིན་གྱི་ཉམས་ལེན་དེ་དེ་ནང་སླེབས་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་དེ་ཨ་ནི་སངས་རྒྱས་ཚོགས་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་གི་ཚིག་དེ་གཅིག་དེའི་གཤམ་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་གི་བདག་ཟེར་ཡག་གི་ཚིག་ཅིག་ཐོན་ཡོང་གི་འདུག་བ། འོ་ད་དེའི་བདག་ཟེར་ཡག་དེ་ཨ་ནི་དཔེར་ན་ཁ་སང་ཡང་ད་ཁ་སང་ཁེ་ཉིན་ཁེ་ཉིན་མེ་ཉིན་རེད། ང་ཚོ་དེ་བོད་སྐད་སེ་ར་ཆོས་སྒར་ལ་ཡ་ཚན་རིག་པ་མཉམ་དུ་སྐད་ཆ་བཤད་བྱས་ཚོགས་དུས་ཙང་ནས་ཨ་ནི་བདག་ཟེར་ཡག་དེ་གི་ད་ཅིག་ད་ཚང་མ་ལོག་གི་བདག་ཟེར་ཡག་དེ་ཁོ་གསལ་པོ་ཅིག་གི་རྣམ་དབྱེ་ཕྱེ་མ་ཐུབ་པ་མ་གཏོགས་ངའོ་སྙམ་པའི་བློ་ཚང་མ་ལོག་ཡོད་རེད་བ། ད་དུད་འགྲོ་ཚོ་ལ་ཡོད་རེད་བ། ད་མི་ལ་ཡ་ད་ཁྱད་པར་འདི་ཁོ་ཚིག་སྐད་ཅིག་ཡོད་པ་བྱས། ཨ་ད་དེའི་ཐོག་ནས་ཁོ་ཏོག་ཙམ་ཞིབ་ཚགས་པོ་བཏང་ནས་བཤད་ཡག་ཅིག་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་འོ་གང་ལྟར་བདག་ཟེར་ཡག་དེ་འོ་ད་ཅིག་གང་ལྟར་མཐར་གཏུགས་ན་ཐ་སྙད་དུ་རང་མཚན་མི་ཤེས་པའི་ཨ་ནི་དབུ་མ་པའི་ད་བདག་ངོས་འཛིན་མིང་རྐྱང་བཏགས་ཡོད་ཙམ་གསུངས་བཞག་འོ་ད་དེ་ད་དངོས་གནས་དྲང་གནས་ཀྱི་དེ་རེད་ཤག་པའི་དཔྱད་པ་མཐར་ཐུག་པའི་ཨ་ནི་གང་ལྟར་འགྲེལ་བཤད་རེད་ཤག་དེ་བདག་གཅིག་པོ་སྐད་ཆ་མ་རེད། ད་བདག་གིས་མཚོན་པའི་སྣོད་བཅུད་ཡོངས་རྫོགས་ལ་ཨ་ནི་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ། ཨ་ནི་ཐ་སྙད་དུ་གྲགས་ཙམ་གྱི་སྒོ་ནས་ཨ་ནི་ད་ཕན་གནོད་བྱ་བྱེད་ཡོད་བསྡད་པ་ཅིག་གསུངས་བཞག་འོ་ད་དེ་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་དེ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་གི་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་ཨ་ནི་ནམ་རྒྱུན་དང་དབུ་ཕར་གྱི་གཞུང་ཏོག་ཙམ་བལྟས་ནས་ད་ལྷག་པར་དབུ་མའི་གཞུང་བལྟས་ནས་ཅིག་རྒྱུས་ཡོད་ཏོག་ཙམ་ཡོད་པ་ཡིན་ན་ཨེ་ནོ་ད་ཚིག་བདག་བདག་ཟེར་ཡག་ཐོན་ཡོང་དུས་ཙང་ནས་ཏོག་ཙམ་གོམས་པ་ཡིན་ན་བདག་ཟེར་ཡག་ཚིག་དེ་ཐོན་པ་དང་ཨ་ད་བློ་ལ་སྣང་བ་ནང་བཞིན་ད་མི་རྟག་བསམ་པ་ཅིག་ཁོ་ལམ་སང་དྲན་ཐུབ་ཡག་ཅིག་གོམས་ན་དེ་འདྲ་སུ་ཡོང་ཡག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་ཅིག་ད་ཅིག་ག་སོགས་རེད་པ་གི་གོ་བ་བླངས་བྱས་ཨེ་བཏོན་པ་ཡིན་ན་སངས་རྒྱས་ཆོས་གསུམ་མ་ཨེ་ནི་ཤོ་ལོ་ཀ་གཅིག་པུ་དེ་ནང་ལོགས་ལ་ཡ་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ་ལམ་གྱི་གནད་ཀྱི་ཆ་ཚང་ལ་འདུས་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་དེ་བློ་ལ་ཤར་བ་བྱས་ནས་ འོ་དེ་ལྟ་བུའི་སེམས་བསྐྱེད་ཀྱིས་ཟིན་པ་བྱུང་ན་ཨེ་ནི་ཐེག་ཆེན་གྱི་ཆོས་སུ་སོང་བ་འོ་དེ་ཡོང་གི་ཡོད་རེད། འོ་འདུག་ཟིན་ད། ད་བྱས་ན་མཉམ་དུ་གསུངས་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཆ་ཚ་ལོས་དོ། གསོལ་ཇ་ཚ་པོ་བཞག་དོ་མི་དོ། བྱམས་ཆོས་འདོན་བཞག་ན། ཆེན་པོ་ཞར་བྱུང་ལོ་ཆེན། ཡོ་བྱད་ཡ་མ་རི་དྭགས་ཉིན་མོ་བའི། འགྲེལ་ཆེན་མཁན་པོ་དགེ་ལེགས་ཆོས་འཕགས། འོ་ཡ། འོ་ཡ། ད་དེ་རེད་དེ། ཨ་ནི་ད་ཕྱོགས་མཐའ་ནས་ད་འདུས་ཏེ་ངས་ད་མང་ཐག་ཆོད་ཡོད་རེད། ཨ་ནི་ལྷག་པར་དུ་ཡུལ་ལུང་འདྲ་མི་འདྲ་ནས་དོན་གཉེར་ཆེན་པོ་བྱས་ནས་ད་ཡོང་སྟེ་ཁྱེད་རང་ཚོ་ད་མང་པོ་ཞིག་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚང་མ་ལོག་རེད་ཡ། ཨ་ནི་འཚམས་འདྲི་ཡོད། ཁྱེད་རང་ཚོ་དོན་གཉེར་ཆེན་པོ་བྱས་བྱས་ད་འདུག་སེ་ཡོང་བ་རེད། ད་སྐད་ཀྱི་ཐོག་ནས་ཅིག་ཐད་ཀར་གོ་མ་ཐུབ་ཡ་ཞིག་རེད། དེ་ཡིན་ནའི་ད་སྐད་སྒྱུར་མང་པོ་ཅིག་ད་དེ་བསྟན་བྱས། ཁག་མང་པོ་ཅིག་འདུག་བསྟན་བྱས། ད་གང་ལྟར་བོད་ཀྱི་གོ་བརྡ་ཆ་ཚང་མ་འཕྲོད་ནའི་ད་ག་ལ་གང་འཚམ་བོད་ཀྱི་འཕྲོད་བསྡད་ཡ་ཆགས་ཀྱི་ཡོད་རེད། ག་དེ་འདྲ་ཡིན་དུས་ཁྱེད་རང་ཚོ་དཔེ་དོན་གཉེར་ཆེན་པོ་བྱས་བྱས། འོ་ད་འདུག་སེ་ཡོང་བ་རེད། ད་ཨ་ད་ད་རེས་དེ་བཤད་ཡག་དེ་ཚད་མའི་གཞུང་ད་བཤད་ཡག་རེད། ད་ཚད་མའི་གཞུང་ཟེར་ཡག་དེ་ད་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ད་ཅིག་པཱ་ལིའི་གཞུང་དེ་ཚོའི་ནང་ལོགས་ལ་ཁོ་ད་རྒྱུ་མཚན་བཀོད་བཞག་པ་དེ་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ད་ལྷག་པར་ཅིག་ཤེར་ཕྱིན་གྱི་གཞུང་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་རྒྱུ་མཚན་བཀོད་ནས་གསུངས་བསྡད་ཡག་ཡོང་བསྡད་ཀྱི་འདུག་ག། དེ་འདྲ་ཡིན་དུས་ཙང་ནས་གཞི་ནས་ཡིན་ན་ད་དེ་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་དུས་ཙང་ནས་རིགས་པས་དཔྱད་ཡག་དེ་གསུངས་ཡོང་གི་ཡོད་རེད་བ། བྱས་ཙང་རིགས་པས་དཔྱད་པ་བྱ་ཡག་དེ་གལ་ཆེན་པོ་ཞེ་པོ་བརྩི་ཡོང་གི་འདུག་ག། རེད་བ། དཔེར་ན་སངས་རྒྱས་ཀྱི་གསུང་གཉིས། གཉིས་ཀ་ལོ་སངས་རྒྱས་ཀྱིས་གསུངས་པ་རེད། ད་གཅིག་དེ་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མི་འདུག་ཟེར་གཅིག་དང་། གཅིག་དེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་འདུག་ཟེར་ད་གཙོ་བོ་རིགས་པའི་གནོད་པ་ཡོད་མེད། རིགས་པའི་སྒྲུབ་བྱེད་ཡོད་མེད། ད་དེ་ཁོ་ནའི་སྟེང་ནས་ལུང་གང་ཞིག་ཁས་བླངས་ན་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་འདུག་ལུང་གང་ཞིག་ཁས་བླངས་ན་འགྲིག་གི་མི་འདུག་ཟེར་ད་འདུག་ཟེར་ནས་ཁྱད་པར་ཐོན་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རིགས་པ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ད་ཀླུ་སྒྲུབ་ཡབ་སྲས་ཀྱིས་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡང་དཔེར་ན། ཐེག་ཆེན་གྱི་མདོ། མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན། ཨ་ནི། མདོ་སྡེ་དགོངས་འགྲེལ་གྱི་བརྗོད་བྱ་འདུག་སེ་མར་བལྟས་ཡོང་དུས་ཙང་ནས་འཁོར་ལོ་བར་པས་ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་ཡིན་གསུངས་བཞག་དེ་ལ་ཨ་ནི། སྒྲ་ཇི་བཞིན་པར་བལྟས་པ་ཡིན་ན་ཆད་ལྟ་ལ་འགྲོ་ཡག་གི་ཨ་ནི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ངོ་བོ་ཉིད་མེད་ཅེས་གསུངས་བཞག་པ་དེ་ཨ་ནི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ཨ་ནི་ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་ཤེར་ཕྱིན་གྱི་མདོ་ལ་ཡ་གི་ཤེར་ཕྱིན་གྱི་མདོའི་ཚིག་ཟིན་ལ་ཡ་ཡང་རྣམ་དབྱེ་ཕྱེ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཤེར་ཕྱིན་གྱི་མདོ་ཡི་མདོ་ཚིག་པའི་སྒྲ་ཇི་བཞིན་པར་ཁས་བླངས་ན་དེ་རིགས་པའི་གནོད་པ་ཁྱོན་ནས་མེད་དེ། རིགས་པའི་སྒྲུབ་བྱེད་ཡོད་པ་ཆགས་ཡོང་བ་ཡིན་དུས་ཙང་ནས་དེ་ལས་གཞན་དུ་གསུངས་བཞག་པའི་ཨ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་དགོས་པའི་དབང་གིས་གསུངས་བཞག་པ་ཞིག་རེད་ཟེར། ད་འདུག་ཟེར་ནི་བཅོམ་ལྡན་འདས་རང་གི་བཀའ་གཅིག་གཅིག་རེད་དེ་ གསུང་བ་པོ་གཅིག་རེད་དེ། ཡིན་ནའི་ད་འདུག་སེ་དབྱེ་བ་ཕྱེ་ཡང་དེ་ད་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་གི་རེད་མ་གཏོགས། ལུང་ལ་བརྟེན་པ་ཡིན་ན་མདོ་སྡེ་དགོངས་འགྲེལ་དེ་བོ་བཅོམ་ལྡན་འདས་ཀྱི་བཀའ་རེད། རེད་པ། ད་དེ་འདྲ་ཡིན་དུས་ཙང་ནས་དེ་ཁས་བླང་དགོས་རེད་པ་ད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ད་འདི་འདྲ་གསུངས་འདི་འདྲ་གསུངས་བཞག་པ་ཞིག་འདུག་དེ་ཡིན་པས་སྒྲ་ཇི་བཞིན་པ་ཁས་བླངས། བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་བཞག་པ་ཞིག་འདུག་དེ་སྒྲ་ཇི་བཞིན་པ་ཁས་བླངས་ན། ཨ་ནི་མི་གུ་རུ་ཅིག་གིས་དཔྱད་པ་བྱེད་མཁན་ཅིག་གིས་སྐད་ཆ་དྲིས་པ་ཡིན་ན་འདི་རྙོག་དྲ་ཡོད་རེད་པ། ངས་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད། བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་སྐབས་གཅིག་ལ་ཡང་གསུང་སྟངས་མི་འདྲ་གཅིག་གསུངས། ཡང་སྐབས་གཅིག་ལ་གསུང་སྟངས་མི་འདྲ་གཅིག་གསུང་ཡང་འདི་ཞེ་ས་མ་ཞུས་ན། བཅོམ་ལྡན་འདས་ཁོ་རང་གི་དགོངས་པ་ལ་ཡང་ཏན་ཏན་རང་མེད་བསྡད་པའི་བཟོ་འདྲ་ཞིག་ཉི་མ་གཅིག་ཡང་དེ་འདྲ་ཞིག་གསུངས། ཡང་ཉི་མ་གཅིག་ཡང་ཐུགས་སྤྲོ་བོ་རུ་ཞིག་ཡོད་པ་ཡིན་ན་ད་ཡང་མི་འདྲ་རུ་གཅིག་གསུངས་བཞག་པ་འདི་མ་རེད་པ། བྱས་ཙང་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ཟེར་འདི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས། བྱས་ཙང་གང་ལྟར་ཡིན་ནའི་གདུལ་བྱའི་དོན་དག་ལ་གསུངས་པ་རེད། གདུལ་བྱའི་དོན་དག་ལ་གསུངས་པ་ཡིན་དུས་ཙ་ནས་གང་གི་ཆེད་དུ་གསུངས་པའི་གདུལ་བྱའི་ནང་ལོགས་ལ་ཡང་བློ་རབ་འབྲིང་ཐ་མ་གསུམ། དེ་འདྲ་ཡོད་པ་ཡིན་དུས་ཙ་ནས་ཨེ་ནི་ཐེག་པ་རིམ་པ་གསུམ་ཟེར་རོ། ད་ག་ནང་བཞིན་གྱི་ཨེ་ནི་ལྟ་གྲུབ་ཀྱི་ཆ་བཞག་ནས་མི་འདྲ་བ་དེ་འདྲ་གསུངས་ཡོད་ཅེས་དེ་རེད་འདུག་བ། ལྟ་གྲུབ་མི་འདྲ་བ་དེ་འདུག་མཐོང་ཡོང་དུས་ཙ་ནས་ཨོ་ད་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཞིག་གསུངས་ཡོང་དུས་ཙ་ནས་ཨོ་ད། གང་དང་ཡང་དག་ལྡན་པའི་དོན་དུ་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཟེར་ཡ་དེ་གི་གོ་བ་ཅིག་སླེབས་ཡག་ཞིག་འདུག་ག་དེ་ང་ཚོ་ལ་ཕན་ཐོགས་ཡོད་འདུག་བཅོམ་ལྡན་འདས་སྟོན་པ་གཅིག་གི་རྗེས་སུ་འབྲང་མཁན་གྱི་ནང་ལོགས་ལ་ཁམས་དང་ཨེ་ནི་མོས་པ་དབང་པོའི་ཁྱད་པར་མི་འདྲ་བ་ཡོད་པ་ཡིན་དུས་ཙ་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་མི་འདྲ་མི་འདྲ་ཅིག་གསུང་དགོས་ཡ་ཅིག་ཆགས་ཡོང་དུས་ཙ་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་དུས་མི་འདྲ་བ་ས་གནས་མི་འདྲ་བ་ཨེ་ནི་ཁོར་ཡུག་གི་ཅིག་དཀར་ཆག་ཟེར་ནའི་འདྲ་ཅིག་གོམས་གཤིས་ཟེར་ནའི་འདྲ་དེ་འདྲ་མི་འདྲ་མི་འདྲ་ཡོད་པའི་ས་ལ་ཡ་ཨེ་ནི། སྟོན་པ་མི་འདྲ་དེ་འདྲ་བྱུང་ནས་གསུང་སྟངས་མི་འདྲ་མི་འདྲ་ཅིག་གསུངས་བཞག་པ་དེ་ཡིན་ཏེ། ད་དངོས་གནས་དེའི་ཚེ་དེའི་དུས་ས་གནས་དེའི་མི་མང་མིའི་བློ་དང་འཚམས་པ་ཞིག་གསུངས་བཞག་པ་ཅིག་ད་ཁོ་ཡིན་དགོས་ཀྱི་རེད་བསམ་པ་ཞིག་བློ་ལ་ཤར་ཡ་ཅིག་ཡོང་གི་འདུག་བ། དེ་ཐམས་ཅད་ཀྱི་ཨེ་ནི་གང་ལྟར་ཅིག་བྱམས་པ་དང་བརྩེ་བ་ཟེར་དེ་དགོས་རེད། ཨེ་ནི་དེའི་ཡན་ལག་ལ་ཡང་ཨེ་ནི་ཆོག་ཤེས་དང་ཨེ་ནི་བཟོད་པ་དང་འོ་དེ་ཚོ་གྲས་དེ་ཚང་མས་གསུངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་པའི་ཆོས་བརྒྱུད་གཙོ་ཆེ་དེ་ཚང་མ་ལོག་མི་ལ་ཕན་ཡག་དོན་དག་ལ་ཕན་པའི་རྩ་བ་དེ་བསམ་པ་བཟང་པོ་དགོས་ཀྱི་ཡོད་རེད། རང་ཁོང་ཁྲོས་མི་ལ་ཡང་སྡུག་བསྔལ་སྤྲད་ཀྱི་ཡོད་རེད། རང་ཡང་སེམས་འཁྲུག་གཞན་ལ་ཡང་མི་བདེ་བ་བཟོ་གི་ཡོད་པ་ཡིན་དུས་ཙང་ནས་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་བྱམས་པ་དང་བརྩེ་བ་བཟོད་པ་ཟེར་དེ་ཚང་མས་གསུངས་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་རིས་སུ་མ་ཆད་པ་དེ་ཡིན་དེ་གི་ག་ད་ཁམས་དང་མོས་པ་མི་འདྲ་བའི་སེམས་ཅན་ལ་ཡང་ཕན་ཐོགས་ཡོད་བསྡད་པ་དེ་ཁོ་གསལ་པོ་ཞིག་རེད་ཤག་ལྟ་གྲུབ་མི་འདྲ་བ་ཡོད་པ་དེ་དེ་ངེས་པར་དུ་གདུལ་བྱའི་མོས་པ་དང་འཚམས་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དེ་དེ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་དེ། དཔེར་ན་ང་རང་ཚོ་རྣམ་འགྲེལ་དེ་ཚོ་ནང་ལོགས་ལ་འཇིག་རྟེན་བཀོད་པ་པོའི་འདོད་ཚུལ་དེ་ལ་ཡང་སྤྱོད་འཇུག་དེ་ཚོ་ཚང་མས་ད་རིགས་པས་གནོད་པ་འཕེན་ཡོང་གི་ཡོད་རེད། རེད་དེ་ད་དེ་བཞིན་བྱེ་བྲག་པ་གཅིག་ལ་ཡང་འདི་ཞིག་ཕན་གྱི་འདུག་ག་འཇིག་རྟེན་བཀོད་པ་པོ་ཡོད་རེད། ང་རང་ཚང་མ་ལ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། བཀོད་པ་པོའི་འཇིག་རྟེན་ཁ་སོ་བཀོད་པ་པོའི་ད་དཀོན་མཆོག་དེ་ག་འདྲ་ཞིག་རེད་ལབ་ན། བྱམས་བརྩེའི་བདག་ཉིད་རེད་ཟེར་དུས་ཙང་ནས་དཔེར་ན་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཞིག་ཡོད་རེད། རང་རང་གི་ཆོས་ལུགས་ནས་ཅིག་ཨ་ནི་དཀོན་མཆོག་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཆོས་ལུགས་ཚང་མའི་ནང་ལོགས་ལ་ཡ་ཨ་ནི་དཀོན་མཆོག་གཅིག་འདི་པའི་ཞེ་སྡང་གི་བདག་ཉིད་རེད་ཟེར་མཁན་སུ་གཅིག་མི་འདུག་པ། དཀོན་མཆོག་ཟེར་ཟེར་ན་ཚང་མ་ལོག་གི་བྱམས་བརྩེའི་བདག་ཉིད་ཟེར་ཟེར་གི་འདུག་བ། ས་དེ་མི་ལ་ཡ་མིས་རྩ་ཆེན་པོ་བརྩི་ཡ་དེ་བྱམས་བརྩེ་དེ་ཆགས་བསྡད་པ་ཅིག་ཁོང་ཁྲོ་ཟ་ཡ་དེ་མིའི་བསམ་བློའི་ནང་ལ་ཁོ་ཡོང་བསྡད་ཀྱི་ཡོད་རེད་དེ་རྩ་ཆེན་པོ་བརྩི་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མདོར་ན་པའི་དུད་འགྲོ་ཚུན་ཆད་ཀྱིས་ཕར་བྱམས་པོ་བྱས་ན་དགའ་པོ་བྱེད་ཡ་ཅིག་ཕར་པའི་ཞེད་སྣང་བསྐུལ་ན་མ་དགའ་བྱེད་བསྡད་ཡ་ཅིག་ཚང་མ་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་ཟེར་གསུངས་ཡོང་འདུག་བ། དཔེ་ཡག་པོ་རེད་ཤག་ད་འོ་གང་ལྟར་བ་འདུག་ཟེར་ནི། སངས་རྒྱས་པའི་ད་གཞུང་འདི་འོ་འདུག་བརྟག་དཔྱད་གྱིས་ཟེར་གསུངས་པ་ཡིན་དུས་ཙང་ན་ད་བརྟག་དཔྱད་བྱེད་ཡག་གི་ཅིག་ལག་ཆ་འཚོལ་རོགས་དེ་ད་རིགས་པས་འདུག་ས་དཔྱད་ནི་རེད་ད། རིགས་པས་དཔྱད་ཡིན་དུས་ཙང་ནས་རིགས་པའི་གནོད་པ་ད་མཐོང་ཡོང་ངེས་ཅིག་ཨེ་ནི་དེའི་སྒྲུབ་བྱེད་མེད་པ། དེ་ལ་ཡང་རིགས་པས་གནོད་ཡོང་གི་རེད། བྱས་ན་ད་དེ་ཁས་མ་བླངས་ཡ་བྱས། ད་རིགས་པའི་སྒྲུབ་བྱེད་ཡོད་བསྡད་པ། རིགས་པའི་གནོད་པ་མེད་བསྡད་པ་དེ་ཁས་བླངས་ཡ་བྱས། དེ་འདྲ་ཡིན་དུས་ཙང་ནས་ད་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་དེ་རིགས་ཚོགས་དྲུག་ལ་སོགས་པ་ཚོའི་ནང་ལོགས་ལ་ད་དཔེ་དེ་རིགས་པས་བསྒྲུབས་ནས། ད་ལུང་གིས་གྲུབ་པ་འཛོམས་འཛོམས་ལ་ཡོད་རེད་མ་གཏོགས་གཞན་རིགས་པ་ཁོ་ནས་གྲུབ་ཡོང་གི་འདུག་ག། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་། སྐྱེ་བ་རྣམས་ཡོད་མ་ཕྱིར། དེ་མ་གསུངས་ཟེར་ནས་རིགས་པའི་སྐོར་གང་ལ་མ་འགྲོ་བསྡད་ཀྱི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་མི་འདུལ་བའི་གཞུང་དེ་ཚོའི་གྲས་དེ་ད་ལུང་ལ་བརྟེན་བསྡད་ཡ་རེད། ད་ཅིག་གཞན་ལྟ་གྲུབ་སྐོར་ཅིག་གསུངས་ཡོང་དུས་ཁོ་རིགས་པ་ཁོ་རང་ལ་བརྟེན་ནས་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་ད་སྲས་ཀྱི་ཐུ་བོ་ཨཱརྱ་དེ་བ་དབུ་མ་བཞི་བརྒྱ་པའི་ནང་ལ་རིགས་པ་ཞེ་པོ་ཞིག་བཀོད་ཡོང་གི་འདུག་ག། འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་ག་ལེ་ག་ལེ་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་ཚད་མའི་གཞུང་ཟུར་དུ་ལོགས་སུ་མཛད་བྱས། འོ་དེ་འདྲ་ཡིན་པ་རེད། ད་དེ་ནས་ད་ཁོང་གི་དངོས་སློབ་ད་ཡིན་མིན་མི་ཤེས་ཏེ། ད་གང་ལྟར་ཁོང་གི་སློབ་བརྒྱུད་རེད། དཔལ་ཆོས་ཀྱི་གྲགས་པས་ཨ་ནི་ཚད་མ་སྡེ་བདུན་མཛད་བྱས། འོ་ད་དངོས་གནས་དྲང་གནས་ཀྱི་ཅིག་གི་དཔལ་ནཱ་ལེནྡྲའི་ད་མཁས་པའི་ནང་ནས་ཚད་མའི་སྐོར་ལ་ཡ་ད་དཔེ་དེ་ག་སུ་རུ་ཕ་གི་རྐང་རུ་ཟིན་པ་གནང་མཁན་དེ་ཕྱོགས་གླང་ཆོས་གྲགས་གཉིས་རེད་འདུག་བ། ཡང་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད་ཤག། ཡང་རྒྱུ་མཚན་གཅིག་ལ་ཡ་ད་དེ་རིང་ཁ་སང་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ད་རྒྱ་ནག་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རེད། ཤེས་རབ་སྙིང་པོ་འདོན་མཁན་རེད། ཨ་ནི་རྒྱ་ནག་ནས་བརྒྱུད་ནས་ཝེ་ནམ་དང་ཀོ་རི་ཡ་དང་ཉི་ཧོང་དེའི་དེ་ད་ག་ལ་ཤེས་རབ་སྙིང་པོ་འདོན་མཁན་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། གཅིག་པ་རེད། བོད་དང་སོག་པོ་དང་ཅིག་དེ་ཡིན་དེ་ག་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། ད་ནཱ་ལེན་ཅིག་འབར་མ་དང་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ་དང་ལའོ་སི་དང་ཨ་ནི་ཤྲི་ལང་ཀ་དེ་ཡིན་དེ་ད་གཙོ་བོ་ཨ་ནི་པཱ་ལི་གི་ད་གཞུང་གཙོ་བོ་ནང་ནས་ད་པཱ་ལི་གི་གཞུང་ནང་ལ་སྡེ་སྣོད་གསུམ་ཡོད་རེད། ད་ཡིན་ནའི་དེ་ནང་ལ་མངོན་པའི་སྡེ་སྣོད་རྒྱ་ཆེན་པོ་ཞིག་ཡོད་ས་མ་རེད། ཨ་ནི་འདུལ་བའི་སྡེ་སྣོད་ནི་ད་སྡེ་པ་མི་འདྲ་བའི་ཐོག་ནས་ཕྲན་བུ་ཕྲན་བུའི་ཁྱད་པར་ཡོད་པ་མ་གཏོགས་འདུལ་བའི་ཉམས་ནི་གཅིག་པ་རེད་ཤག། ནང་པའི་ཡུལ་གྲུ་འདི་ཡོངས་རྫོགས་ལོག་ལ་ཡ་གང་ལྟར་འདུལ་བའི་ཉམས་ནི་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ཡུལ་གྲུ་འདི་ནང་ལོགས་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་ཡི་རྗེས་སུ། ཤེར་ཕྱིན་གྱི་ད་མདོ་ཡོད་པ་དང་ཨ་ནི་ཉིན་རེ་བཞིན་དུ་རྒྱུན་དུ་ཨ་ནི་ཤེས་རབ་སྙིང་པོ་འདོན་བསྡད་ཡག་རེད། དེ་འདྲའི་གི་ད་ལེགས་སྦྱར་གྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཚད་མའི་གཞུང་དེ་ག་ཅིག་རྒྱ་ཆེན་པོ་ཅིག་དང་ཆ་ཚང་ཅིག་ཕལ་ཆེར་རྒྱ་སྐད་ནང་དང་པོ་ནས་ཕལ་ཆེར་བསྒྱུར་མེད་པའི་བཟོ་ཞིག་འདུག། ངས་དེ་བ་ངོ་ཤེས་པ་དེ་འདྲ་སྐད་ཆ་བཤད་དུས་ཙང་ནས་སློབ་དཔོན་ཕྱོགས་ཀྱི་གླང་པོའི་རིགས་སྒོ། ཚིགས་བཅད་ཅིག་དང་ཚིག་ལྷུག་ཅིག་གཉིས་འདུག་བ། ད་བྱས་ནས་ཚིག་ལྷུག་དེ་ཕལ་ཆེར་མེད་འགྲོ། དེ་འདྲ་བྱས་ནས་རྒྱ་ཡིག་ནང་ལ་ཡང་སྔ་མོ་ནས་འགྱུར་ཡོད་བསྡད་པ་ཅིག་གཞན་ཕལ་ཆེར་མེད་པའི་བཟོ་ཞིག་འདུག། ད་རིམ་པས་རིམ་པས་ཀྱིས་ད་རྒྱ་ཡིག་ནང་ལ་འགྱུར་ཡག་ཡོང་གི་ཡོད་རེད། བྱས་ཙང་ཀ་ཚད་མའི་གཞུང་ད་གང་ལྟར་ཕྱོགས་གླང་ཆོས་གྲགས་གཉིས་ཀྱི་ཚད་མའི་གཞུང་བོད་ཡིག་ནང་ལ་ད་སྔ་མོ་ནས་ད་འགྱུར་བསྡད་ཡག་ཅིག་ད་འགྱུར་ནི་འགྱུར་ཡོད་བསྡད་པ་ཅིག་ད་ཨ་ནི་བོད་རང་གི་ད་ཨ་ནི་ཚད་མའི་སྐོར་ལ་ཐུགས་སྣང་གནང་ནས་ཨ་ནི་གཞུང་རྩོམ་མཁན་དེ་འདྲའི་བོད་ལ་ད་མང་པོ་བྱུང་ཡོད་རེད། རེད་བ། ཨ་ནི་ཆོས་རྗེ་ས་པཎ་གྱི་རིགས་གཏེར་ཞེ་པོ་ཡག་པོ་འདུག་བ། ང་དེ་འདྲ་རེད། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་གྲས་ཀྱིས་ད་དཔེ་དམིགས་བསལ་གྱི་ད་ཚད་མའི་གཞུང་ལ་ཡང་ཐུགས་སྣང་གནང་བྱས་གནང་འདུག་བ། ད་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཚད་མའི་གཞུང་ད་ཡོད་པ་དེ་ཡིན་དུས་ཡང་ཁོ་སྤྱིར་མི་དབུ་མའི་ལྟ་བ་གཏན་ལ་ཕབ་ཡག་ལ་ཡང་དབུ་ཚད་སེང་གེ་འཇིགས་གནོན་ཞེས་གསུང་གི་ཡོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད། དབུ་མའི་ལྟ་བ་གཏན་ལ་ཕབ་ཡག་དེ་དེ་གཙོ་བོ་རིགས་པས་གྲུབ་ཡོང་གི་རེད་མ་གཏོགས་ལུང་ཙམ་ལ་བརྟེན་པ་མ་རེད། ད་གིན་ཞུས་པ་ནང་བཞིན་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དབུ་ཚད་ད་ག་ས་ཅིག་དབུ་མའི་གཞུང་ལ་བལྟས་ཅིག་སྒོམ་རྒྱབ་མཁན་ཉམས་ལེན་བྱེད་མཁན་ཅིག་པ་ཡིན་ན་ཨ་ནི་དཔྱད་སྒོམ་ཞེ་དྲག་གལ་ཆེན་པོ་རེད། དཔྱད་སྒོམ་གྱི་དཔྱད་པ་བྱེད་ཡག་ལ་ཡ་ད་ག་ས་ཅིག་དེ་ཚད་མའི་གཞུང་ལ་འདི་ཞེ་དྲག་གལ་ཆེན་པོ་འདུག་བ། ཨ་ནི་གཉིས་ནས་ང་ཚོ་བོད་པ་རང་གི་ཅིག་སྒོས་ཆོས་རུ་བརྩིས་པ་ཡིན་ན་ཡང་ཕལ་ཆེར་ཅིག་ཨ་ནི་ག་ས་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ནང་པའི་ཡུལ་གྲུ་འདི་ནང་ལོགས་ནས་ཚད་མའི་གཞུང་དམིགས་སུ་བཀར་ནས་ཅིག་གཞུང་མང་པོ་ཅིག་ཡོད་པ་དང་དེ་དང་འབྲེལ་ནས་སློབ་སྦྱོང་ཡོད་བསྡད་པ་དེ་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མེད་པའི་བཟོ་འདྲ་ཞིག་འདུག། ད་དེ་འདྲ་ཡིན་དུས་འདི་ད་བདག་པོ་རྒྱག་དཔེ་གལ་ཆེན་པོ་རེད་ཤག། ད་ཨོ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་རྣམ་འགྲེལ་རྩ་བ་དེ་ངས་ཡང་ད་རྒན་རིག་འཛིན་བསྟན་པའི་སྐུ་མདུན་ནས་རྣམ་འགྲེལ་རྩ་བའི་བཤད་ལུང་ཐོབ་ཡིན། བྱས་ནས་དེ་ནས་ཨེ་ནི་ཕྱིས་སུ་གླིང་རིན་པོ་ཆེས་དེ་གསུངས་འདུག་གཅོང་བླ་མ་རིན་པོ་ཆེ་གིས་ཨེ་ནི་རྣམ་འགྲེལ་གྱི་ས་བཅད་བྱས་པ་རེད། ཨེ་ནི་ས་བཅད་དེའི་ཐོག་ནས་ལ་ངས་ཁྲིད་ཐོབ་ཡོད་མ་རེད། དེ་ཡིན་ནའི་མཁན་ཆེན་རྡོ་རྗེ་འཆང་ང་ལ་ཡ་ཨེ་ནི་ད་མ་འོངས་པ་ལ་ཡ་རྣམ་འགྲེལ་གྱི་བཤད་ལུང་དེ་འདྲ་བྱས་བྱུང་ན་ཨེ་ནི་ས་བཅད་དེ་དང་སྦྲགས་ནས་བྱེད་ཐུབ་ན་ཡག་པོ་ཡོང་གི་རེད་ཟེར་ནས་ག་ད་ཅིག་ཡོངས་འཛིན་རང་གི་ད་ག་སོགས་རེད་ཤེས་སམ་ཞུ་ན་བས་དབང་ཆེ་དུ་མ་སོང་ནས་གནང་ཨེ་ནི་འགན་སྤྲད་པའི་བཟོ་ཞིག་རེད། ད་དེའི་ལུང་རྒྱུན་ཞིག་ད་ལྟ་ཡོད་མ་རེད། དེ་ཡིན་ནའི་ཨེ་ནི་ཁ་སང་ད་དེ་པར་ཞིག་རྒྱབ་ཤོག་ཁ་སང་བ་ལབ་ཡག་དེ་དེ་རེད། ད་ལྷོད་ལྷོད་བྱུང་པ་ཡིན་ན་དེ་དང་སྦྲགས་ནས་མར་འདོན་ཡག་བྱུང་ན་ཡག་པོ་ཡོད་རེད། རྣམ་འགྲེལ་རྩ་བའི་ཨ་ད་བཤད་ལུང་ཁུ་ནུ་བླ་མ་རིན་པོ་ཆེ་གིས་ཁུ་ནུ་རིག་འཛིན་བསྟན་པ་དང་། ཁུ་ནུ་རིག་འཛིན་བསྟན་པའི་སྐུ་མདུན་ནས་ཨེ་ན་ངས་འདི་ཐོབ་པ་རེད། ཁོང་གི་གསན་ས་དེ་ཕལ་ཆེར་ད་ངས་འདི་གསལ་པོ་བྱུང་ད་ག་ད་ང་ཚོ་བྱང་རྩེ་དགེ་བཤེས་སྟག་གོ་ལེ་ཟེར་བྱོས་པ་འབྲུག་ཁམས་པ་ཅིག་དཔེ་ཆ་བཞག་རེད། ང་ཆུང་ཆུང་སྒང་ལ་ཡ་ཁོང་ལྷ་རམས་འཁོར་བའི་ཁ་ཐུག་ལ་ཡ་ཡི་གེ་ལོ་གསར་གྱི་ཨེ་ནི་ཚེས་པ་2ཀྱི་ཉིན་མོ་འདི་ལྷ་རམས་པའི་དཔེ་ཆ་དྲག་ཤོས་གཉིས་ཀྱི་རྟགས་གསལ་བཏང་གི་རེད་པ། བླ་མ་ལོ་གསར་ཉིན་མོ་འདི་མཁན་པོ་གཉིས་ཀྱི་རྟགས་གསལ་བཏང་གི་རེད། མཁན་པོ་དང་ཡང་ཅིག་དགེ་བཤེས་བཞག་ནས་པས་ག་སོང་ལོ་རུ་མང་པོ་ཅིག་ལོ་འགའ་རུ་ཕྱིན་པའི་གྲས་ཡིན་དུས་ཙང་ནས་བླ་མ་ལོ་གསར་ཉིན་མོ་རྟགས་གསལ་གཉིས་པོ་དེ་པས་ཞི་དུལ་རུ་ཆགས་རེད། རྒྱལ་པོ་ལོ་གསར་ཟེར་ནས་ཚེས་པ་2ཀྱི་ཉིན་མོ་དེ་ད་ལྷ་རམས་པའི་ནང་ནས་ཁྲག་གི་ཡིན་དུས་ཙང་ནས་ད་རྟགས་གསལ་ཚ་བོ་ཞེ་པོ་ཞིག་བཏང་གི་རེད། ང་དེ་དུས་དོན་དག་དེ་ཞིག་ཤེས་ཀྱི་མ་རེད་པ། ཚ་བོ་ཞེ་པོ་ཞིག་བཏང་གི་ཡོད། འོ་ད་རྒན་སྟག་གོ་ལེ་སྐབས་ཅིག་ཡང་ད་དེ་རྟགས་གསལ་གཏོང་མཁན་གྲས་རེད། དེ་ཁོ་རང་ཡང་དེ་ལྷ་རམས་པ་ཁོ་རེ་ལོ་དེ་ངས་དེ་གསལ་པོ་དྲན་གི། ཡིན་ནའང་ཚོམས་ཆེན་ཡིན་ནའང་ཉི་མ་རུ་ཤར། ད་དེ་འཕག་འཚག་ཅིག་བརྒྱབ་ནས་སྐད་ཅིག་བརྒྱབ་བྱས་ཞེ་པོ་བྱས་ཤིག་ངས་དྲན་གི་ཡ། དེ་ལན་རྒྱག་མཁན་དེ་སུ་ཡིན་པ་ཡག་པོ་དྲན་གི་མི་འདུག་དེ་འདྲ་རེད། རྒན་སྟག་གོ་ལེ་སྐུ་མདུན་ནས་གསན་ཤག་གང་ལྟར་འདི་ནས་ཞུ་གོ་ཡིན་པ་ཡོད། སྟག་གོ་ལེ་གི་རྩ་ནས་ང་ཚོ་དཀྱིལ་ཁང་མཁན་པོ་དེ་བཀྲ་ཤིས་ལྷུན་པོའི་དཀྱིལ་ཁང་མཁན་པོ་ཡོད་པ། དུག་ལོག་ཡོད་པའི་ཁ་ཐུག་དེ་ཁོང་ཡོད་རེད། ད་ཕལ་ཆེར་རིག་འཛིན་བསྟན་པའི་གསན་ས་དེ་ཕལ་ཆེར་དཀྱིལ་ཁང་མཁན་པོ་ཡིན་པ་ཡོད། ད་ངས་གསལ་པོ་ཡག་པོ་དྲན་མི་འདུག་བ། ད་གང་ལྟར་ཁོ་གཉིས་གཅིག་རེད། ཨེ་ནི་ཁོ་གཉིས་ཀྱི་གསན་ས་དེ་ཡང་ཡང་མིན་ན་ནི་དེ་རྒན་རིག་འཛིན་བསྟན་པ་རིན་པོ་ཆེ་གི་ཐད་ཀར་གསན་ས་དེ་ཨེ་ནི་སྟག་གོ་ལེ་བྱས། དེའི་གསན་ས་དེ་དཀྱིལ་ཁང་མཁན་པོ་བྱས། ཡང་མིན་ན་རིན་པོ་ཆེ་གི་གསན་ས་དེ་དཀྱིལ་ཁང་མཁན་པོ་དེའི་བརྒྱུད་པ་དེ་སྟག་གོ་ལེ་བྱས་ནས་ཕྱིན་པ་ཡོད། དེ་ཡན་ཆད་དེ་ནི་ཤེས་ཀྱི་མེད། འོ་འདུག་སེ་རེད། རྣམ་འགྲེལ་རྩ་བ། ད་དེ་ནས་ཚད་མ་ཀུན་བཏུས་དེ། ད་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དེ། ད་དེ་ཉིན་ལྟར་ཞིག་གི་སྐྱབས་འགྲོ་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ཨ་ནི། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་དེ་བཞིན་སྐྱོབ་ཟེར་ཏེ་འཆར་ཅན་བྱས་བསམ་བློ་གཏོང་གི་ཡོད། ཞེ་པོ་ཅིག་ནུས་པ་ཆེན་པོ་འདུག་ག་དེ། ས་དེ་རིང་ཡིན་དུས་ཙང་ནས་ད་ཚད་མ་ཀུན་ལས་བཏུས་པའི་ཨ་ནི། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་འདོན་ཟེར་ནས། ཚད་མ་གྲུབ་པ་ལུགས་འབྱུང་ལུགས་ལྡོག་གི་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས། ས་སྐྱའི་ཨ་ནི་མཁན་པོ་མཁན་པོ་ཀུན་དགའ་དབང་ཕྱུག་ད་འགོ་སྟོད་ཨ་ནི་ད་ཁམས་ལ་ཡར་གསན་སྦྱོང་གནང་། དེ་ནས་ཨ་ནི་དུག་ལོག་ཡོད་པའི་ཁ་ཐུག་དེ་བཙོན་ལ་ཚུད། དེ་ནས་རིམ་པས་ཀྱིས་ནི་རྒྱ་གར་ལ་ཕེབས་པ་རེད། རྒྱ་གར་ལ་ཕེབས་ནས་ང་ཡིན་ཙང་ཐོག་མར་མཇལ་བའི་ཁ་ཐུག་ལ་ཡིན་པ་ཡོད། ཨ་ནི་ཅིག་རིན་པོ་ཆེ་ཁོ་རང་གིས་ད་གསུང་ཆོས་ག་འདྲ་ག་འདྲ་གསན་པ་ཅིག་དེ་འདྲ་བ་བཀའ་མོལ་རུ་བྱུང་། ནའང་རིན་པོ་ཆེ་གིས་འདི་གསུང་གི། འཇུག་པ་རང་འགྲེལ་དང་བསླབ་བཏུས་ཀྱི་བཤད་ལུང་ཡོད་གསུངས་པ་རེད། ད་དེ་མ་ཐག་ལ་བསམ་ན་ད་འདི་གཉིས་མ་ཞུས་པ་ད་ཐབས་བྱུང་མ་སོང་བསམ་ནས་སེམས་ཐག་བཅད་བྱས། ཨ་ནི་འཇུག་པ་རང་འགྲེལ་གྱི་བཤད་ལུང་འདི་བྱས། ཨ་ནི་བསླབ་བཏུས་ཀྱི་ཨ་ནི་བཤད་ལུང་འདི་ཁོང་རྩ་ནས་ཞུས་ཡིན། བྱས་ནས་ད་བཀའ་གདམས་གཞུང་དྲུག་གི་ཨ་ནི་བསླབ་བཏུས་ཀྱི་བཤད་ལུང་རྒྱུན་འདི་གསོ་ཐུབ་པ་རེད། ཨ་ནི་མདོ་སྡེ་རྒྱན་འདི་ ཕྱག་མཆོད་དེ་སྔ་ཡང་རྒན་རིག་འཛིན་པ་གི་མདུན་དུ་ཞུས་པ་རེད། མངོན་རྟོགས་རྒྱན་གླིང་རིན་པོ་ཆེ་གི་མདུན་དུ་ཞུས་པ་ཡིན། མདོ་རྒྱན་བྱ་བའི་ཞལ་ལུང་བྱས་ནས་ཞུས་པ་ཡིན། ཨ་ནི་དེ་ར་ས། གཞན་དེ་མདོ་སྡེ་རྒྱན་དེ་མདོ་སྡེ་རྒྱན་དང་ཨ་ནི་རྒྱུད་བླ་མ་དང་ཨ་ནི་རྗེ་རྣམ་གཉིས་བྱས་ནས་འདི་གྱིས་དེ་རིག་འཛིན་པ་གི་མདུན་ནས་ཞུས་པ་ཡིན། དེ་ནས་བྱང་ས་རིན་པོ་ཆེ་གི་མདུན་ནས་ངས་ཐོབ་པ་ཡིན། བྱང་ས་བྱས་སྐྱེས་རབས་བྱས་ད་འདུག་སེ་ས་ནས་ཨ་ནི་ཚོམས་བྱས་བིས་ཏེ་བྱེད་དུས་བསྐྱེད་ཚོམས་གཉིས། ས་རྒྱན་གཉིས། བསླབ་སྤྱོད་གཉིས་བྱས་ནས་ད་བཀའ་གདམས་གཞུང་དྲུག་ཆ་ཚང་ད་བཤད་ལུང་ཡོད་བསྡད་པ་བྱས་བྱས་ཡང་གསོ་ཐུབ་བྱུང་སོང་། གཞན་ནམ་རྒྱུན་ད་ན་མང་ཆེ་བཀའ་གདམས་ལམ་རིམ་པ་དང་མན་ངག་པ་ད་དེའི་གཞུང་དེ་དེའི་རྐྱང་རྐྱང་རུ་ཅིག་གསུངས་བྱས། བཀའ་གདམས་གཞུང་པ་བ་ཟེར་འདུག་ཟེར་ཡོད་རེད་ཟེར་ནས་ངོ་སྤྲོད་བཟོ་ཅིག་མ་གཏོགས་འདི་གས་མི་འདུག་བ། ད་དེ་ཅིག་ཡིན་གཅིག་མིན་གཅིག་གསོ་ཐུབ་ན་བསམ་ནས་ཨོ་འདུག་སེ་འབད་རྩོལ་བྱས་པ་ཡིན། ཨོ་དེ་ནས་འོ་འདི་གསུང་གི། མཁན་སྐུ་ངོ་འཇུག་ནི། ཚད་མ་ཀུན་བཏུས་ཀྱི་ཨ་ནི་བཤད་ལུང་ཡོད་ས་གསུངས་སོང་། ཨ་ཙི་ད་འདི་མ་ཞུ་བ་ཐབས་མི་འདུག་བསམ་པ་ཅིག་ཚད་མ་ཀུན་བཏུས་ཀྱི་བཤད་ལུང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཨ་ནི་ཞུ་བོ་རིན་པོ་ཆེ་རང་གིས་ནི་རྣམ་འགྲེལ་གྱི་མཆན་འགྲེལ་ཅིག་ཡོད་རེད། དེ་ཞུས་ཡིན། དེ་ནས་ནི་ཚད་མ་རྣམ་ངེས་ཀྱི་མཆན་འགྲེལ། ཚད་མ་རིགས་གཏེར་གྱི་མཆན་འགྲེལ། ས་ད་ལུས་བསྡུས་པའི་བསྟན་བཅོས་གསུམ། ཨ་ནི་མདོ་ཀུན་བཏུས་རང་ཚད་མ་ཀུན་བཏུས་རང་བྱས་ད་ལྟ་བཞི་ཆར་ལོག་གི་ད་རིན་པོ་ཆེ་མཆན་སྐྱོན་བྱས་དེའི་མཆན་འགྲེལ་གྱི་ད་བཤད་ལུང་ངས་ཐོབ་བསྡད་ཡོད་རེད། ད་ཚད་མ་རིགས་རྒྱན་དང་ཅེས་ཚད་མ་ཡིད་ཀྱི་མུན་སེལ་ཟེར་བ་དེ་འདྲ་ད་ཨ་ནི་གང་ལྟར་མི་རྒྱལ་ཚབ་དང་མཁས་གྲུབ་རིན་པོ་ཆེ་གིས་ད་ཚད་མའི་གཞུང་འགྲེལ་ད་ཧ་ལས་པ་ཐར་ལམ་གསལ་བྱེད་དང་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ད་ཧ་ལས་པ་ཅིག་ཡོད་རེད། དེ་ད་ལུང་རྒྱུན་དེ་ཡོད་རེད་མ་གཏོགས་ཤེས་མ་ཤེས་ད་རྒྱལ་པོའི་ཞིབ་ཅིག་རེད་པ་ད། དེ་འདྲ་རེད་ས་དེ་འདྲ་ཡིན་དུས་ཙང་ནས་ད་ཚད་མའི་གཞུང་དེ་ཡིན་ཏེ་ཨ་ནི་རིགས་གཏེར་གྱི་བཤད་ལུང་ཐོབ་པ་ཡིན། མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ཞུས་ཐོབ་པ་ཡིན། དེ་འདྲ་རེད། ཙང་ད་དེར་བརྟེན་ཚད་མའི་གཞུང་འདི་དེ་ད་དེར་འགོ་ཞིག་བཙུགས་བྱས་བཀྲ་ཤིས་ལྷུན་པོ་ལ་ཡ་མི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཡང་ཐུན་མོང་མ་ཡིན་པ་རེད། ཚད་མའི་གཞུང་ཐུན་མོང་མ་ཡིན་པ་ཅིག་དེ་རྗེ་རིན་པོ་ཆེ་རང་གིས་ཐུགས་ཅིག་ད་མ་འོངས་ལུང་བསྟན་གྱི་སོགས་གང་ལྟར་ག་ཡིན་ནའི་མིན་ནའི་བཀའ་བཀོད་གནང་བྱས་ཁྱོད་རང་གིས་ནི་ཚད་མའི་གཞུང་ལ་ཡ་འཆད་དེ་བྱ་བ་རེད་ཟེར་ནས་བཀའ་གནང་པའི་ལོ་རྒྱུས་འདུག་བ། ས་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་ཚད་མའི་གཞུང་ལ་ཡ་ཅིག་ཁོ་ར་རྣམ་འགྲེལ་ལེའུ་བཞི་ཆར་ལོག་ལ་ཡ་དཔེ་ཤུགས་ཆེན་པོ་བྱས་ནས་གཟིགས་ཡག་ལུགས་སྲོལ་ཅིག་ཡོད་བསྡད་པ་རེད། གདན་ས་ཚོ་འཇང་དགུན་ཆོས་ཁ་ཐུག་ལ་མ་གཏོགས་ཡང་རྒྱུན་དུ་ཐོས་བསམ་རང་ད་ཡང་ཅིག་མེད་བསྡད་པའི་བཟོ་འདྲ་ཅིག་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་བཀྲ་ཤིས་ལྷུན་པོ་དེ་ཆོས་འབྲེལ་བྱས་ཏེ་འདི་བྱེད་ཐུབ་ན་བསམ་ནས་ངས་འདི་རེ་བ་འདི་བརྒྱབ་པ་རེད། ཁྱེད་རང་ཚོས་འདི་ཡི་རེད། མཆན་འགྲེལ་འདི་ཡི་རེད། པར་བརྐོས། པར་བརྒྱབ་བྱས་ད་དེར་དེ་གཟིགས་ཡག་ཡོད་འདུག་བྱུང་བ་རེད། ཨ་ནི་ད་ང་ད་ལྟ་ད་ལམ་རིམ་གྱི་འཕྲོ་རྒྱག་ཡ་དེ་སང་ཉིན་ནས་བྱས་ནས་ལམ་རིམ་གྱི་འཕྲོ་རྒྱག་ཡ་དེ་ད་ངས་ད་ལོ་ལོ་དེ་ད་ཚར་ཞིག་མ་བྱས་པ་ཐབས་མེད། ཚར་བྱེད་དགོས་རེད། ས་ད་དེ་རིང་དེ་ངས་ལ་ཅིག་འགོ་འཛུགས་རུ་ཅིག་དེ་འགོ་ཚུགས་ཅིག་བྱས། ཨ་ནི་ཞུ་གོ། ཨ་ནི་ང་དེ་དུས་ཚོད་ལྷོད་པ་ཞིག་དེ་བྱུང་སོང་ན། ཨ་ནི་ཡང་དེ་རྣམ་འགྲེལ་ད་འགོ་བཙུགས་ཤེས་པ་དེ་དེ་ཞུ་གོ་འདོན་ཡག་ཞིག་ཡིན་ད། ཤེས་སོང་ང་། ཨ་འདུག་སེ་ཡིན། མ་གཞི་ངས་དེ་རྣམ་འགྲེལ་ཞེ་དྲག་སྦྱངས་ཡོད་མ་རེད། ཨ་ནི་འགོ་སྟོད་ད་ཕར་ཕྱིན། དབུ་མ། འདུལ་བ། མཛོད་བྱས། ཨ་ནི་དགེ་བཤེས་ཞྭ་དཀར་ལྷ་མོ་དེ་ཨ་ནི་རྣམ་འགྲེལ་ཏོག་ཙམ་བལྟས་པ་རེད། ཨ་ནི་རྣམ་འགྲེལ་རྩ་བའི་བློ་ལ་ཟིན་ཡོད་མ་རེད། ཐུབ་ཐུབ་ཐུབ་མ་གཏོགས་མ་གཞི་ད་དགེ་བཤེས་མང་པོ་རྣམ་འགྲེལ་རྩ་བ་ཆ་ཚང་བློ་ལ་ཡོད་པ་ཕལ་ཆེར་ཁག་པོ་རེད། དགེ་བཤེས་དངོས་གྲུབ་ཚོགས་གཉིས་རྣམ་འགྲེལ་རྩ་བ་བློ་ལ་ཟིན་པ་ནང་བྱས། གཞུག་གུ་དེ་ཤོག་ལྷེ་གཉིས་གསུམ་ཅིག་ལས་སོང་རེད། སེར་བྱེས་ཀྱི་རྣམ་འགྲེལ་རྩ་བའི་པར་ཅིག་ཡོད་པ་པར་ཤིང་ཅིག་དེ་གཤམ་དུ་མ་དེ་པར་ཤིང་མ་འདང་མེད་འགྲོ། ཡི་གེ་དེ་ཞིབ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 ་ཕྱིན་བྱས་ཨེ་ནི་དཀའ་ལས་ཞེ་པོ་ཁག་སོང་གི། ཨེ་ནི་ཡང་ང་ཡང་སློབ་པ་སྤྲོད་མཁན་གཅིག་ཡོད་རེད། སོག་པོ་བློ་བཟང་ཡོད་པ། སོག་པོ་བློ་བཟང་། དཔེ་ཆ་གཞུང་ངེས་པ་དུ་བཞག་ཡོད་མ་རེད། རིག་པ་ཡག་པོ་ཞེ་པོ་ཅིག་ཡོད་པ་སོག་པོ་བློ་བཟང་། བྱས་ད་སྔན་མ་སྔན་མ་རེད། ད་ཕལ་ཆེར་ལོ་40་གོང་ལ་ང་གཉིས་སྐད་ཆ་བྱུང་། རྣམ་འགྲེལ་སྐོར་ལ་སྐད་ཆ་བྱུང་། ཨ་ནི་ཁོང་གིས་ད་ རྣམ་འགྲེལ་རྩ་བ་མགོ་ནས་གཞུག་གུ་བར་དུ་ཚིག་འགྲེལ་ཐོན་མཁན་ཧ་ལམ་ད་ཡོད་མ་རེད་ཟེར་གི་ཐག་བཅད་གི། ཨེ་དེ་ཨེ་ངས་སྒྲུང་ཅིག་ཞུས་པ་ཁྱེད་རང་ཚོ། ཨེ་ངས་དེ་རྒན་ཉི་མས་ང་ཡང་རྣམ་འགྲེལ་རྩ་བའི་བཤད་ལུང་སྟོན་རོགས་བྱེད་གསུངས་རེད། བཤད་ལུང་། ད་བཤད་ལུང་ང་བཤད་ལུང་རྒྱུན་ཡོད་རེད་པ། ས་རྒན་རིན་པོ་ཆེ་རྣམ་འགྲེལ་ཚིག་ནང་ས་ནས་ཨ་ནི་ཡོང་ང་། ཨ་ནི་ད་བཤད་ལུང་གི་ཁྲིད་རྒྱུན་ཐུན་མོང་མ་ཡིན་པ་སྦྱོར་ད་ཐུན་མོང་མ་ཡིན་པ་ག་འདྲ་རེད། ལུང་འདི་ངས་ཀློག་བཤད་པ་འདི་རྒན་གྱིས་ཚུར་སྐྱོན། ཨོ་དེ་ག་འདྲ་འདུག་བཤད་ལུང་འདི། བླ་མས་ལུང་སྟོན་སློབ་མས་བཤད་པ་སྐྱོན། ཨོ་འདུག་ཟེར་ནས་རྣམ་འགྲེལ་བཤད་ལུང་ཕྱིན་པ་རེད། འདུག་ཟེར། རྒན་ཉི་མའི་སྐུ་མདུན་ནས་ཨ་ནི་ཡུམ་བརྟན་གསལ་བའི་སྒྲོན་མེའི་བཤད་ལུང་ཞུས་པ་རེད། དྲང་ངེས་ལེགས་བཤད་སྙིང་པོ་ལ་བཤད་ལུང་ངས་ཐོབ་ཚར་རེད། རེད་དེ་མ་ལབ་ལབ་བཏང་བྱས། དཔེ་ཡིན། ཨ་ནི་ཨོ་རྩ་ཤེ་ཊིཀ་ཆེན་ཞུས་པ་རེད། རྩ་ཤེ་ཊིཀ་ཆེན། ཨ་ནི་རྒན་ཚང་ནས་རྩ་ཤེ་ཊིཀ་ཆེན་གྱི་དབུ་མ་ཐལ་མདོག་སྐོར་དེ་མར་ཁྲིད་ནས། ཅིག་གོ་བ་རུ་ཐེབས་ཆག་ཅིག་ཆགས་ནས་སེམས་ལ་སྤྲོ་བ་ཞེ་པོ་ཅིག་བྱུང་། ཟླ་བ་གཅིག་རིང་སེམས་ལ་དཔེ་ཅིག་སྤྲོ་སྣང་རོགས་ཅིག་འདུག་བསྡད་དེ་ངས་ཅིག་འདི་འདྲ་བྱུང་། དཔེ་བཀའ་དྲིན་ཆེན་པོ་རེད་འདུག་དྲན་ཏེ། ཟ་ད་ང་རང་ཚང་མ་ལ་དཔེ་ཅིག་ལྟ་དགོས་རེད་འདི་དེ། བྱས་ཙང་ཁོ་རང་དངོས་གནས་ཅིག་སེམས་ནང་ལ་ཚོར་བ་ཡོད་པ་རེད་བྱས་དཔེ་ཅིག་ཡག་པོ་ཞིག་ལྟོས་དང་། དགེ་རྒན་ཚོས་ཡག་པོ་ཞིག་ཁྲིད། ཁྱེད་རང་ཚོས་ཡག་པོ་ཞིག་ཉན། ཨེ་ད། སྔ་མོ་ད་འདི་བོད་ནས་ད་དགེ་བཤེས་འདི་འདྲ་ཁ་ཤས་ཡོད་རེད། ཨེ་རྒྱ་གར་ལ་ཡང་ཁ་སང་སོང་ཨ་སོང་ཤ་ཚེ་རྒན་ཨ་སོང་ཡོད་པ། གཞུག་གུ་བྱ་བྲལ་བྱས་དྷ་རམ་ས་ལ་ཡི་གེ་བསྡད་པ་རེད། ཡིན་པ་ཨ་སོང་ཤེས་ཀྱི་རེད་པ། བྱས་ནས་ཨོ་ཁོང་གིས་ཟེར་གྱི་ཡོད། ཁོང་ཕར་ཕྱིན་ཐེག་པའི་ཁ་ཐུག་ནས་ཅིག་ལམ་རིམ་དུ་དྲངས་ནས་བསམ་བློ་བཏང་གི་ཡོད། ཨོ་དེ་འདྲ་གསུངས་མྱོང་བ་དེ། དེ་ཚོ་འདི་འདྲ་ཞིག་དགོས་རེད་ད། དཔེ་ཆ་ཐོག་མར་ཁྲིད་པའི་ཁ་ཐུག་ནས་ཅིག་ཆོས་རའི་ནང་ལ་ཡ་ཐལ་ཚུད་ཟེར་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་ནའི་འདིའི་གྲུབ་དོན་འདི་སེམས་རྒྱུད་འདུལ་བ་ཞིག་དཔེར་ན་རྒྱལ་ཚབ་ཐམས་ཅད་མཁྱེན་པས་ཨ་ནི་ཕར་ཕྱིན་རྣམ་བཤད་ཕར་ཕྱིན་འགྲེལ་པ་རྣམ་བཤད་སྙིང་རྒྱན་ནང་ལོགས་ལ་ཡ་ཅིག་མངོན་རྟོགས་རྒྱན་གྱི་མར་འགྲེལ་པ་རུ་མར་བསྐྱོན་ནས་ཨ་ནི་མངོན་རྟོགས་རྒྱན་རྩ་འགྲེལ་གྱི་ད་འགྲེལ་པ་མར་བསྐྱོན་ཏེ། ཨ་ནི་ཡང་དེའི་སྡོམ་སྡོམ་ལ་ཡང་ཨ་ནི་ལམ་རིམ་དུ་སྦྲགས་ནས་ལམ་རིམ་དུ་སྦྱར་ནས་གསུངས་ཡོང་གི་འདུག་བ། ལམ་རིམ་ལ་ཞལ་འཕངས་མཛད་ཡག་སོགས་འདི་གནང་འདུག་བ། བྱས་ཙང་ད་འདི་གལ་ཆེན་པོ་རེད་ཤག་གཞན། དཔེ་ཆ་ཡག་པོ་ཤེས། ཨེ་ཡང་ཅིག་སེམས་རྒྱུད་འདུལ་ཡག་ལ་ཡང་ཏོག་ཙམ་ཅིག་གོ་མ་འདང་བསྡད་པའི་བཟོ་འདྲ་ཆགས་པ་ཡིན་ན། ཨེ་ནི་ཡང་ཐབས་སྐྱོ་པོ་རེད་ས་དེ་འདྲ་ཡིན་དུས་དཔེ་གལ་ཆེན་པོ་རེད་ཤག་དེ། ཨ་ནི་དངོས་གནས་བྱས་པ་ཡིན་ན་ད་སེམས་རྒྱུད་དཔེ་མགོ་བདེ་པོ་ཉོན་མོངས་ཟེར་ཡ་དེ་མགོ་བདེ་པོ། ཕྱོགས་གཅིག་ནས་ཧམ་པ་ཡི་ཚ་བོ་དེ་འདྲ་ཅིག་རེད་ཤག་དེའི་བཟོ་ལྟ་བཟོ་མཁན་དེ་གཞུང་ཆེན་དེ་ཡི་དེ་གི་བཟོ་ལྟ་བཟོ་མཁན་མ་གཏོགས་ཅིག་ཨ་ནི་དེ་ལམ་རིམ་མན་ངག་པ་དང་དེ་འདྲ་གི་མ་ཁྲིད་ལུགས་དེ་རྐྱང་རྐྱང་གི་ཕལ་ཆེར་ཁག་པོ་རེད་ད། ད་གཅིག་བྱས་ན་ང་རྟོག་གེ་འགོ་ཁྲིད་ཡིན་འགྲོ། བྱས་ན་ཨ་ད་རྒྱབ་སུ་ཆེ་བསམ་བློ་ཞིག་མ་གཏོགས་ཤ་ཤ་གི་མི་འདུག་བ། ད་གཞུང་ཆེན་ནང་ལ་གསུངས་བཞག་པ་དེ་དེ་གི་ད་ཉོན་མོངས་ཀྱི་ཁ་བྲལ་མེད་པའི་བཟོ་ལན་རྒྱག་མེད་པའི་བཟོ་ཆགས་ཡོང་འདུག་ཞེ་པོ་ཅིག་གལ་ཆེན་པོ་རེད་དེ་རེད། ངས་ནམ་རྒྱུན་འདི་བཤད་དེ་ཅིག་ནང་ཆོས་ལ་མི་དོ་སྣང་ཅན་ཕྱི་རྒྱལ་མི་ཚོ་འདི་བཤད་དེ་ད་སློབ་སྦྱོང་གལ་ཆེན་པོ་ད། བྱས་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་དཔེ་ཆ་ཚང་ཅིག་བེད་སྤྱོད་བྱས་ནས་དེའི་ཐོག་ནས་ཨ་ནི་ནང་གི་ཉོན་མོངས་མ་དུལ་བའི་མ་དུལ་བ་བྱེད་མཁན་གྱི་ཨ་ནི་ཉོན་མོངས་ཀྱི་རིགས་འདི་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཅིག་འདུག་འགྲོ་གི་རེད། དད་པ་གཅིག་པོ་འགྱུར་བ་འགྲོ་ཡ་མ་རེད་ད། དེ་འདྲ་ཡིན་དུས་སློབ་སྦྱོང་བྱ་ཡ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་རྒྱ་ཡི་ཆོས་གྲོགས་ཚོ་ལ་ངས་འདི་བཤད་བསྡད་ཀྱི་རེད། ཁོ་ཚོ་ནམ་རྒྱུན་ཤོག་བྱ་དམར་པོ་ཞིག་འཁྱེར་ཡོང་བྱས་ཡིན་ན་ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་བསྡད་ཀྱི་རེད། ད་ཁྱེད་རང་ཚོ་རྒྱ་མི་རྒྱའི་ཆོས་ཚོགས་ནས་འབྲེལ་བ་ཡོད་དུས་ད་ཁྱེད་རང་མཁྱེན་གྱི་རེད་པ། ད་ཞིག་བྱས་ཙང་ཡང་བླ་མ་ཁ་ཤས་དེ་དགའ་པོ་ཡོད་ས་རེད། ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་བྱས་དེ་དཀའ་ལས་ཁག་པོ་རྙོག་དྲ་གང་མེད་པ་བྱས། ཨ་ནི་འབུལ་བ་རྡོག་རྡོག་ཕུལ་བྱས་ཙང་ནས་ཡང་ཕལ་ཆེར་ཡང་སྒྲུབ་པའི་མཆོད་པ་ལ་ཞེ་དྲག་རང་གིས་མ་གཟིགས་པ་བྱས། ཨ་ནི་ཟང་ཟིང་གི་མཆོད་པ་ལ་ཡང་ཐུགས་མཉེས་པོ་རུ་གནང་གི་དེ་འདྲས་ཡོང་གི་རེད་པ། ད་ཁག་མི་འདུག་པ། ཡོང་གི་རེད་པ། ད་ས་དེ་འདྲ་ཡིན་དུས་ས་ནས་ད་རྒྱ་ཡི་ཆོས་གྲོགས་ཚོས་དེ་ཤོག་བྱ་དམར་པོ་དེ་འཁྱེར་ཡོང་བྱས་ཨ་ནི་ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་ཙང་ནས་ཨ་ནི་ཨོ་འགྲིག་ག་འགྲིག་ག་སྣོད་ལྡན་གྱི་སློབ་མ་སྣོད་ལྡན་གྱི་སློབ་མ་ཟེར་སོ་ཆེ་རུ་ཆེ་རུ་བྱེད་ཀྱི་ཡོད་རེད་ད། ད་དེ་འདྲ་མ་སོང་བྱེད་དགོས་རེད་ད། ཤེས་སོང་ང་། ངས་རྒྱ་མི་ཚོར་སྐྱོན་བརྗོད་བྱེད་དེ་གི་ཁྱེད་རང་ཚོ་ཤོག་བྱ་དམར་པོ་ཞིག་འཁྱེར་ཡོང་བྱས་བོད་པའི་བླ་མ་ཤོག་བྱ་བྱུང་ན་བས་འདི་འགྲིག་གི་ཡོད་ཟེར་ནས་མ་རེད་ད། དེ་ནི་དངོས་གནས་དྲང་གནས་བོད་པའི་བླ་མ་མཚན་ལྡན་ཅིག་ཡིན་ན་ཁྱེད་རང་ཚོས་དཀའ་གནད་དྲིས་དང་། ཨ་ནི་རྒྱ་ཡིག་ནང་ལ་ཤེས་རབ་སྙིང་པོ་ཡོད་རེད། དེ་ལ་དེས་མཚོན་པའི་གཞུང་ཐེག་ཆེན་གྱི་གཞུང་མང་པོ་རྒྱ་ཡིག་ནང་ལ་ཡོད་རེད། དེ་ཚོ་བཀའ་འདྲི་ཞུས། དེ་ཚོ་ཤེས་པ་བྱས་ན་གཞུང་འདི་ང་ཚོ་བོད་ཡིག་ནས་ཕར་གསར་པ་བསྒྱུར་བཞག་པ་མིན་པ་བྱས། སྔ་མོ་ལོ་སྟོང་ཕྲག་གོང་ནས་ད་ཕལ་ཆེར་རྒྱ་ནག་ནང་ནང་པའི་ཆོས་དུས་རབས་གཅིག་དུས་རབས་100པ། 200པ་དེ་ཚོའི་ཁ་ཐུག་ནས་ང་ཚོ་བོད་ལ་དུས་རབས་བདུན་པ་བརྒྱད་པ་ནས་རེད་པ། ད་རྒྱ་ནག་ལ་ལོ་300 400གོང་ནས་རྒྱ་ནག་ལ་དར་འདུག་ག་ས་དེ་འདྲ་ཡིན་དུས་ཡིག་ཆ་དེ་ཁྱེད་རང་ཚོས་རྒྱ་ཡིག་ནང་ལ་ཡོད་པ་དེ་བྱས། འགྲེལ་བཤད་དེ་ད་བོད་ཀྱི་ཅིག་གཞུང་སྦྱང་མྱོང་མཁན་དེ་ཚོའི་གྲས་ཀྱིས་ཨ་ནི་ཁོ་གཞུང་དེ་སྦྱངས་པ་ཡིན་དུས་འགྲེལ་བཤད་རྒྱག་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། ཨོ་འདུག་བྱས་ན་ཡག་པོ་རེད། ངས་འདི་བཤད་བསྡད་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་ནཱ་ལེནྡྲའི་ཆོས་འབྱུང་འགྲོ་སྟངས་འདི་ད་རིགས་པའི་ལམ་ནས་དཔྱད་པ་བྱས་ན་འདྲ་དེ་ཞེ་པོ་གལ་ཆེན་པོ་ཞིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་འདི་ཚད་མ་ཀུན་བཏུས་དང་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཨ་ནི་ལུས་བསྡུས་པའི་ཨ་ནི་བསྟན་བཅོས་གསུམ་ཟེར་དེ་གི་ད་བཤད་ལུགས་བྱས་ངེད་ལ་རྟེན་འབྲེལ་རུ་བྱས་ཅིང་འགོ་ཚུགས་ཤིང་། ངེད་ལ་ག་འདྲ་བྱུང་། ཚད་མ་ཀུན་བཏུས་སྐོར་ཡག་མི་འགྲོ། ཚད་མ་ཀུན་བཏུས་ལོ་ཙཱ་མཆན་འགྲེལ་སྐོར་ཀློག་བཞག་འགྲིག་མི་འགྲོ་ད། ནང་མོ་ཅན་དུ་ཁོང་གི་སློབ་དཔོན་ཕྱོགས་གླང་གི་རྣམ་ཐར་བིག་བིག་གསུངས་བཞག་སྟེ། འདི་ངས་བཤད་ལུང་ཐོབ་ཡོད་ན་མེད་ན་དྲན་མི་འདུག་སྟེ་ཀློག་བཞག་འགྲིག་རེད་ད། ནང་མོ་ཚོ་ཤེས་རིག་རྣམ་དཔྱོད་རྩལ་རྫོགས་ལུང་རིགས་མཆེ་སྡེར་ཅན། སྒྲ་ཚད་མིག་འབྲས་སྡེ་བདུན་རལ་པའི་བརྗིད། རྒོལ་ངན་ཚར་བཅད། ཡ། འདི་ཚད་མ་རྣམ་འགྲེལ་ཞིག་ངས་འཁྲུགས་སོང་། ང་ཚོ་འདི་ད་ཚད་མ་ཀུན་བཏུས། འོ་དེ། སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས་ཀྱི་མཆན་འགྲེལ་ཚིག་དོན་གསལ་བྱེད་ཅེས་བྱ་བ་བཞུགས་སོ། ལྔ་རིག་ཤེས་བྱའི་གནས་ལ་ཆགས་ཐོགས་བྲལ། ལྷག་པའི་ལྷ་ཡི་རྗེས་སུ་ལུང་བསྟན་ཉིད། ལོག་སྨྲ་ཚར་གཅོད་རྒྱལ་བསྟན་ཕྱོགས་བཅུར་སྤེལ། དངོས་སྟོབས་རིགས་པའི་སྲོལ་འབྱེད་ཕྱོགས་གླང་རྒྱལ། སློབ་དཔོན་ཕྱོགས་ཀྱི་གླང་པོ། བསམ་གྱིས་མི་ཁྱབ་པའི་རེད་འདུག་པ་དང་། འཇམ་དཔལ་རྩ་རྒྱུད་ལས། ཕྱོགས་ཀྱི་གླང་པོ་གཞན་ལ་ཕན་པའི་བསམ་པ་ཅན་ཞེས་རབ་གྲགས་པ་ཞེས་ལུང་བསྟན་པའི་དཔལ་ཕྱོགས་ཀྱི་གླང་པོ་ནི། ཡུལ་ལྷོ་ཕྱོགས་ཀྱི་རྒྱུད་ཞིག་ཏུ་བྲམ་ཟེའི་རིགས་སུ་འཁྲུངས། ཐོག་མར་ཕྱི་རོལ་པའི་གྲུབ་མཐར་ཞུགས་ཏེ། སྦྱང་ཡོན་ཤིན་ཏུ་མཁས་པར་གྱུར་པ་ཞིག་ཉན་ཐོས་གནས་མ་བུ་པའི་མཁན་པོར་གྱུར་པ། རྒྱལ་བའི་དབང་པོ་ཞེས་བྱ་བ་ལས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས། ཐེག་དམན་གྱི་སྡེ་སྣོད་ཐམས་ཅད་ལ་མཁས་པར་སྦྱངས། སློབ་དཔོན་ཕྱོགས་ཀྱི་གླང་པོའི། སློབ་དཔོན་གླང་པོ་སྦྱིན་ཞེས་བྱ་བ་ལས་གདམས་ངག་ཞུས་པ་ན། བརྗོད་དུ་མེད་པའི་བདག་འཚོལ་དུ་ཞུགས། དེར་བཙལ་ཀྱང་མེད་པར་ཤེས་ཏེ། ཉིན་མོ་སྐར་ཁུང་ཐམས་ཅད་བསལ། མཚན་མོར་ཕྱོགས་ཞེན་མེད་པར། ལུས་གཅེར་བུ་བྱས་ཏེ་ཕྱི་ནང་ཀུན་ཏུ་ཡང་ཡང་ལྟ་བས་བྲེལ་བ་ལྟར་བྱེད་པ་ན། གྲོགས་ཀྱིས་མཐོང་སྟེ་མཁན་པོ་ལ་བསྙད་པས་མཁན་པོས་དེའི་རྒྱུ་དྲིས་པས། བདག་ནི་བླུན་ཞིང་རྨོངས་ཆེ་བས་མཁན་པོས་བསྟན་པའི་བརྗོད་མེད་ཀྱི་བདག་ཟེར་ཡ་དེ་མཐོང་གི་མི་འདུག་ཟེར། དོན་དེ་མ་མཐོང་བར། སྒྲིབ་བྱེད་ཀྱིས་བསྒྲིབས་སམ་སྙམ་སྟེ་ལྟ་བར་བྱེད་དོ་ཞེས་ཞུས་པ་ན། མཁན་པོ་ཁྲོས་ཏེ། ཁོ་བོའི་གྲུབ་མཐའ་ལ་ཟུར་ཟ་བྱེད་མཁན་ཁྱོད་དེངས་ཤིག་ཅེས་བསྐྲད་པར་མཛད། དེ་ཉིད་དུ་སུན་དབྱུང་བར་ནུས་མོད། སློབ་དཔོན་དུ་གྱུར་པའི་ཞབས་ལ་ཕྱག་བྱས་ཏེ་ཕྱིར་དོང་། དེ་ནས་ནཱ་ལེནྡྲར་སློབ་དཔོན་དབྱིག་གཉེན་གྱི་མདུན་དུ་བསྟེན་ཏེ། ཐེག་པ་ཆེ་ཆུང་གི་སྡེ་སྣོད་རྣམས་དང་ཚད་མ་ལ་ཤིན་ཏུ་མཁས་པར་གྱུར། མདོ་སྡེ་500་ཙམ་ཐུགས་ལ་ཟིན། སྔགས་ཀྱི་དངོས་གྲུབ་བརྙེས་པའི་སློབ་དཔོན་ཞིག་ལས་གདམས་པ་ཞུས་ཏེ་བསྒྲུབས་པས་འཕགས་པ་འཇམ་དཔལ་གྱི་ཞལ་མངོན་སུམ་དུ་གཟིགས་ཏེ་ཆོས་གསན། མུ་སྟེགས་བྱེད་ཀྱི་རྒོལ་བ་མང་པོ་རིགས་པས་ཚར་བཅད། ཆོས་མངོན་པའི་བསྟན་པ་ཤིན་ཏུ་དར་བར་མཛད། ད་ནམ་རྒྱུན་མངོན་པ་གོང་འོག་བྱས་ནས་མཛོད་དང་མངོན་པ་ཀུན་བཏུས་ལ་ད་བཤད་སྲོལ་ཡོད་རེད་པ། ད་ཡང་ཐེག་ཆེན་གྱི་མངོན་པའི་གཞུང་དེ་ཚོ་བྱས་ཏེ་དོན་དམ་པའི་མངོན་པ་ཟེར་ནས་ཡང་འདུག་ཟེར་ནས་ཡང་མངོན་པ་གོང་འོག་ཕྱེ་ཡག་ཅིག་འདུག་བ། པཱ་ལིའི་ནང་ལ་ཡོད་བསྡད་པའི་མངོན་པ་བརྩིས་ཏེ། དེ་འདི་ལ་ཐུན་མོང་ཡིན་པ་དེ་ཚོ་བྱས་ཏེ་མངོན་པ་འོག་མ་ལ་བརྩིས། དེ་འོག་མ་ལ་བརྩིས་པས་དེས་ཟླས་དྲངས་པའི་ཅིག་ཐེག་ཆེན་གྱི་ད་ཆོས་ཀྱི་བདག་མེད་ གི་རྣམ་གཞག་གསུངས་བཞག་པའི་དེ་ཚོའི་གྲས་དེ་ཡང་དོན་དམ་པའི་མངོན་པ་ཟེར་རོ། ཡང་ན་མངོན་པ་གོང་མ་ཟེར་དེ་འདྲའི་ཡང་གསུང་ཡག་ཞིག་འདུག་ག། ད་དེ་ཕལ་ཆེར་དོན་དམ་པའི་མངོན་པ་བརྩི་དགོས་ཤེས་མེད། ཆོས་མངོན་པའི་བསྟན་པ་ཤིན་ཏུ་དར་བར་མཛད། འཁོར་བའི་རྒྱུ་ཡི་གཙོ་བོ་མ་རིག་པ་དྲུངས་ནས་འབྱིན་པའི་གཉེན་པོ་ཤེས་རབ་བསྐྱེད་པའི་ཆེད་དུ་ཚད་མ་རིག་པའི་གཞུང་ཐོར་བུ་བ་108་ལོངས་པར་བརྩམས། ནམ་ཞིག་ལྷོ་ཕྱོགས་ཀྱི་རི་བོ་འབིགས་བྱེད་དང་ཉེ་བའི་བྲག་ཕུག་ཞིག་ཏུ་བཞུགས་པའི་ཚེ། རང་གི་རྟོག་གེའི་བསྟན་བཅོས་ཐོར་བུ་དེ་རྣམས་ཀྱི་བརྗོད་བྱ་བསྡུས་ཏེ་ལུས་ཡོངས་སུ་རྫོགས་པའི་བསྟན་བཅོས་ཚད་མ་ཀུན་ལས་བཏུས་རྩོམ་པར་དགོངས་ནས། བྲག་ངོས་དེར་མཆོད་བརྗོད་དང་རྩོམ་པ་དམ་བཅའ་བའི་ཚིགས་སུ་བཅད་པ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། ཚད་མ་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་འཐོར་རྣམས་འདིར་གཅིག་བྱ་ཞེས་མདོ་སྡེ་རྒྱན་བྲིས་པ་ན། ས་གཡོ་བ་དང་འོད་འབྱིན་པ་དང་སྒྲ་ཆེན་པོ་གྲགས་པར་གྱུར། དེར་མུ་སྟེགས་ཅན་གྱི་སྟོན་པ་ནག་པོ་ཐུབ་རྒྱལ་ཞེས་བྱ་བས་དེའི་ལྟས་ཡིན་པར་ཤེས་ནས་སློབ་དཔོན་བསོད་སྙོམས་ལ་ཕེབས་པའི་ཤུལ་དུ་འོངས་ནས་ལན་གཉིས་བསུབས། གསུམ་པའི་ཚེ་སློབ་དཔོན་གྱིས་སྔར་བཞིན་བྲིས་ཏེ། དེའི་མཇུག་ཏུ་འདི་ཀུ་རེ་དང་ཀྱལ་ཀའི་ཕར་བསུབ་ཡག་དེ་ཀུ་རེ་དང་ཀྱལ་ཀའི་ཕྱིར་ཡིན་ན་དགོས་པ་ཆེན་པོ་ཡོད་པས་མ་བསུབས། འོན་ཏེ་ཕྲག་དོག་གི་ཡིན་ན་ངའི་བློ་ལ་ཡོད་པས་བསུབ་རྒྱུ་མེད་དོ། གལ་ཏེ་རྩོད་པའི་སླད་དུ་ཡིན་ན་ལུས་མངོན་དུ་སྟོན་ཅིག་རྩོད་པར་བྱའོ་ཞེས་བྲིས་པ་ན། དེ་མཐོང་ནས་ཁོ་ཡང་འདས། དེར་སློབ་དཔོན་བསོད་སྙོམས་ནས་འཁོར་བ་ན་རང་རང་གི་བསྟན་པ་དེ་དུས་ཀྱི་ད་རྩོད་པ་རྩོད་ཡོང་དུས་ཙ་ནས་ད་པའི་བསྟན་པ་རྒྱན་ལ་བཞག་ནས་རྩོད་ཡ་འདྲ་ཡོང་གི་འདུག་བ། ཞེ་པོ་ཅིག་འགན་ཆེན་པོ་རེད་བ། འོ་དེ། རང་རང་གི་བསྟན་པ་རྒྱན་དུ་བཞག་སྟེ་རྩོད་པའི་ལས་ལ་ཞུགས་པས། མུ་སྟེགས་པ་དེ་ལན་མང་པོར་ཕམ་པར་མཛད། ད་ཁྱོད་རང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་དགོས་གསུངས་པ་ན་ཁོ་ཁྲོས་ཏེ་རིག་སྔགས་ཀྱིས་བཏབ་པའི་ཐལ་བ་གཏོར་བས་སློབ་དཔོན་གྱི་ཡོ་བྱད་ཕལ་ཆེར་ཚིག། སློབ་དཔོན་ཡང་ཚིག་ལ་ཁད་དུ་བྱུང་། བཟློག་པར་མ་ནུས་པར་ཁོ་རང་རང་མེད་བྱས་པ་ན་དེར་ཐུགས་སྐྱོ་སྟེ། ཀྱེ་མ་བདག་གིས་མུ་སྟེགས་པ་འདི་གཅིག་པུའི་དོན་ཡང་བྱ་མི་ནུས་ན་གཞན་དོན་རྒྱ་ཆེན་པོ་ག་ལ་ནུས། དེ་བས་རང་ཉིད་ཞི་བདེ་མངོན་དུ་བྱའོ་དགོངས་ནས། བྱང་ཆུབ་སེམས་རྟོགས་ཀྱི་རྩ་ལྟུང་ཡོངས་གྲགས་ཡོངས་གྲགས་བྱས་འདུག་བ། དེ་འདྲའི་དངོས་གནས་ཁ་ཡོད་ལག་ཡོད་རེད་བ། བྱས་ཙང་འོ་ད་དེ་འདྲ་རེད་ཤག། ད་དེ་ལས་རང་གཅིག་པུ་ཞི་བ་མྱང་འདས་གོ་འཕང་མངོན་དུ་བྱ་དགོངས་ཡག་རེད་བ། དེ་འདྲའི་གི་ད་སེམས་ཀྱི་ཉམས་ཡག་གི་རྐྱེན་རེད་བ། ཁོ་རང་འཕྲལ་དུ་འཕྲལ་དུ་བྱུང་བ་རེད། ཞི་བདེ་མངོན་དུ་བྱའོ་དགོངས་ནས་ཐོད་ལེ་ཀོར་ནམ་མཁར་འཕངས་པས་ཨ་ནི་ས་ལ་མ་ཟག་བྱས། གུ་རུ་སོང་ནས་མ་བབས། ས་ལ་མ་ཟག་རེད། སེམས་ཀྱིས་གཏོང་བར་དམ་བཅས་པ་ན་དེ་ས་ལ་མ་ལྷུང་ནས་ཡར་གཟིགས་པས། འཕགས་པ་འཇམ་དཔལ་གྱིས་འཛིན་ནས་མདུན་ལ་འཇམ་དཔལ་ཞལ་གཟིགས། ཨ་ནི་ཐོད་ལེ་ཀོར་དེ་འཇམ་དཔལ་གྱི་ཕྱག་ལ་བཟུང་བྱས། ཞལ་གཟིགས་ནས། འཕགས་པ་ལགས་མར་ཐོངས་ཤིག་ཞུས། རྗེ་བཙུན་གྱི་ཞལ་ནས་བུ། ཀྱེ་མ་ཁྱོད་ཐེག་པ་དམན་པ་དང་འཕྲད་ནས་བློ་གྲོས་ངན་པ་སྐྱེས། ཁྱོད་སངས་རྒྱས་ཐོབ་ཀྱི་བར་དགེ་བའི་བཤེས་གཉེན་ངས་བྱ་བ་ཡིན། མུ་སྟེགས་ཚོགས་ཀྱིས་ཁྱོད་ཀྱི་བསྟན་བཅོས་འདི་ལ་གནོད་པར་མི་ནུས་ཤིང་། འདི་ནི་དུས་ཕྱི་མའི་དུས་སུ་བསྟན་བཅོས་ཀུན་གྱི་མིག་ལྟ་བུ་གཅིག་ཏུ་འགྱུར་རོ་ཞེས་ལུང་བསྟན། དེ་ནས་སློབ་དཔོན་གྱིས་ཀྱང་རྗེ་བཙུན་ལ་གསོལ་བ་བཏབ་པས་ཚད་མ་ཀུན་ལས་བཏུས་པ་རང་འགྲེལ་བཅས་མཛད། དེ་ནས་སློབ་དཔོན་གྱིས་ཀྱང་རྗེ་བཙུན་ལ་གསོལ་བ་བཏབ་པའི་ཐོག་ནས་ཚད་མ་ཀུན་ལས་བཏུས་པ་རང་འགྲེལ་དང་བཅས་པ་མཛད། གཞན་ཡང་དམིགས་པ་བརྟག་པ་རྩ་འགྲེལ་སོགས་བསྟན་བཅོས་མང་པོ་བརྩམས། རེ་ཞིག་ཡུལ་གཞན་དུ་བསོད་སྙོམས་སུ་ཕེབས་པའི་ལམ་ཁར་ནགས་གསེབ་ཀྱི་མཐོངས་བཞིན་དུ་བྲོ་འཚལ་ཏེ་ཅུང་བཞུགས་ཏེ་མནལ་ལམ་དུ་སངས་རྒྱས་མང་པོའི་ཞལ་མཇལ་ཞིང་ཏིང་ངེ་འཛིན་མང་པོ་ཐུགས་ལ་འཁྲུངས། ལྷ་རྣམས་ཀྱིས་མེ་ཏོག་གི་ཆར་ཕབ། གླང་པོ་ཆེ་རྣམས་ཀྱིས་བསིལ་བའི་གྲིབ་མར་བརྟེན་ཅིང་ཡོད་པ་ན་ཡུལ་དེའི་རྒྱལ་པོ་འཁོར་བཅས་སྐྱོ་སངས་ལ་འོང་བ་མཐོང་བའི་མོད་ལ་རོལ་མོའི་སྒྲ་བསྒྲགས་པས་མནལ་སད་དེ། ཁྱོད་ཕྱོགས་ཀྱི་གླང་པོ་ཡིན་ནམ་ཞེས་དྲིས་པ་ལ། དེ་ལྟར་བདོག་གསུངས་པར་རྒྱལ་པོ་དད་ནས་ཞབས་ལ་ཕྱག་བྱས། དེ་ནས་ལྷོ་ཕྱོགས་ལ་སོགས་པའི་ཡུལ་ཐ་དད་པ་རྣམས་སུ་ཕེབས། མུ་སྟེགས་ཀྱི་རྒོལ་བ་མང་པོ་སླར་ཡང་ཚར་བཅད། ཆུ་ཤིང་ཉམས་པ་མང་པོ་གསོས། ཡུལ་འགའ་ཞིག་སངས་རྒྱས་ཀྱི་བསྟན་པ་ལ་བཅུག། དགེ་འདུན་གྱི་སྡེ་མང་པོ་བཙུགས། ནད་ཐམས་ཅད་གསོ་བར་ནུས་པའི་ཨ་རུ་རའི་སྡོང་པོ་ཞིག་སྐམ་པར་གྱུར་པ་ན། ཚུལ་ཁྲིམས་རྣམ་པར་དག་པའི་སྨོན་ལམ་གྱི་བདེན་པའི་མཐུས་སླར་གསོས་པར་གྱུར། སློབ་དཔོན་ཆེན་པོ་དབང་ཕྱུག་སྡེ་སོགས་ཤིན་ཏུ་མཁས་པར་གྱུར་པའི་སློབ་མ་སློབ་ཚོགས་མང་པོ་བྱུང་བར་གྱུར་ཀྱང་ཕྱི་བཞིན་རྗེས་སུ་འབྲང་བའི་དགེ་སྦྱོང་ནི་གཅིག་ཀྱང་མ་གསུངས་ཟེར། རྦད་དེ་ག་ཚོད་རེད་པས། སློབ་མ་མང་པོ་ཡོད་རེད་དེ། ཅིག་སློབ་ཚོགས་རྒྱ་ཆེན་པོ་བྱས་ནས་ཅིག་དེ་འདྲའི་ཁྱོན་ནས་དགོངས་པ་མ་ཁུག་མེད་རེད་བ་ད། ཅིག་རི་དྭགས་རྨས་མ་ནང་བཞིན་བྱས་ནས་བཞུགས་བཞུགས་མཁན་ད་དེ་འདྲ་ཡིན་པ་རེད། སྦྱངས་པ་ཡོན་ཏན་12་དེ་འདྲ་གི་ནང་ལོགས་ལ་བྱས་ནས་ད་ཁྱོན་ནས་འདོད་ཆུང་ཆོག་ཤེས་གྲྭ་པ་གྲྭ་རྐྱང་རང་ཅིག་བཞུགས་རོགས་འདུག་བ། གཅིག་ཀྱང་མ་གསུངས། སྦྱངས་པའི་ཡོན་ཏན་12་ལས་ཉམས་པ་མེད་བཞིན་མཐར་དབུ་འདྲི་བི་ཤའི་ནགས་ཁྲོད་ཅིག་ཏུ་སྐུ་མྱ་ངན་ལས་འདས་སོ། དབུ་འདྲི་བི་ཤ་ཟེར་ཡ་དེ་ཨོ་རི་ས་ཟེར་ཡ་དེ་ཡིན་པའི་བཀའ་མོལ་འདུག་དྲིལ་བུ་པའི་ད་གྲུབ་ཆེན་དྲིལ་བུ་པའི་གནས་རེད་འདུག་བ། བྱས་ནས། དབུ་འདྲི་བི་ཤའི་ནགས་ཁྲོད་ཅིག་ཏུ་སྐུ་མྱ་ངན་ལས་འདས་སོ། ཕུ་ལ་ཧ་རི་ཟེར་ཡ་དེ་དབུ་འདྲི་བི་ཤའི་ཨོ་རི་སའི་ནང་དུ་ཡོད་པའི་སྐད་བཤད་ཀྱི། དེ་ལྟར་རིག་པའི་དབང་ཕྱུག་ནི། ནགས་ཁྲོད་ཞིག་ཏུ་སྐུ་མྱ་ངན་ལས་འདས་སོ། དེ་ལྟར་རིག་པའི་དབང་ཕྱུག་ནི། དཔལ་ལྡན་ཕྱོགས་ཀྱི་གླང་པོ་ཡི། རྣམ་ཐར་ཉུང་གསལ་སྤེལ་བའི་དགེས། འགྲོ་ཀུན་མ་རིག་སེལ་བར་ཤོག་ཅེས་པའང་ཆོས་སྨྲའི་མིང་འཛིན་པ་ངག་དབང་ཀུན་དགའ་དབང་ཕྱུག་གིས་མཁས་པ་སྔ་མའི་གསུང་ལས་ཉུང་གསལ་དུ་བཏུས་པ་དགེ་ལེགས་སུ་གྱུར་ཅིག་ད་ཚད་མ་རང་ཡིན་ད། ད་མངོན་པ་ཀུན་བཏུས་ཀྱི་ད་གཞུང་ན། ན་མོ་གུ་རུ་མཉྫུ་ཤྲཱི། ཚད་མའི་སྟོན་པ་བདེ་གཤེགས་སྐྱོབ་ཉིད་དང་། རིགས་པའི་སྲོལ་འབྱེད་ཕྱོགས་ཀྱི་གླང་པོའི་ཞབས། ད་མཆན་འགྲེལ་གྱི། རིགས་ལམ་སྟེར་བའི་བཤེས་གཉེན་བཀའ་དྲིན་ཅན། གུས་པས་ཕྱག་འཚལ་རིག་གཞུང་མཆན་གྱིས་འགྲེལ། ད་དེ་ནས་མར་རྒྱ་གར་སྐད་དུ། པྲ་མཱ་ཎ་ས་མུ་ཙ་ཡ་ཟེར་ཚད་མ་ཀུན་ལས་བཏུས་པ་ཟེར་ནས། ད་པྲ་མཱ་ཎ་ཚད་མ་ས་མུ་ཙ་ཡ་ཀུན་ལས་བཏུས་པ་ན་མ་ཞེས་བྱ་བ། བ་ཀ་ར་ཎ་པྲ་ཀ་ར་ཎས་རབ་ཏུ་ཕྱེ་བའོ། བོད་སྐད་དུ། ཡང་དག་པའི་ཤེས་པ། ཡང་དག་པའི་ཤེས་པ་ད་རྒྱུ་མཚན་དང་ལྡན་པ་རེད་པ། ཡང་དག་པའི་ཤེས་པ་ཚད་མ་བརྗོད་བྱར་སྟོན་པར་སློབ་དཔོན་རང་གིས་མཛད་པའི་གཞུང་ཀུན་ལས་བཏུས་པ་ཞེས་བྱ་བའི་རབ་ཏུ་ཕྱེ་བ། མ་རིག་པའི་གཉིད་མ་ལུས་པ་སངས་ཤིང་ཤེས་བྱ་མཐའ་དག་ལ་བློ་གྲོས་རྒྱས་པ་ལ་ཕྱག་འཚལ་ལོ་ཞེས་པ་འགྱུར་ཕྱག་སྟེ་ལོ་ཙཱ་བས་བཀོད་པའོ། འདིར་སློབ་དཔོན་གྱིས་གཞན་ལ་ཐུགས་བརྩེ་བས་བདག་མེད་པའི་དོན་ལ་དྲངས་པར་བཞེད་དེ། གཞན་གྱིས་བརྟགས་པའི་ཚད་མ་དགག་པར་བྱ་བའི་ཕྱིར་དང་། རང་གི་ལུགས་ཀྱི་ཚད་མའི་ཡོན་ཏན་བརྗོད་པར་བྱ་བའི་ཕྱིར། སྟོན་པ་ལ་མཆོད་པར་བརྗོད་ནས་བསྟན་བཅོས་རྩོམ་པར་དམ་བཅའ་བ་ནི་འདི་ལྟར། རྟག་པ་རང་བྱུང་མིན་པ། འདི་ལྟར་རྟག་པ་རང་བྱུང་མིན་པར་རྒྱུ་ཕུན་སུམ་ཚོགས་པ་སྔོན་དུ་སོང་བས། འབྲས་བུ་ཕུན་སུམ་ཚོགས་པ་གཞན་ངོར། ག་རེ་ཡིན་ཏེ། གཞན་ངོར་མི་བསླུ་བའི་ཚད་མར་གྱུར་པ་ལ། རྒྱུ་དེའང་བསམ་པ་ཕུན་ཚོགས། འགྲོ་བ་ཀུན། བསམ་པ་ཕུན་ཚོགས། ད་ཚད་མར་གྱུར་པ། གང་ལྟར་ཅིག་རྗེས་འཇུག་གི་གདུལ་བྱ་ལ་ཡ། ཨེ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་ངས་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་བས། ད་དངོས་ཐོག་བདེན་འཚོལ། སངས་རྒྱས་པའི་ཆོས་དེ་དངོས་ཐོག་བདེན་འཚོལ་རེད་འདུག་བ། བྱས་ཙང་ང་ད་སྤྱིར་ང་རང་ཚོ་ལ་སྣང་གནས་མི་མཐུན་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དེ་རིང་ཁ་སང་ཚན་རིག་པའི་ནང་ནས་ད་སྣང་གནས་མི་མཐུན་པའི་ཐ་སྙད་དེ་ད་ག་རུ་ག་རུ་སླེབས་ཀྱི་འདུག་བ། ང་ཚོ་མཐོང་བསྡད་ཡ་ནང་བཞིན་ད་ཕྱི་གཟུགས་ཅན་གྱི་ཆོས་གཞི་བཞག་བྱས་བྱས། ཨ་ད་བར་དུ་ཚན་རིག་ཡར་རྒྱས་འགྲོ་ཡ་གཙོ་ཡར་རྒྱས་འགྲོ་ཡ་གི་གཞི་མ་རུ་ཁོ་ཕྱི་དངོས་པོ་ཅིག་གཟུགས་ཅན་གྱི་ཆོས་དེ་གཙོ་བོ་རེད། ད་ག་ལེ་ག་ལེ་ནང་ཤེས་པའི་སྐོར་ལ་དོ་སྣང་གསར་པ་ཞིག་གཞི་ནས་ཅིག་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཨོ་གང་ལྟར་ཅིག་ཕྱི་གཟུགས་ཅན་གྱི་ཆོས་དེ་ཚོ་གྲས་དེ་ཨ་ནི་སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ་ཚན་རིག་པ་ཚོས་དེ་བཤད་བསྡད་ཀྱི་རེད། ཙང་ད་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་སྣང་གནས་མི་མཐུན་པ་ཅིག་ཡོད་པ་ཡིན་ན། ང་རང་ཚོའི་ནོར་འཁྲུལ་ཚང་མ་སྣང་གནས་མི་མཐུན་པ་ཡོད་པའི་སྣང་ཚུལ་ཙམ་ལ་དཔེ་ཡིད་ཆེས་བྱས་བྱས་དེའི་ཐོག་ནས་འགྲོ་བསྡད་དུས་ཙང་ནས་ཨེ་ནི་ཁོ་དོན་ཡིན་ལུགས་ངོ་མ་དེ་ར་མ་འཕྲོད་པ་བྱས། སོ་སོའི་བསམ་བློའི་ནང་ལ་ཤར་ཚོད་ཅིག་སྒང་ལ་བདེན་པར་བརྩིས་བྱས། དེ་བདེན་པར་བརྩིས་ནས་དེ་གཞི་བཞག་ཐོག་ནས་ཕྱིན་པའི་ཁ་ཐུག་ལ་ཨེ་ནི་གང་ལྟར་དབྱིན་ཇི་སྐད་ཆ་དེ་མ་སོང་ནས་རི་ལི་སི་ཊིག་ཆགས་ཀྱི་ཡོད་མ་རེད། ཁོ་རི་ལི་སི་ཊིག་ཆགས་པ་ལ་ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཡོང་བ་ལ་དངོས་ཡོད་གནས་ཚུལ་ཆ་ཚང་ཅིག་ཤེས་དགོས་པ་རེད། དངོས་ཡོད་གནས་ཚུལ་ཆ་ཚང་ཅིག་མ་ཤེས་པ། གནས་ཚུལ་གང་དང་གང་ཡིན་ན་ཡང་ཁོ་ངོས་མང་པོ་འདུག་བ། ཨ་ནི་ཆ་ཐམས་ཅད་ནས་ལེགས་པ་ཟེར་དེ་ཡོང་ཡོད་མ་རེད། ཆ་ཐམས་ཅད་ནས་ཉེས་པ་ཟེར་དེ་ཡོང་ཡོད་མ་རེད། སོ་ང་ཚོ་མང་པོ་ཅིག་ག་སོགས་རེད་པས་ཉེས་པ་དུ་མའི་གནས་ཡིན་ནས་ཁོ་ལ་ཅིག་ གནས་སྐབས་ཀྱི་དགོས་པ་ར་བ་ཆ་གནས་སྐབས་ཀྱི་དགོས་པ་ར་བ་ཅིག་ལེགས་པའི་ཆ་ར་བ་ཕྲན་བུ་བྱས་ན་དེ་གཅིག་པུ་བཟུང་བྱས་ཨེ་ནི་ཤུགས་རྒྱབ། ཨེ་ནི་གཞུག་དེ་གོ་ལོག་བརྩད། དངོས་ཡོད་གནས་ཚུལ་མཐུན་པ་དངོས་ཡོད་གནས་ཚུལ་མ་མཐུན་པ་ཅིག་གང་འགྲོ་བསྡད་ཀྱི་ཡོད་རེད། ཟེར་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ཨ་ནི་རྟེན་འབྱུང་ཟེར་ཡག་གི་ལྟ་གྲུབ་འདི་ཡོང་ས་དེ་ནང་པའི་གཞུང་ནས་བྱུང་བ་རེད། རེད་དེ་ཡིན་ནའི་རྟེན་འབྱུང་གི་ལྟ་གྲུབ་འདི་སྦྱར་ས་དེ་འཛམ་བུ་གླིང་གི་ད་གནས་ཚུལ་ཚང་མའི་ཐོག་ལ་དོན་གནད་ག་རེ་ཐོག་ལ་ཡིན་ནའི་རྟེན་འབྱུང་གི་ལྟ་གྲུབ་འདི་ཕན་ཐོགས་ཆེན་པོ་ཞིག་ཡོད་ད། རྟེན་འབྱུང་གི་ལྟ་གྲུབ་ཅིག་ཡོད་པ་ཡིན་ན། དཔེར་ན་ཁོར་ཡུག་གི་སྡེ་ཚན་འདྲ་པོ་ཆ་བཞག་ན། ད་འདི་ཨེ་ནི་ཕྱི་སྣོད་ཀྱི་བཀོད་པའི་འགྲོ་སྟངས་འདི་ཡི་དེ་ནང་བཅུད་ཀྱི་སེམས་ཅན་དང་འབྲེལ་བ་ཡོད་པ། བཅུད་ཀྱི་སེམས་ཅན་འདི་ཡི་དེ་སྣོད་ཀྱི་བཀོད་པ་དང་འབྲེལ་བ་ཡོད་པ། ད་དཔེར་ན་ཤིང་སྡོང་རུ་གཅིག་ཡིན་ནའི་ད་ཁོ་ཡལ་ག་དང་ལོ་མ་དང་གཅིག་རྩ་བ་དང་དེ་ཚོ་མང་པོ་ཅིག་འདུག་སེ་འབྲེལ་བ་ཡོད་བསྡད་པ་ཅིག་གི་ཁོ་མཐོང་བསྡད་དུས་ང་ཚོ་མིའི་སྤྱི་ཚོགས་ནང་གི་དཀའ་ངལ་ཡིན་ནའི་ཁོ་དཀའ་ངལ་གཅིག་དེ། ཁོ་བདེན་པ་ཚུགས་ཐུབ་པ་རང་རྐྱ་བ་ཅིག་མ་རེད། ཁོ་རྒྱུ་དང་རྐྱེན་མང་པོའི་ཐོག་ནས་ཡོང་བསྡད་པ་ཡིན་དུས་ཙང་ནས་ཁོ་ལམ་སང་འདི་འདུག་མཐོང་པ་དང་དཔེར་ན་ང་ཆ་བཞག་ན་ཡི་གེ་ཚད་མ་རྣམ་འགྲེལ་བལྟས་ནས་ད་ཕྱི་ལོ་1900ཕལ་ཆེར་56་རྒྱ་གར་ནས་ཕར་འཁོར་ནས་ཡིན། 57 58་འོ་དེ་གཉིས་པོ་དེ་རྣམ་འགྲེལ་སྐོར་ལ་ལྟ་ག་བྱས་པ་རེད། འོ་བྱས་ཙང་ནས་རྣམ་འགྲེལ་བལྟས་པའི་ལག་རྗེས་ཀྱི་སྐོར་ལ་ཡ་ཅིག་གནས་ཚུལ་ག་རེ་ཐོས་པ་དང་ག་རེ་མཐོང་ནས་ལམ་སང་དེ་ཡིད་ཆེས་མ་བྱས་པ་བྱས་བྱས་འདི་གང་ཡིན་ན་འདི་གང་ཡིན་ན་འདི་ག་འདྲ་ཡིན་ན་ཟེར་ཅིག་ལམ་སང་དེ་དྲི་བ་དེ་སླེབས་ཡོང་གི་འདུག་ཨ་ཅག་འདི་འདྲ་ཡིན་དུས་ཙང་ནས་ཁོས་ཨེ་ནི་དྲི་བ་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་ཁོ་ཞིབ་འཇུག་བྱ་ཞིག་སླེབས་ཡོང་གི་རེད། ཞིབ་འཇུག་བྱ་ཡོང་དུས་ཙང་ནས་ཁོ་རྒྱུ་རྐྱེན་མང་པོ་ཞིག་དང་འབྲེལ་བསྡད་མཁན་ཅིག་ཁོ་ད་མཐོང་བསྡད་ཀྱི་རེད་པ། ས་འདི་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ལས་གནས་ཚུལ་གང་དང་གང་ཡིན་ནའི་ཁོ་རྒྱུ་རྐྱེན་མང་པོ་དང་འབྲེལ་ནས་ད་ལྟའི་གནས་ཚུལ་མང་པོ་ཞིག་ལས་འབྲེལ་བསྡད་ཡོད་རེད། འདས་པའི་རྒྱུ་རྐྱེན་མང་པོ་ཞིག་དང་འབྲེལ་བསྡད་ཡོད་རེད། དེའི་དེ་བློ་ལ་ཡ་ཅིག་ག་སོགས་རེད། ག་ཚོད་ཐུབ་ཐུབ་ཞིག་བློ་ལ་ཤར་བ་བྱས་ནས་ཨེ་ནི་དོན་དེ་ལ་ཞིབ་འཇུག་བྱེད་ཡ། དོན་དེ་ལ་ཡ་ཨེ་ནི་བརྟག་དཔྱད་བྱེད་ཡ་ད། དེའི་ཨེ་ནི་བསྒྲུབ་བྱ་ཅིག་ཡིན་ན་ག་འདྲས་སྒྲུབ་དགོས་ཡོད་མེད། དོར་བྱ་ཅིག་ཡིན་ན་ག་འདྲས་དོར་དགོས་ཡོད་མེད། འོ་ད་དེའི་འདུག་ཆ་ཚང་ཅིག་ཁོ་བསམ་བློ་འཁོར་ཡ་ཡིན་ན་ཨེ་ནི་ཁོ་དངོས་ཐོག་བདེན་འཚོལ་རང་ཆགས་ཀྱི་ཡོད་རེད། རེད་བ། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70རེད། ད་དུང་ཕྱུར་70ལྷག་ཙམ་ཡོད་རེད། འོ་ད་དེ་ཡི་དེ་སུ་གཅིག་གིས་སྡུག་བསྔལ་འདོད་པ་དང་བསམ་བཞིན་དུ་སྡུག་བསྔལ་བཟོ་མཁན་སུ་གཅིག་མེད་པ་རེད། དེ་ཚང་མ་ལོག་གི་ད་ལྟ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དེ་ཡིན་ན་ཡང་ད་མིས་བཟོས་པའི་དཀའ་ངལ་ག་ཚོད་འདུག་ག་ད་དཔེར་ན་འདི་རང་ཆ་བཞག་ན་ང་ཚོ་དེ་མཛད་སྒོ་ལ་ཚོགས་པའི་ཚང་མ་ལོག་གི་པས་བཀྲ་ཤིས་ལོ་ལེགས་པས་སྐལ་བ་བཟང་པོ་ཞེ་པོ་བྱུང་ཟེར་བཤད་བསྡད་ཡག་ཅིག་ད་དུས་ཚོད་ད་གའི་དུས་ཡུན་ད་གའི་སྐབས་ལ་ཅིག་ད་སི་རི་ཡ་ལ་སོགས་པ་ཅིག་ད་གནས་ཚུལ་དེ་ཚོ་ན་ཡང་མི་ག་ཚོད་ཤི་ཡོད་རེད། མི་གཅིག་པ་རེད་བ། སྙིང་རྗེ་འདུག་བྱའོ། ས་དེ་གཅིག་ཏུ་བསམ་བློ་བཏང་ཡོང་དུས་ཙང་ནས་མི་ནི་གཅིག་པ་རེད། ད་མི་གཅིག་པ་གཅིག་དེ་འདྲ་གཅིག་ད་མི་ཡི་ལག་རྩེད་རྩེ་བའི་བཟོ་འདྲ་བྱས་བྱས་ཡིན་དུས་ཙང་ནས་ད་ང་ཚོ་མི་གཅིག་པ་དེ་དེ་གི་ཤེས་མ་བྱུང་འདུག་ཅེས་ད་འགྲིག་ཡ་མེད་པ་རེད་བ། རེད་བ། ཨ་ནི་སེམས་ཅན་ཐམས་ཅད་ཟེར་ང་ཚོ་ཟེར་བསྡད་ཀྱི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཟེར། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེ་དེ་ང་ཚོ་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ག་གེ་མི་འདུག་ད་འབྲེལ་བ་ཡོད་པ་དེ་འཛམ་བུ་གླིང་འདིའི་སྒང་ལ་རེད། འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་ཨ་ནི་སྲོག་ཆགས་ད་ཁྱོན་ནས་གྲངས་ཀྱིས་མི་ལང་པ་བྱས་པ་དེ་དེ་ཡིན་དེ་ད་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ག་གེ་བྱ་མི་འདུག་བ། ད་ཕྲན་བུ་གཅིག་གིས་གཅིག་བྱེད་ཡ་ཡོད་བསྡད་པ་དེ་མི་དེ་ཡིན་དེ་རེད། མི་དུང་ཕྱུར་70ཙམ་ཞིག་ད་ཡོད་བསྡད་པ་ད་དེ་ཡིན་དེ་རེད། ཁོ་ག་ཅི་ནས་ཁོ་གཅིག་གོ་བརྡ་སྤྲད་ཡ་བྱེད་པ་རེད་པ་ད། ཙང་ཨ་ནི་གལ་ཆེ་ཤོས་གཅིག་བར་སྐབས་བར་དུ་ཚན་རིག་པ་ཡིན་མདོག་ལ་ང་ཚོ་སྐད་བཤད་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཤག་དེ་བཤད་ཀྱི་འདུག་བ། ང་དེ་གོ་ནས་ང་རང་ཚོས་ད་རྒྱུད་བླ་མའི་ནང་ལ་ཡ་གཅིག་རིགས་ཡོད་པའི་རྒྱུ་མཚན་དེ་འདྲ་ང་ཚོ་གསུང་ཡ་ཡོད་རེད་བ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཟེར་གསུང་ཡ་ཡོད་རེད་བ། ད་དེ་གི་མི་ལ་ཡ་ལྷན་སྐྱེས་ཀྱི་ཨ་ནི་བྱམས་བརྩེའི་རང་བཞིན་ཡིན་པ་ཅིག་ཚན་རིག་པས་ཞིབ་འཇུག་བྱས་ནས་འདུག་བཤད་ཡོད་དུས་ང་དེ་བསམ་བློ་ཡ་ཞིབ་ཞིབ་དེ་བྱུང་སོང་། ཨོ་ད་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཡིན་ན་བྱམས་བརྩེ་དེ་ང་ཚོས་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་བཏང་ཐུབ་ཡག་གི་ད་རེ་བ་ཡོད་བསྡད་པ་ཅིག་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཅིག་ག་སོགས་རེད་པའི་ཆགས་སྡང་གི་ད་རང་བཞིན་རེད་པ། ད་གཙོ་བོ་ཞེ་སྡང་གི་རང་བཞིན་སོགས་འདི་བྱེད་པ་ཡིན་ན་ཨ་ནི་ཞེ་དྲག་ཞེ་དྲག་གོ་རྒྱུ་ཅང་མི་འདུག་ག་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ད་དེ་ད་ཞེ་པོ་ཅིག་རྩ་ཆེན་པོ་མཐོང་སོང་། ད་དེ་འདྲ་ཡིན་དུས་ད་ང་རང་ཚོས་ཅིག་ རང་ད་གང་ལྟར་ང་ཚོ་རྟེན་འབྱུང་ཟེར་ཡ་དེ་གི་ཐོག་ནས་ང་ཚོ་དེ་དཔེར་ན་བོད་མི་བཙན་བྱོལ་བ་དེ་ད་ཁྲི་བཞི་ཟེར་བ་རེད། ད་14000་ཟེར་མ་སོང་ང་དེ་ནང་ཡོད་དུས་དེ་དེ་སྟོང་ཕྲག་རེད། 14000་མ་རེད། ཁྲི་བཞི་ལྷག་ཙམ་རེད་བ། ད་དེ་ཡིན་དེ་རྒྱ་གར་མངའ་སྡེ་གཞན་དག་ཚོ་དེ་འབྲེལ་བ་ཡོད་རེད་བ། རྒྱ་གར་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡག་པོ་བྱུང་ན་དེའི་རིགས་ཡག་པོ་ཡོང་གི་རེད། རྒྱ་གར་སྤྱི་ཡོངས་ཀྱི་དཀའ་ངལ་འཕྲད་ན་དེའི་དཀའ་ངལ་འཕྲད་ཀྱི་རེད། ས་ཆ་ད་གའི་གནས་ཚུལ་གཅིག་པོ་གི་ཐོག་ནས་ང་ཚོ་བདེ་སྡུག་ཡོང་ཡག་སྐད་ཆ་རེད་མི་འདུག་བ། རྒྱ་གར་གྱི་བདེ་སྡུག་དེ་དེ་ཤར་གླིང་ཡོངས་རྫོགས་ལ་འབྲེལ་བ་འདུག་བ། ཤར་གླིང་ཡོངས་རྫོགས་ལ་གི་ཅིག་དཔལ་འབྱོར་དང་ཁོར་ཡུག་དེ་དེ་འཛམ་གླིང་གཞན་དང་གཞན་པ་དེ་དེ་འབྲེལ་བ་ཡོད་འདུག་དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་སོ་སོ་ལུང་པ་གཅིག་པོ་དང་སོ་སོའི་མི་རིགས་གཅིག་པོ་སོ་སོའི་ཆོས་བརྒྱུད་བྱེད་མཁན་གཅིག་པོ་བསམ་བཏང་ན་དངོས་ཡོད་གནས་ཚུལ་རིང་མི་འདུག་བ། རེད་པ་ཡ། ད་དེ་འདྲ་ཡིན་དུས་ཙང་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་སྐད་ཆ་འདི་ཞེ་པོ་ཅིག་རྒྱ་ཆེན་པོ་རེད་ཤག་རླབས་ཆེན་པོ་རེད་ཤག་ཆོས་ཁས་བླངས་མ་བླངས་ནང་པ་ཡིན་མིན་སྐད་ཆ་གང་མ་རེད། ཁོ་དངོས་ཡོད་གནས་ཚུལ་ཤེས་ཡག་ལ་འདི་ལྟ་གྲུབ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདི་སོང་ཨ། འོ་དེ་འདྲ་རེད། བྱས་ཙང་ད་ངས་འདི་ག་ད་ག་འཕྲོས་རེད། འོ་མངོན་པ་གོང་མ་ཟེར་ཡག་དེ། འོ་ད། འདི་འདི་ག་ཚོད་རེད། འདི་ལྟར་རྟག་པ་རང་བྱུང་མིན་པར་རྒྱུ་ཕུན་སུམ་ཚོགས་པ་སྔོན་དུ་སོང་བས། འབྲས་བུ་ཕུན་ཚོགས་གཞན་ངོར་མི་བསླུ་བའི་ཚད་མར་གྱུར་པ་ལ། དེའང་བསམ་པ་ཕུན་སུམ་ཚོགས་པ་འགྲོ་བ་ཀུན་ལ་ཕན་པར་ཤེས་པ། སྦྱོར་བ་ཕུན་སུམ་ཚོགས་པ་ཆོས་ལེགས་པར་སྟོན་པའོ། ད་བྱས་ནས་འོ་ད་གང་ལྟར་ཚད་མའི་སྐྱེས་བུ་བླང་དོར་ལ་གནས་པའི་ཇི་མ་ཇི་བཞིན་སྟོན་མཁན་གྱི་ཨ་ནི་ཚད་མའི་སྐྱེས་བུ་ཚད་མར་གྱུར་པ། ཚད་མར་གྱུར་པ་ཟེར་ཡ་དེ་ཨ་ནི་རྟག་པ་རང་བྱུང་གི་སྐྱེས་བུ་མ་རེད། ང་རང་ཚོ་ནང་བཞིན་གྱི་སེམས་ཅན་ཕལ་པ་ཅིག་ཨ་ནི་ཡང་དག་པ་དང་ཡང་མ་དག་པའི་ལམ་མཁྱེན་ཅིང་གཟིགས་པའི་སྒོ་ནས་ཨ་ནི་དེའི་རྗེས་སུ་བསླབ་པའི་འབྲས་བུ་ལ་ཡ་ཨ་ནི་རང་རྒྱུད་ཀྱི་ཅིག་སེམས་མ་དུལ་བ་བྱེད་མཁན་གྱི་ཆ་དེ་དེ་གཉེན་པོ་སྐྱེས་པའི་སྒོ་ནས་རིམ་པས་རིམ་པས་རིམ་པས་ཕར་བསལ། ཨ་ནི་སེམས་གསལ་རིག་གི་རང་བཞིན་ཡིན་དུས་ཙང་ནས་སེམས་ཀྱི་ཡུལ་རིག་ཡག་ལ་བར་དུ་གཅོད་མཁན་དེ་ཕར་ཇེ་ཉུང་ཇེ་ཉུང་ལ་ཕྱིན་པ་ཡིན་ན་ཡུལ་དེ་དག་དེ་རིག་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་རེད། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཅེས་རྒྱུད་བླ་མའི་ནང་ལ་གསུངས་བཞག་པ་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཡུལ་རིག་ཡག་ཅིག་འབད་རྩོལ་གསར་པ་གིས་བྱེད་དགོས་མི་འདུག་བ། ཡུལ་རིག་པ་ལ་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་སེལ་སོང་ན་ཡུལ་རིག་ཡག་དེ་ཡོང་བསྡད་ཡག་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཤེས་པ་འདིའི་སྟེང་ནས་ཤེས་རྒྱུད་འདིའི་སྟེང་ནས་རིམ་པས་རིམ་པས་ཀྱིས་སོ་སོའི་ཕ་གིའི་ཐབས་ཤེས་བྱས་ནས་ཕྱིན་པ་ཡིན་ན་ཤེས་བྱ་ཀུན་མཁྱེན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡག་དེ་འགྲུབ་རུང་ཡིན་པ་ཅིག་གསལ་རིག་གི་ཤེས་པ་དེ་དེ་ནས་བསམ་བཏང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གྱུར་པ་ཟེར་ཡ་དེ། ཨོ་རྒྱུ་རྐྱེན་ལ་བསླབ་ནས་འདུག་བྱུང་བ་རེད། དེ་འདྲའི་གི་ད་རྒྱུ་རྐྱེན་འདི་གཙོ་བོ་ག་རེ་ཟེར་ལབ་ན། ཤེས་སྒྲིབ་ཀྱི་ད་གཉེན་པོ་ལ་ཆོས་ཀྱི་བདག་མེད་སྒོམ་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོར་གྱུར་པ་ལ་ད་ང་ད་ངས་ཡང་བཤད་པ་དེ་ཡང་དབུ་མ་པའི་གཞུང་ནས་གསུང་ཡ་དེ་ཕལ་ཆེར་ད་ག་ད་མཐར་ཐུག་གི་ག་ད་པའི་རིགས་པས་དཔྱད་ན་ད་པའི་རྒྱུ་མཚན་མང་ཤོས་ཡོད་བསྡད་པ། རིགས་པའི་གནོད་པ་བཤད་ཡ་མེད་བསྡད་པ་ཅིག་གཞན་ཅིག་དོན་སྨྲ་སྡེ་གཉིས་ཀྱི་འདོད་ཚུལ་དང་ཅིག་ཨ་ནི་ཅིག་རྣམ་རིག་པའི་འདོད་ཚུལ་དེ་ཚོ་གཉིས་ཕར་འདུག་ཕྱིན་པ་ཡིན་ན་ཡ་ཅིག་ག་ཚོད་ད་ཅིག་འགལ་འདུ་ཡོད་པའི་བཟོ་འདྲ་ཡོང་ཡ་འདུག་ག་ས་ད་དེ་ཚོའི་གྲས་དེ་དབུ་མ་པའི་གཞུང་དེའི་ནང་ཚན་ནས་ཐ་སྙད་དུ་རང་མཚན་མི་བཞེད་པའི་ད་མགོན་པོ་ཀླུ་སྒྲུབ་ཀྱི་ད་ཐུན་མོང་མ་ཡིན་པའི་དགོངས་པ། ཨ་ནི་སློབ་དཔོན་ཨཱརྱ་དེ་བ། སློབ་དཔོན་སངས་རྒྱས་བསྐྱངས། དཔལ་ལྡན་ཟླ་བ་གྲགས་པ། ཞི་བ་ལྷ། དེ་ཚོས་མར་བཀྲལ་བཞག་པ་དེ་ད་ཞེ་པོ་ཅིག་དེར་ཤ་ཞིབ་ཚགས་པོ། དངོས་གནས་དྲང་གནས་ཀྱི་ད་རིགས་པས་ག་ཚོད་བསམ་བློ་བཏང་པ་ཡིན་ནའི་རིགས་པའི་རྒྱབ་རྟེན་དཔེར་ན་ཚན་རིག་པའི་ད་གནས་ཚུལ་དེ་དེ་ང་ཚོ་རྒྱབ་རྟེན་འགྲོ་བསྡད་ཀྱི་འདུག་བ། རེད་བ། ཨ་ནི་རིགས་པའི་གནོད་པ་མེད་བསྡད་པ་དེ་འདྲ་ཞིག་རེད་ཤག་ཨ་ནི་སོ་སོ་ཉམས་མྱོང་ལ་ཚུར་འདུག་སྦྱར་བ་ཡིན་ན་ཡང་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ཨ་ནི་ག་ལེ་ག་ལེ་ལ་ཡ་གོམས་འདྲིས་རུ་ཤུགས་ཆེ་རུ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཏན་ཏན་སེམས་ལ་ཡ་འགྱུར་བ་ཐེབས་ཡ་ཅིག་དང་འགུལ་སྐྱོད་ཐེབས་ཡ་ཅིག་ཏན་ཏན་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཨ་ད་གཞི་ནས་ཨེ་ནི་ཅིག་ངེས་པ་རྙེད་ཡ་ཅིག་རེད་ཤག་ད། ཨོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་དེ་ཨོ་ད་ངས་དབུ་མ་པའི་གསུང་སྟངས་ནང་བཞིན་བྱས་པ་ཡིན་ན་ད་ལྟ་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་ལ་ཡ་འགྲོ་ཐུབ་པ་ཅིག་བྱུང་བ་ཡིན་ན་སྟོང་ཉིད་རྟོགས་པའི་སྟོང་ཉིད་ཀྱི་ལྟ་བ་ དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་ཡོང་བ་ལ་ཡ་བསམ་པ་ཕུན་ཚོགས་ཨ་ནི། སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས་ཀྱི་ད་སྐྱབས་རྟེན་འདི་དགོས་ཀྱི་ཡོད་རེད། འགྲོ་ལ་ཕན་ཤེས་པ་ཟེར་གསུང་ཡ་དེ། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་གསུང་བྱ་དེ་རེད་འདུག་ག། ད་འདི་བསམ་པ་ཕུན་ཚོགས་བྱས། འོ་ད་འདི་འདྲའི་ཅིག་གིས་ཐུགས་རྗེ་ཆེན་པོ་འདི་ད་སྙིང་རྗེ་ཆེན་པོ་ཟེར་ཡ་འདི་གིས་ག་ད་གཞན་དོན་དུ་ཨེ་ནི་ག་ད་སེམས་བསྐྱེད་ནས་ད་གཞན་དོན་སྒྲུབ་ཀྱི་ཡིན་དགོངས་ཡ་ཅིག་གིས་དཔེ་སྙིང་ཁོང་རུས་པའི་གཏིང་ནས་ད་དཔེ་དོན་གཉེར་ཆེན་པོ་ཅིག་ཕ་གིར་སྐྱེས་བྱས་ཡོང་དུས་ཙང་ནས་ད་གཞན་དོན་སྒྲུབ་ཡ་ཟེར་མཁན་འདི། དེའི་གོང་དུ་ཞུས་པ་ནང་བཞིན། ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཟེར་ཡ་དེ་རང་དེ་རང་རེད། གཞན་དོན་སྒྲུབ་ཡ་དེ། ཨ་ནི་བདེ་སྡུག་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་དང་རྐྱེན་ཟེར་ཡ་གི་ཕྱི་ལོགས་ཀྱི་རྒྱུ་དང་རྐྱེན་ཡོད་དང་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་སེམས་རྒྱུད་དུལ་མ་དུལ་གྱི་ཆ་ནས་ཨ་ནི་བདེ་བ་དང་སྡུག་བསྔལ་ཟེར་ཡ་གི་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་རྒྱུད་འདུལ་ཐབས་བྱེད་ཡ་གི་ད་ནད་བརྒྱ་སྨན་གཅིག་ཟེར་ཡ་ཅིག། དཔེར་ན་ཁོང་ཁྲོའི་གཉེན་པོ་ལ་ཡ་ཨ་ནི་བྱམས་པ་སྒོམ་པ་རེད་དང་། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་པ། ཨ་ནི་ཅིག་ང་རྒྱལ་གྱི་གཉེན་པོ་ལ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གྲངས་དེ་ལ་བསམ་གཏོང་ཟེར་དེ་འདྲ་ཡོད་ཡོད་རེད། ཡིན་ནའི་འདི་ཡིས་འདི་སུན་འབྱིན་པའི་གཉེན་པོ་ཟེར་ནས་ཁ་ཐུག་ཁ་ཐུག་གི་ཉོན་མོངས་དྲག་པོ་ཅིག་ཤུགས་དྲག་པོ་ཡོད་བསྡད་པ་དེའི་ཕར་མགོ་གནོན་ཡག་ཙམ་རེད་མ་གཏོགས་ཉོན་མོངས་ཀྱི་རྩ་བ་ལ་འགུལ་སྐྱོད་ཐེབས་ཀྱི་མི་འདུག་ག། ད་ཉོན་མོངས་ཀྱི་རྩ་བ་ལ་འགུལ་སྐྱོད་ཐེབས་ཡ་དེ་སྤོང་བའི་གཉེན་པོ་ཟེར་ཟེར་དེ་ད་དེ་གང་འགྲོ་དགོས་ཀྱི་ཡོད་རེད། ད་དེ་རྩ་བ་ཤེས་རབ་ཀྱི་ད་རབ་བྱེད་ཕལ་ཆེར་20 ཕལ་ཆེར་13པ་དེ་ཡིན་པ་ཡོད་བསམ་གི། 23པ་དེ་རེད་པས། ག་ཡིན་ན་ད་ངས་ཡང་དང་ཡང་རུ་ཡག་པོ་རང་དྲན་གྱི་འདུག་གང་ལྟར་འདོད་ཆགས་བརྟག་པ་ཟེར་དེ་རེད། འོ་ད་དེའི་ནང་ལ་ཡ་ཏུ་བསམ་བློ་བཏང་པ་ཡིན་ན་ཨ་ནི། རྩ་བ་ཤེས་རབ་ཀྱི་རབ་བྱེད་18པའི་ནང་ལ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་གསུངས་བཞག་གི། འོ་ད་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། འོ་ད་འདི་མ་ཆགས་སྡང་སྐྱེ་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཨ་ནི་ག་སོགས་རེད། ད་སྐྱེ་ཡོང་གི་ཡོད་པ་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡ་དེ་ཡུལ་དེ་དང་དེ། ཆགས་སྡང་གི་བློ་སྐྱེ་སའི་ཡུལ་དེ་དང་དེ་ཕར་ངོས་ནས་ཡོད་བསྡད་པ་བདེན་པ་བ་ཅིག་ང་ཚོ་བློ་ལ་སྣང་གི་ཡོད་རེད། སྣང་བ་ལྟར་དུ་ཞེན་ནས་དེ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་པ་དེ་ཡང་ངས་ངོ་ཤེས་པའི་ཚན་རིག་པ་ཅིག་གིས་བཤད་ཡོང་གི་འདུག་ནང་པ་ཞིག་ད་མ་རེད། ཆོས་པ་ཡི་ཨ་ཡིན་ན། ད་ལོ་རྦད་དེ་40 50ཉམས་མྱོང་བསགས་ནས་ད་ཁོ་རང་ལོ་90ནང་སླེབས་བསྡད་ཡོད་རེད། ད་ཕལ་ཆེར་མི་ཁྱེད་རང་ཚོ་མང་པོས་གོ་མྱོང་ཡོད་རེད། རིགས་ཁ་ཤས་ད་ཕལ་ཆེར་གོ་ཡོད་ཀྱི་མ་རེད། ཨོ་ཁོང་གིས་འདི་ཟེར་གྱི་འདུག་བ། ཨ་ནི། ཞེ་སྡང་སྐྱེ་ཡོང་དུས་ཙང་ནས་ཞེ་སྡང་སྐྱེ་སའི་ཡུལ་དེ་ཆ་ཐམས་ཅད་ནས་མི་སྡུག་པ་ཞིག་ང་ཚོ་ལ་སྣང་ཡོང་གི་ཡོད་རེད། ཁོ་རང་གིས་ད་མི་སེམས་འཁྲུག་བསྡད་མཁན་གྱི་ནད་པ་ད་མང་པོ་ལ་ཡ་ལོ་ཕལ་ཆེར་ད་ག་ཚོད་40 50ཡིན་གྱི་རེད། ཕལ་ཆེར་ད་གང་ལྟར་30 40 50དེ་འདྲའི་རིང་ལ་ཡ་ཁོ་རང་གིས་ད་ཅིག་རོགས་བྱེད་ཀྱི་བྱེད་ཀྱི་ཨ་ནི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱེད་དུས་ཙང་ནས་འོ་ད་མི་སྡུག་པ་90%ཐམ་པ་དེ་90%ཙམ་རྣམ་རྟོག་གིས་བཟོས་ཤག་ཁོང་དེ་ཟེར་འདུག་འོ་ད་ང་ཚོའི་དཔེ་ཆ་ནང་ལ་ལས་དང་ཉོན་མོངས་རྣམ་རྟོག་ལས། ཉོན་མོངས་རྣམ་རྟོག་ལས་བྱུང་བ་ཟེར། ལས་དེ་ཉོན་མོངས། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་བ་རེད། རྗེ་རིན་པོ་ཆེ་གིས་ལྷག་མཐོང་ཆེན་མོའི་གཞུག་དེ་ལྟ་བ་སྒོམ་པའི་སྒྲིབ་པ་སྤོང་ཚུལ་ཟེར་དེ་ཡི་གེ་གསུངས་འདུག་ཨ་ནི་རྩ་ཤེ་ཅིག་ནང་ལ་ཡོད་རེད། འོ་དེ་ཐུགས་བསམ་གཏོང་ན། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་སུན་འབྱིན་པའི་གཉེན་པོ་ད་གནས་སྐབས་ང་ཚོ་སུན་འབྱིན་པའི་གཉེན་པོ་ལ་ཡ་རེད་པས། ག་ཚོད་རེད་པས། སྐྱེ་བར་མ་ཞུ་རང་ཞུ་རེད། རྩ་བ་རུ་ཁོ་ད་སྤོང་བའི་གཉེན་པོ་དེ་ཨེ་ཡོང་མི་ཡོང་ད་ལྟ་དགོས་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ད་སྒྲིབ་པ་དེ་གནས་པའི་རིང་དེ་ལ་གཞན་དོན་ཉི་ཚེ་བ་མ་གཏོགས་འགྲུབ་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ད་ཆེད་དུ་བྱ་བ་གཞན་དོན་དུ་སེམས་བསྐྱེད་པའི་འོ་ད་བྱང་ཆུབ་སེམས་དཔའ་གཅིག་གིས་ད་བྱང་ཆུབ་སེམས་དཔའ་ཡིན་ནའི་འདྲ་གང་ལྟར་སེམས་བསྐྱེད་པའི་མི་གཅིག་གིས་ད་སྟོང་ཉིད་སྒོམ་ཡག་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་དམིགས་ནས་སྒོམ་དགོས་ཡག་ཅིག་ཆགས་འདུག་བ། དེ་བྱུང་བ་ཡིན་ན། ཐབས་ཀྱི་བསམ་པ། དེ་འདྲ་ཞིག་ཡོད་པའི་རྐྱེན་གྱིས་དཔེར་ན། སེམས་ཅན་གཅིག་ལ་དམིགས་ནས་དགེ་བ་སྒྲུབ་པ་དང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་དམིགས་ནས་དགེ་བ་སྒྲུབ་པ་གཉིས་པོ་དེ་དགེ་བ་གཅིག་པ་ཡིན་ན་ཡང་ད་གང་ལྟར་དམིགས་ཡུལ་དང་དགོས་པ་དང་དེ་འདྲ་མང་པོ་ཞིག་གི་ཐོག་ནས་བསོད་ནམས་འགྱུར་ཁྱད་ཆེ་ཆུང་ཞེ་པོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་གཞན་དོན་སྒྲུབ་ཡག་གི་གཙོ་བོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་ཡག་དེ་བྱས། རྟེན་འབྱུང་གི་དེ་ཁོ་ན་ཉིད་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོར་འགྲོ་ཐུབ་ཡག་དེ་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྒོམ་དགོས་ཀྱི་རེད། ད་དེ་ འདི་བཤད་ཀྱི་འདུག་བ་དེ། ཚངས་པར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ། རང་ལ་ད་རེད་ད་པའི་དེ་ཁོ་ན་ཉིད་ངེས་པ་ཙམ་དུ་མ་ཟད་པའི་ཡང་གོམས་པ་པའི་མཐར་ཐུག་པ་ཡང་སླེབས། ཨེ་ནི་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་མཐའ་དག་བྲལ་ནས་ཡོང་དུས་ཙང་ནས་ཨེ་ནི་གཞན་ལ་ཡང་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཆོས་སྟོན་ཐུབ་ཡ་དེ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་འགྲོ་ལ་ཕན་བཞེད་པ་སྟོན་པ། དེ་ལྟ་བུའི་ལམ་ལ་བསླབས་ནས་ཨེ་ནི། རྟོགས་པ་བདེ་གཤེགས། དེ་ལ་བརྟེན་ནས་ཨེ་ནི། ད་དེ་ལ་བརྟེན་ནས་ཟེར་བ་རེད། གང་ལྟར་ཨེ་ནི་དེ་དང་ཨེ་ནི་ག་སོགས་ཆབས་ཅིག་ཨེ་ནི་གང་ལྟར་སྤངས་པ་བདེ་གཤེགས། དེ་རྟོགས་པ་བདེ་གཤེགས་དང་སྤངས་པ་བདེ་གཤེགས་གཉིས་པོ་འདི་ད་ཡོང་བསྡད་ཡ་ཅིག་འདུག་ག། འོ་དེ་ལྟ་བུའི་ཡོན་ཏན་ལྡན་བསྡད་མཁན་དེ་གིས་ད་སྐྱོབ་པ་ཕུན་སུམ་ཚོགས་པ་ཆགས། དངོས་གནས་དྲང་གནས་ཀྱི་ད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཁམས་དང་མོས་པ་མཐའ་ཡས་པ་ཡོད་པ་དེའི་དེ་ལ་ཡང་ཨེ་ནི་ད་ཆོས་བསྟན་ཐུབ་ཡ་ཅིག་ཆགས་འདུག། སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་ད་ཞེ་པོ་ཅིག་རེད་ཤག། འོ་ད་ངས་ད་གིན་ཞུ་ཡ་དེ་རེད། ཅིག་ད་ལྷ་ཡི་རྣལ་འབྱོར་འདྲ་སྟོན། ཅིག་ད་ག་བ་སྐྱབས་འགྲོ་ཚིག་ག་བ་ཐོན་པ་ཡིན་ནའི་འོ་ད་འདི་ཅིག་ཏུ་བསམ་བཏང་ན་ཅིག་གོ་རྒྱུ་ཐེབས་མི་འདུག། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད། ད་དོན་དག་འདི་རེད། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་གསུངས་བཞག་དེ་ནི། འདུག་བ། ད་དེའི་དེ་གི་མ་དགོངས་པ་མ་འགྲེལ་ནས་ཡོང་དུས་ཙ་ནི་རྗེ་རིན་པོ་ཆེ་གིས་དོན་བཞི་གཟིགས་ནས་ལེགས་གསུངས་པ་ཞེས་སོགས་གསུང་ཡ་དེ་ཚོ་གཅིག། ཨ་ནི། གང་ཞིག་གཟིགས་ཤིང་གསུང་བས། ཁྱེད་ལྟར་སྟོན་པ་བླ་ན་མེད། ཞེས་སོགས་གསུངས་ཟེར་ཡ་དེའི་དེ་གི་ཨ་ནི་སྐྱབས་འགྲོ་དངོས་གནས་དྲང་གནས་ཀྱི་ད་སྐྱབས་འགྲོ་པའི་མི་དེ་མ་སོང་ན་པའི་སྐྲག་སྡུག་འཕེལ་ཅིག་ད་དེའི་ཐོག་ནས་ཡོང་གི་རེད། ཤེས་རྗེ་རིན་པོ་ཆེ་ཁོ་རང་གིས་མཛད་བཞག་པའི་ལམ་རིམ་ཆེན་མོའི་ནང་ལ་ཡང་སྐྱབས་འགྲོའི་ཅིག་གསུང་མ་གསུང་ཡོང་དུས་ཙ་ནི་ཅིག་སྐུ་ཡི་ཡོན་ཏན་གཙོ་བོ་གསུངས་བསྡད་པའི་སྐུ་ཡི་ཡོན་ཏན་དང་གསུང་གི་ཡོན་ཏན་གསུངས་བཞག་དེ་ད་ག་ཚོད་ཀྱི་སེམས་ལ་གོ་རྒྱུ་ཟེར་ཐིག་མི་འདུག་སྟེ། ད་ང་ཚོ་གཞུང་འདི་ཚོའི་གྲས་ཀྱི་རྦད་དེ་སེམས་ལ་ཡང་གོ་རྒྱུ་རྒྱབ་ཡོང་གི་འདུག་བ། ཁོ་ཅིག་ག་ཚོད་རེད། སེམས་པའི་ཁྲག་འཁོར་ཅིག་བསྡད་མཁན་ཅིག་ནི་རྒྱུ་མཚན་དེ་ཅིག་བསམ་བློ་བཏང་ཡོང་ན། ད་དེ་ད་དངོས་གནས་རེད་ཤག་བསམ་པ་ཅིག་སེམས་ཀྱི་གཏིང་ནས་ད་དཔེ་གོ་རྒྱུ་ཐེབས་མཁན་ཅིག་འདུག་བ། ཙང་འདི་ཁྱེད་རང་ཚོ་དཔེ་ཆ་ཚོས་ད་འདི་བསམ་བཏང་དགོས་རེད། ཆོ་ག་སྔགས་ཀྱི་ཆོ་ག་སྟོན་གྱི་ཡོད་རེད་དེ། འདི་གྲོགས་སྐུ་ངལ་འདི་ནི་མདོ་ཕྱོགས་ཀྱི་གཞུང་དབུ་མའི་ལྟ་བ་སྟོང་ཉིད་སྟོན་མཁན་གྱི་གཞུང་འདི་ཚོ་ད་སྐྱབས་འགྲོའི་གཞུང་དཔེར་ན་འདི་འདྲ་འདི་ཚོའི་གྲས་ཀྱི་ད་དངོས་གནས་གྲོགས་རེད་དུ་བཀུག་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག། ངས་ད་གིན་ཞུ་ཡ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་ནི་བདག་དེ་གི་གོ་བ་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་ལྷ་ཡི་རྣལ་འབྱོར་ག་བ་སྟོན་པ་ཡིན་ནའི་རང་ཉིད་སྐད་ཅིག་ཅེས་ཟེར་གི་འདུག་བ། རང་ཉིད་ཟེར་ཡ་རང་དེ་ག་བ་ཟེར་བ་རེད། རེད་བ། སྤྱིར་ཨ་ནི་སྔགས་བླ་མེད་ཐུན་མོང་མ་ཡིན་པའི་ལུགས་བཤད་པ་ཡིན་ན་བདག་རགས་པ། བདག་ཕྲ་བ། བདག་ཤིན་ཏུ་ཕྲ་བ་ཟེར། དེའི་གདགས་གཞི་ལུས་སེམས་རགས་པ། ཕྲ་བ། ཤིན་ཏུ་ཕྲ་བ་ཟེར་ཡོད་པ་ཡིན་དུས་ཙང་ནི་དེ་ལ་དེ་ནས་བཏགས་པའི་བདག་དེ་ལས་ཕྲ་རགས་བཞག་ཡོང་གི་འདུག་བ། ད་སྐབས་འདིར་རང་ཉིད་སྐད་ཅིག་ཟེར་ཙང་ནི་བདག་ཕྲ་བ་དེ་གང་དུ་བྱེད་དགོས་རེད། བདག་རགས་པ་དེ་བས་དགོས་པའི་དབང་གིས་ཕར་བསྡུས་ཚར་བ། ཁོ་གདགས་གཞི་ཁོ་ཡི་བས་ག་ལ་སྟོང་ཆ་སྟོང་ཉིད་བསམ་བཏང་ཟེར་ནི་ཁོ་ཁྱོན་ནས་རྙེད་ཡ་མེད་དུ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནི་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ། སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ཏེ་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ཏེ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་དེ་བཤད། ཨོཾ་ཤཱུནྱ་ཏཱ་ཛྙཱ་ན་བཛྲ་སུམ་བྷ་ཝ་ཡེ་མ་གོ་ཧཾ་ཟེར་ལབ་དུས། བདག་མེད་འཇལ་བྱེད་ཀྱི་བློ་དེ་བློ་ཡི་ཁྱད་པར། ད་སྔགས་བླ་མེད་དང་འབྲེལ་ཡོང་དུས་ཙང་ནས། བསྡུ་རིམ་བྱས་ནས་བསྡུ་རིམ་དམིགས་པ་རྒྱས་བསྡུས་ལ་མ་ལྟོས་པའི་བསྡུ་རིམ་བྱས་ནས་དེ་འདྲའི་གི་ད་འོད་གསལ་འཆར་བར་མོས་ནས་དེའི་ཛྙཱ་ན་ཟེར་ད་དེ་ལ་སྦྱར་ནས་ཤཱུནྱ་ཏཱ་གོང་དུ་བཤད་པའི་བདག་མེད་གཉིས། ཤཱུནྱ་ཏཱ་ཛྙཱ་ན་ཟེར་ཙང་ནས། སྟོང་ཉིད་ངེས་ཤེས་ཀྱི་བློ་ཁྱད་པར་བ་ཡེ་ཤེས་དེ་ལ་སྦྱར་བསམ་བཏང་འདུག་ག། ད་འབྲལ་མེད་རྒྱུད་ལ་དག་པ་ཟེར་བ་ཅིག་རེད་དེ་བསམ་བཏང་འདུག་ག། བྱས་ཙང་ཀ་སྔགས་ཀྱི་ཆོ་ག་ཅིག་བཏོན་ཕྱིན་ཆད་ལ་ཡ་དེའི་དེ་བསམ་བློ་བཏང་ན་ཨེ་ནི་དངོས་གནས་དྲང་གནས་སྔགས་ཀྱི་ཆོ་ག་སྔགས་ཀྱི་ཆོ་ག་འགྲོ་གི་ཡོད་རེད། དེའི་དེ་ག་གེ་མེད་པ་ཨེ་ནི་རང་ཉིད་སྐད་ཅིག་གི་དཔེ་ད་ང་དཔེ་ལྷ་རྫི་བོ་ཞིག་ཆགས་སོང་བསམ་ན་ཨེ་ནི་བྱ་ཆོག་ས་ག་མ་ད་ར་ཡ། ཨ་དེ་འདྲ་རེད། བྱས་ཙང་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ། ཨ་ནི། བྱང་ཆུབ་སེམས་ནི་མེད་གྱུར་ན་ག་ས་བཟླས་བརྗོད་མང་ཡང་རུ་ཏྲར་སྐྱེ་ཟེར་བ་ནང་བཞིན་རེད། ཨ་ནི་ཕན་ཡང་མེད་བསྡད་པ་རེད་འདུག་བ། ཨ་དེ་འདྲ་རེད། ཨ་དེ་བྱས་ད་འབྲས་བུ་ལ། རང་དོན་ཕུན་ཚོགས་ནི་བདེ་གཤེགས་ཞེས་པའི་དོན། བདག་མེད་རྟོགས་པས་མཛེས་པར་གཤེགས་པ་སྟེ་སྐྱེས་བུ་གཟུགས་ལེགས་རྒྱན་གོས་ཀྱིས་སྤྲས་པ་ལྟ་བུ། ལ་ཕྱི་རོལ་པའི་ཆགས་བྲལ་ལས་ཁྱད་པར་དུ་འཕགས། བདག་ལྟའི་ས་བོན་སྤངས་པས་འཁོར་བར་སླར་མི་ལྡོག་པར་གཤེགས་པ་སྟེ། རིམས་ནད་ལེགས་པར་བྱང་བ་ལྟ་བུ་ལ་ཉན་རང་སློབ་པ་ལས་ཁྱད་པར་འཕགས། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་སྤངས་པས་མ་ལུས་པར་གཤེགས་པ་སྟེ། བུམ་པ་ལེགས་པར་གང་བ་ལྟ་བུ་ལ་ཉན་རང་མི་སློབ་པ་ལས་ཀྱང་ཁྱད་པར་དུ་འཕགས་པའོ། གཞན་དོན་ཕུན་ཚོགས་ནི་དད་པ་ཅན་འཁོར་བ་ལས་གྲོལ་བའི་དོན་གྱིས་ན་སྐྱོབ་པ་ཉིད་དོ། དེ་ལྟ་བུའི་ཡོན་ཏན་མངའ་བའི་སྟོན་པ་ལ་གུས་པས་ཕྱག་འཚལ་ནས། སངས་རྒྱས་པ་རང་ལུགས་ཀྱི་ཚད་མ་རྣམ་པར་གཞག་པ་ཇི་ལྟར་ཡིན་པར་གྲུབ་པར་བྱ་བའི་ཕྱིར་སློབ་དཔོན་རང་གི་གཞུང་རབ་ཏུ་བྱེད་པ་རིགས་པའི་སྒོ་ལ་སོགས་པ་ཀུན་ལས་བཏུས་ཏེ་བརྗོད་བྱ་སྣ་ཚོགས་སུ་སིལ་བུར་འཐོར་བ་དེ་རྣམས་འདིར་གཞུང་གཅིག་ཏུ་རྩོམ་པར་བྱའོ། ད། ངས་ད་དེ་བཞག་བྱུང་སྟེ། ད་བརྗོད་བྱ་དངོས་གཞི་འདི། འདི་མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར་ཞེས་གསུངས་ཡང་ད་དེ་རེད་ཤག་དེ་ལ་མངོན་སུམ་དང་ནི་རྗེས་སུ་དཔག་པ་དེ་ཚད་མ་ནི་གཉིས་ཁོ་ནའོ་ཞེས། གཉིས་ཁོ་ནའོ། དེའི་རྒྱུ་མཚན་ནི་རང་དང་སྤྱིའི་མཚན་ཉིད་གཉིས་ཁོ་ན་གཞལ་བྱ་ངེས་པ་སྟེ། དེ་ཡང་ཚད་མའི་འཇུག་ཡུལ་རང་མཚན་གཅིག་ཁོ་ན་ལ་མངོན་སུམ་ཚད་མས་རང་མཚན་དེ་ཉིད་དངོས་སུ་གཞལ་བྱ་བྱེད་པ་དང་། རྗེས་དཔག་ཚད་མས་སྤྱི་མཚན་གཞལ་བྱ་བྱེད་པའི་སྒོ་ནས་རང་མཚན་ལ་འཇུག་པའི་ཕྱིར་རོ། འདི་བར་དུ་བཤད། ད་ཚད་མ་རྣམ་འགྲེལ་ཡིན་ད། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ། ངས་ལ་རྩ་བ་དེ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་བཞུགས་སོ། རྒྱ་གར་སྐད་དུ་པྲ་མ་ཎ་ཝ་ཏི་ཀ་ཀ་རི་ཀ། བོད་སྐད་དུ་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ། འཕགས་པ་འཇམ་དཔལ་བཤེས་གཉེན་དུ་གྱུར་པ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དེ། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། བྱས་ནས་ད་འདི་གི་ཐོག་མར་མཆོད་བརྗོད་འདི་བྱས། ད་དབང་པོ་ཕུན་ཚོགས། ཨ་ནི་རྟོགས་པ་ཕུན་ཚོགས། ཨ་ནི་དེ་སྒྲུབ་པའི་ཐབས། དེ་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཞེས་ད་གསུངས་བཞག་དེ་ཡིན་པ་རེད། རྟོག་པའི་དྲ་བ་རྣམ་སེལ་ཞིང་ཞེས་ནི་ད་རྟོག་པའི་དྲ་བ། གང་ལྟར་ཨ་ནི་བདག་འཛིན་ལ་སོགས་པའི་ད་གང་ལྟར་རྟོག་པའི་དྲ་བ། ཨ་ནི་མཐའ་དག་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཅོམ་ནས། མདོར་ན་དེའི་བག་ཆགས་དང་བཅས་པ་སྦྱངས། ཨ་ནི་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཟབ་པ་ཆོས་སྐུ་དང་རྒྱ་ཆེ་བ་ཨ་ནི་ལོངས་སྤྲུལ་སྐུ་སྦྱར་ན་འགྲིག་མི་འགྲོ། དེ་འདྲ་འདྲ་བའི་སྐུ་མངའ་བ། དེ་འདྲ་འདྲ་བའི་ད་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་པའི་ཨ་ནི་ཡེ་ཤེས་ཆོས་ཀྱི་སྐུ་ལས་ཨ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པར་གཟུགས་སྐུའི་སྣང་བ་ཡང་ཤར་བསྡད་མཁན་ད་འདི་གིས་ཨ་ནི་ག་རེ་ད་གདུལ་བྱ་ལ་དངོས་སུ་བའི་སྣང་བའི་སྒོ་ནས་ཆོས་བསྟན་ནས་ཨ་ནི་དོན་འགྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་ཚོགས་པ་ཟེར་ཡག་གི་ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། དེ་བྱས། ད་དེ་ནས་རྩོམ་པ་དམ་བཅའ་འདི། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩལ་མེད་པས་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་སྡང་བ་ཡང་། ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད། སེམས་ནི་ཡུན་རིང་ལེགས་བཤད་དགོངས་པ་ལྷུར་ལེན་བྱ་ཕྱིར། ལྷུར་ལེན་གྱིས་འདི་ལ་དགའ་བློ་སྐྱེས། ད་དེ་ལ་དངོས་བསྟན་སྣོད་ཀྱི་སྐྱོན་བསྟན་ནས་རང་ལ་ལྟོས་པའི་དགོས་པ། ཤུགས་བསྟན་ཨེ་ནི་གདུལ་བྱའི་ག་སོགས་པའི་གདུལ་བྱའི་མཚན་ཉིད་ད་བསྟན་ནས་ཨེ་ནི་གཞན་ལ་ལྟོས་པའི་དགོས་པ་ཟེར་ནས། དེ་ཀུན་བླ་མ་རིན་པོ་ཆེ་གིས་ལེགས་སྦྱར་གྱི་གཞུང་དེ་ལ་ཡང་འདི། ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད་ཟེར་དེ་མིན་པ་བྱས། བསམ་པའང་མེད་ཟེར་དེ་མིན་པ་བྱས། ཨང་སྒྲ་དེ་གཤམ་ལ་མར་སྦྱར་ནས། གཞན་ལ་ཕན་པ་ཞེས་བསམ་པ་མེད་ནའང་ཟེར་ཅིག་ཀུན་བླ་མ་རིན་པོ་ཆེས་འདི་གསུང་གི། དེ་ཡང་ཏོག་ཙམ་དགོས་ཆེན་པོ་འདུག་བ། བསམ་པའང་མེད་ཟེར་ན་ཁྱེད་ཏོག་ཙམ་ཡང་ཐལ་དྲགས་པའི་བཟོ་འདྲ་ཅིག་དེ་ནི་སྣོད་ཀྱི་སྐྱོན་འདི་གསུངས་ནས་གཞན་ལ་རྒྱ་ཆེན་པོ་ཕན་གྱི་རེད་དགོངས་པ་མེད་ནའང་། བྱས་ན་བཞག་ན་ཡག་པོ་འདུག་བ། འོ་དེ་འདྲ་ཅིག་རེད། ད་དེ་ནས་གཞུང་དངོས་གཞི་ནི། ཕྱོགས་ཆོས་དེ་ཆས་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་འགལ་ཞུགས་གཏན་ཚིགས་ལྟར་ན་དེ་ལས་གཞན་ཟེར་ཏེ་ད་ཚིག་གསུམ་མ་ད་བཤད་ཡོང་གི་ཡོད་རེད། ནམ་རྒྱུན་ང་ཚོ་ཕྱོགས་སྒྲ་ཟེར་ཅིག་རྙོག་དྲ་ཚ་པོ་ཆགས་བཤད་ཞིག་འདུག་བ། ད་དེ་དེ་རེད། ད་མཆན་ཡིན་ད། ད་མཆན་འབྲི། ད་བརྒྱུད་པའི་ད་ག་ཚོད་འགྲེལ་པ་ཞིག་བཤད་པའི་སྐབས་འདི་བཞིན་བྱས་ནས་ད་མཆན་འགྲེལ་ལ་ཕེབས་པར་ཞུ། ན་མོ་ཞེས་རྣམ་དཔྱོད་རྩལ་འདི་རིགས་ལབ་ཚར་བྱས། སྒྲ་ཚད་མིག་འབྲས་སྡེ་བདུན་རལ་པའི་ལྗིད། རྒོལ་ངན་ཚར་བཅད་ཐུབ་བསྟན་གངས་རི་སྐྱོང་། གངས་རིས་སྐྱོང་བའི་འགྲོ་བ་གངས་རིས་སྐྱོང་། སྨྲ་བའི་སེང་གེ་ཆོས་ཀྱི་གྲགས་པ་རྒྱལ། ལྷ་དང་བཅས་པའི་འགྲོ་བ་མཐའ་དག་ལ། ཕན་བདེ་མ་ལུས། ཕན་བདེ་མ་ལུས་པ་སྦྱིན་པའི་གཉེན་གཅིག་པུ། འོ་ངས་འདི་ཚིགས་བཅད་ཡིན་པ་བསམ་དྲན་ཚིགས་བཅད་རེད་མི་འདུག་ཤག་ཚོང་ཁ་པའི་བློ་བཟང་གྲགས་པ་ལ་ན་མོ་ཟེར་འདི་ཡ་ཡ་རབ་ཏོག་ཙམ་ངས་འདི། ལྷ་དང་བཅས་པའི་འགྲོ་བ་མཐའ་དག་ལ། འདི་བཤད་དེ་མེད་པ་འདྲ། ལྷ་དང་བཅས་པའི་འགྲོ་བ་མཐའ་དག་ལ་ཕན་བདེ་མ་ལུས་པ་སྦྱིན་པའི་གཉེན་གཅིག་པུ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དང་དེ་ཡི་བསྟན་པ་ལ་ཕས་ཀྱི་རྒོལ་བའི་ལོག་པར་སྨྲ་བ་ཐམས་ཅད་ཚར་བཅད་ནས་རྗེས་འཇུག་གི་གདུལ་བྱ་རྣམས་ངེས་ཤེས་སྐྱེ་བའི་སྒོ་ནས་འཇུག་པའི་ཆེད་དུ་སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མའི་བསྟན་བཅོས་ཐོར་བུ་མང་དུ་མཛད་ཅིང་འདི་ག་རེད་ད། ཡ། འོ་ད་ག་རེ་བྱ། ད་ག་རེ་བྱ། ཕྱི་ཡི་དེ་དག་གི་དོན་ཕྱོགས་གཅིག་ཏུ་བསྡུས་ནས། ཚད་མ་ཀུན་ལས་བཏུས་པ་མཛད་པ་ནི་རྗེ་བཙུན་འཇམ་དབྱངས་ཀྱིས་དེ་ཉིད་མ་འོངས་པ་ལ་བསྟན་བཅོས་ཀུན་གྱི་མིག་ལྟ་བུ་ཞིག་ཏུ་འགྱུར་བར་ལུང་བསྟན་པ་ཡང་གྲགས་སོ་ཞེས་ད་གིན་གསུངས་ཟིན་པ་དེ་འདྲ་པོ་རེད། དེ་ཉིད་ལ་འགྲེལ་བྱེད་མང་དུ་བྱུང་བའི་མཆོག་ཏུ་གྱུར་པ་ནི་འཇམ་དཔལ་རྩ་རྒྱུད་ལས། ཡི་གེ་བརྡ་ཞེས་སྡོམ་བརྩོན་ཉིད། ལྷོ་ཡི་ཕྱོགས་སུ་རྣམ་པར་གྲགས། ཕ་རོལ་རྒོལ་བ་བཟློག་ནས་ནི། དེ་བཞིན་སྡོམ་བརྩོན་སྔགས་ཀྱང་འགྲུབ། ཅེས་ལུང་གིས་བསྔགས་པའི་སྐྱེས་བུ་ཆེན་པོ་དཔལ་ཆོས་ཀྱི་གྲགས་པ་ལ། ཁོང་རྒྱ་གར་གྱི་ཡུལ་ལྷོ་ཕྱོགས་ཀྱི་རྒྱུད་དུ། ཏྲི་མ་ལ། ཏྲི་མ་ལ་ཡ། ཏྲི་མ་ལ་ཡ། ཞེས་པའི་ས་ཆར། འདི་གོ་ཡ་རེད། རིམ་བཞིན་གྱི་རེད། གོ་ཡ་རེད། ག་རེ། ག་ཏ་མིལ་ནཱ་ཌུ། ཨ་རེ་མ་བཟོ་ད་ག་ན། ཨོ་ཀེ། ག་ཏ་མིལ་ནཱ་ཌུ། ཨོ་ཕོ་ཕྱོགས་དེ། ཚ་བོ་སྐྱེ་བོ་ཞེས། ཏྲི་མ་ལ་ཡ་ཞེས་པའི་ས་ཆར་བྲམ་ཟེའི་རིགས་ཤིག་ཏུ་སྐུ་འཁྲུངས། ཆུང་ངུའི་དུས་ནས་བློ་གྲོས་ཤིན་ཏུ་གསལ། ཡབ་དེ་ཉིད་མུ་སྟེགས་བྱེད་ཀུན་ཏུ་རྒྱུ་མཁས་པ་ཞིག་ཡིན་པར་བརྟེན། དེའི་གྲུབ་མཐའ་ལ་ཞུགས་ཏེ་སྦྱངས་པ་རྩེར་སོན། བྲམ་ཟེ་ཐམས་ཅད་ཀྱིས་ཀྱང་བསྟོད་ཅིང་བཀུར། རེ་ཞིག་ན་ནང་པའི་སངས་རྒྱས་ཀྱི་གསུང་འགའ་རེ་མཇལ་བས། བདེན་པར་གོ་ནས་ཤིན་ཏུ་དད་ཅིང་། རང་གི་གྲུབ་མཐའ་སྐྱོན་ཅན་དུ་ཤེས་ཏེ་ནང་པའི་དགེ་བསྙེན་གྱི་བསླབ་སྡོམ་བཞེས་པ་ན། བྲམ་ཟེ་རྣམས་ཀྱི་ཁྲོད་ནས་གནས་དབྱུང་བཏང་བ་ན་ཡུལ་དབུས་སུ་བྱོན་ཏེ་སློབ་དཔོན་ཆོས་ཀྱི་འབངས་ཞེས་བྱ་བ་ལས། ཞེས་བྱ་བ། ཞེས་བྱ་བ་ལས། མཁན་པོར་བསྟེན། རབ་ཏུ་བྱུང་སྟེ་བསྙེན་པར་རྫོགས། སྡེ་སྣོད་གསུམ་ལ། སྡེ་སྣོད་གསུམ་ལ་མཁས་པར་སྦྱངས་པས་ཐུགས་སུ་ཆུད། ཕྱོགས་ཀྱི་གླང་པོའི་དངོས་སློབ་ཡིན་པའི་སློབ་དཔོན་དབང་ཕྱུག་སྡེ་ཞེས་པ་ལས་ཚད་མ་ཀུན་ལས་བཏུས་པ་ལན་གསུམ་གསན་པ་ན། ཕྱོགས་ཀྱི་གླང་པོའི་དགོངས་པ་ཇི་ལྟ་བ་བཞིན་དུ་ཐུགས་སུ་ཆུད། སློབ་དཔོན་ཤིན་ཏུ་མཉེས་ཏེ་ཚད་མ་ཀུན་ལས་བཏུས་ལ་འགྲེལ་པ་རྩོམ་ཅིག་པའི་བཀའ་ལུང་ཡང་གནང་། གསང་ཐབས་སུ་སྔགས་ཀྱི་སློབ་དཔོན་གྲུབ་ཆེན་ཌུམ་བི་པ་ཡིན་ན་ཌུམ་བི་པ་བསྟེན་ཅིང་གདམས་ངག་ནོད་དེ་གྲུབ་པས་ཧེ་རུ་ཀའི་ཞལ་དངོས་སུ་བསྟན་ནས་ཅི་འདོད་གསུངས་པས་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་འཚལ་ལོ་ཞེས་ཞུས་པ་ན་ཞལ་ཏ་དང་བཅས་མི་སྣང་བར་གྱུར། རེ་ཞིག་ནས་མུ་སྟེགས་བྱེད་ཀྱི་གྲུབ་མཐའ་ངན་པ་ཚར་གཅོད་པའི་ཕྱིར་གྲངས་ཅན་པ་སོགས་ཀྱི་གྲུབ་མཐའི་གསང་ཚིག་སློབ་པར་བྱས་ནས་ཡུལ་ལྷོ་ཕྱོགས་ཀྱི་རྒྱུད་རྣམས་སུ་བྱོན། སུ་མཁས་ཞེས་རྩད་བཅད་པའི་གཞོན་ནུ་རོལ་པ་ཟེར་བ་ཞིག་ཡོད་པ་དེ་ཡོད་པར་དེ་ཤིན་ཏུ་མཁས་པར་མཁྱེན། དེའི་མདུན་དུ་ཁོལ་པོའི་ཆ་ལུགས་སུ་བརྫུས་ཏེ། ལས་ཀྱིས་མགུ་བར་བྱས་ཏེ། གདམས་ངག་ཉན་པ་ན་བུ་དང་ཆུང་མ་ལ་ཡང་མི་སྟེར་བའི་གྲུབ་མཐའི་གནད་དང་གསང་ཚིག་མང་པོ་ཐུགས་སུ་ཆུད། དེ་ནས་གསང་ཐབས་ཀྱིས་རྒྱལ་པོ་དུ་མ་རི། དུ་མ་རི་སུ་ཞེས་པའི་ཁབ་ཏུ་བྱོན། རྩོད་པའི་དྲིལ་བསྒྲགས་པས་ཕྱི་རོལ་པའི་ལྟ་བ་དྲུག་གི་གྲུབ་མཐའ་འཛིན་མཁན་500་ལྷག་འདུས། ཟླ་བ་3་གྱི་བར་རྩོད་པའི་མཐར་རྣམ་པར་རྒྱལ་བའི་བ་དན་བསྒྲེངས། ཐམས་ཅད་ནང་པར་བཅུག་གཞོན་ནུ་རོལ་པ་ཡང་དེར་བྱུང་བ་ན་འཁོར་དང་བཅས་པ་ཕམ་པར་མཛད་ནས། འཁོར་དང་བཅས་པ་ཕམ་པར་མཛད་ནས། སངས་རྒྱས་པར་བཞུགས། མུ་སྟེགས་པའི་ཕྲག་དོག་གིས་སྤོང་ཁང་ལ་མེ་སྤར་བ་ན་རྫུ་འཕྲུལ་གྱིས་ནམ་མཁར་དཔག་ཚད་གཅིག་ཙམ་གྱི་སར་གཤེགས། སྐབས་ཤིག་ཏུ་ཡུལ་དབུས་སུ་མུ་སྟེགས་ཀྱི་རིག་བྱེད་ལ་ཤིན་ཏུ་མཁས་པའི་ང་རྒྱལ་ཅན་གྱི་སངྒ་ཨ་ཙརྱ་ཟེར་བ་ཞིག་གིས་ནང་པ་སངས་རྒྱས་པ་ལ་རྩོད་པའི་དྲིལ་བསྒྲགས་བྱུང་བར་དཔལ་ནཱ་ལེནྡྲའི་པཎྜི་ཏ་རྣམས་ཀྱིས་དུས་བཏབ་སྟེ་ལྷོ་ཕྱོགས་སུ་དཔལ་ཆོས་ཀྱི་གྲགས་པ་རྩད་གཅོད་དང་སྤྱན་འདྲེན་གྱི་ཕོ་ཉ་འབྱོར་བ་ཞིག་ནི་ཡུལ་དབུས་སུ་བྱོན། དེའི་ཚེ་རྒྱལ་པོ་རབ་གསལ་ཞེས་བྱ་བས་གནས་ཝཱ་ར་ཎ་སིར་ཕྱི་ནང་གཉིས་ཀྱི་རྩོད་པའི་གྲལ་བཤམས་ཏེ་རྩོད་པའི་གཡུལ་འགྱེད་པ་ན། སངྒྷ་ཨཱ་ཙརྱའི་དམ་བཅའ་དང་ཁས་བླངས་དང་གྲུབ་པའི་མཐའ་གང་ཡིན་པ་དེ་ཐམས་ཅད་དཔལ་ཆོས་ཀྱི་གྲགས་པས་ཚར་བཅད་པ་དང་ཉམས་པ་དང་རྨ་མེད་པར་བྱས་ཏེ་ཅང་མི་སྨྲ་བའི་གནས་སུ་སྦྱར་བ་ན། ཁོ་ཤིན་ཏུ་འཁྲུགས་བཞིན་དུ་སློབ་དཔོན་གྱིས་བཟློག་ཀྱང་མ་ནུས་པར་ཆུ་བོ་གངྒཱའི་ནང་ལྕེབས་ཏེ་སྲོག་བཏང་ཞིང་། དེ་མ་ཐག་ཏུ་ཁོ་རང་གི་སློབ་མ་བྷ་དྲ་ཨཱ་ཙརྱ་ཞེས་པའི་བུར་སྐྱེ་སྲིད་བླངས་པ་དེ་ཉིད་སླར་ཡང་ལོ་16་ཙམ་དུ་ནར་སོན། སྐྱེ་བ་སྔ་མ་ལས་ཀྱང་བློ་ཤིན་ཏུ་རྣོ། རྩོད་པའི་རིག་པ་བྱང་ཆུབ་པ་དེ་བུམ་པའི་སྟེང་དུ་དབང་ཕྱུག་གི་གཟུགས་དངོས་སུ་སྟོན་པ་ཞིག་བྱུང་བ་དེ་ཉིད་སླར་ཡང་དཔལ་ཆོས་ཀྱི་གྲགས་པས་ཕམ་པར་མཛད་པ་ན། ཁོ་རང་ཡང་ཆུ་བོ་གངྒཱའི་ནང་དུ་ལྕེབས་ཏེ་འཆི། སླར་སློབ་དཔོན་གྱི་སྐུ་ཚེའི་སྨད་ཙམ་ན་སྔོན་གྱི་སངྒྷ་ཨཱ་ཙརྱ་དེ་ཉིད་ཁོ་པའི་སྐྱེ་བ་གཉིས་པའི་ཕུ་བོའི་བུ་རུ་ཡང་སྐྱེ་སྲིད་གསུམ་པ་བླངས་ཏེ་ལོ་གྲངས་12་ཙམ་ཟིན་པ་ན། སྔ་མའི་བློ་གྲོས་ལས་ཤིན་ཏུ་ལྷག་པ་དང་དབང་ཕྱུག་གིས་དངོས་སུ་རྗེས་སུ་བཟུང་ཞིང་རིག་པ་སློབ་པ་དང་། རེས་ལུས་ལ་ཞུགས་ནས་སྔོན་མེད་པའི་གསང་ཚིག་སྟོན་པ་ཞིག་བྱུང་བས་ཆོས་ཀྱི་གྲགས་པ་ལ་བརྩོན་འགྲུས་ཀྱི་བློ་སྐྱེས་ཏེ་ལྷོ་ཕྱོགས་ཀྱི་རྒྱུད་སློབ་དཔོན་བཞུགས་པའི་མདུན་དུ་སོང་ནས། ཡུལ་དེའི་རྒྱལ་པོས་དཔང་པོ་བྱས་ཏེ་ཕྱི་ནང་གི་འཁོར་གྲངས་མེད་པ་འདུས་པའི་དབུས་སུ་རྩོད་པ་ན། སློབ་དཔོན་གྱིས་སྔར་བཞིན་ཕམ་པའི་གནས་སུ་སྦྱར་བའི་མཐར། ཁོ་པ་སངས་རྒྱས་ཀྱི་བསྟན་པ་ལ་བཅུག་པ་ན། ཡུལ་དེ་ཉིད་དུ་བྲམ་ཟེ་དགེ་བསྙེན་གྱི་སྤྱོད་པ་ལ་གནས་བཞིན་པ་རྒྱལ་བའི་བསྟན་པ་ལ་ཤིན་ཏུ་གུས་ཤིང་བཀུར་སྟི་བྱེད་པ་ཞིག་ཏུ་གྱུར་པར་གྲགས། དེ་ལྟར་ན་མུ་སྟེགས་ཅན་གྱི་སློབ་དཔོན་མཁས་པ་ཆེན་པོ་དེ་རྣམས་ཀྱི་འཁོར་དང་རྗེས་འབྲང་ཤིན་ཏུ་མང་པོ་ཡོད་པ་དེ་དག་ལས་ཉུང་ཤས་ནི་རང་ཤི་བྱས་པ་དང་། འགའ་ཞིག་ནི་ཡུལ་གཞན་དུ་བྲོས་བྱོལ་དུ་སོང་བ་དང་། མང་ཆེ་བ་ནི་སངས་རྒྱས་ཀྱི་བསྟན་པ་ལ་འཇུག་པར་འགྱུར་རོ། སྐབས་དེ་དུས་སུ་ཁོ་བོ་ཆོས་ཀྱི་གྲགས་པ་ཡིས་སྨྲ་བའི་ཉི་མ་ནུབ་གྱུར་ན། ཆོས་རྣམས་གཉིད་ལོག་ཡང་ན་ཤི། ཆོས་མ་ཡིན་རྣམས་ད་གདོད་ལོངས་ཞེས་བྱ་བ་རྒྱལ་པོའི་སྒོ་ཁང་དུ་ཡི་གེར་བྲིས། འཕགས་པའི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་ངོ་མཚར་བའི་གཏམ་གསུམ་ལས། རྩོད་པས་བསྟན་པ་འཛིན་པ་ལ་དཔལ་ཆོས་ཀྱི་གྲགས་པ་ཞེས་ཡོངས་སུ་གྲགས། བསྟོད་པ་བྱས་པས་ཀྱང་མུ་སྟེགས་རིགས་ལས་སྒྲ་ཚད་མཁས། རྒོལ་བ་ཚར་གཅོད་མཁའ་ལ་བཞེད། དྷརྨ་ཀིརྟི་ཞེས་བྱ་བའི་བླ་མ་དེ་ལ་ཕྱག་འཚལ་ལོ་ཞེས་བསྟོད། དེ་ལྟར་སངས་རྒྱས་ཀྱི་བསྟན་པ་རྒྱས་པ་ལ་བཀའ་དྲིན་ཤིན་ཏུ་ཆེ། མཐར་ཡུལ་ཀ་ལིངྒ་ཞེས་པ་གཙུག་ལག་ཁང་བཞེངས་ཏེ་སྐྱེ་བོ་ཕལ་མོ་ཆེ་ཆོས་ལ་བཀོད་ནས། གཟུགས་སྐུའི་བཀོད་པ་རེ་ཞིག་གྲོང་ཁྱེར་དེ་ཉིད་དུ་བསྡུས་ཤིང་སྐུ་གདུང་ཞུགས་ལ་ཕུལ་བས་གོང་བུ་གཅིག་ཏུ་འདྲིལ་བ་དང་། ཕྱོགས་ཀུན་ཏུ་དྲི་བཟང་གིས་ཁྱབ་ཅིང་མེ་ཏོག་གི་ཆར་ཞག་བདུན་བར་དུ་བབས་པས་གནས་དེར་ད་ལྟའང་དུས་སྟོན་བྱེད་ཅེས་གྲགས། དེ་ལྟ་བུའི་སྐྱེས་བུ་དེ་ཉིད་ཀྱིས་ཚད་མ་ཀུན་ལས་བཏུས་ཀྱི་དགོངས་འགྲེལ་དུ་བསྟན་བཅོས་རབ་ཏུ་བྱེད་པ་སྟེ། རབ་ཏུ་བྱེད་པ་སྡེ་བདུན་མཛད་པ་ལས། ཡང་དག་པའི་ཤེས་པ་བདེ་བླག་ཏུ་རྟོགས་པའི་ཐབས་སུ། གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཀ་རྒྱས་པར་བསྟན་པ་ན་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་ཞེས་བྱ་བ་འདི། འདི་ཉིད་ལ་གསུམ་སྟེ། སྒྱུར་བྱེད་དམ་པའི་ཀླད་ཀྱི་དོན། རྩོམ་བྱེད་དམ་པའི་གཞུང་གི་དོན། བསྒྱུར་བ་མཐར་ཕྱིན་མཇུག་གི་དོན་ནོ། དེ་ལ་དང་པོ་ལ་གཉིས་ཏེ་མཚན་དོན་དང་བསྒྱུར་བྱའོ། དང་པོ་ནི་རྒྱ་གར་སྐད་དུ་ཞེས་པ་ནི་རྒྱ་གར་ན་གྲགས་ཆེ་བའི་སྐད་ཆ་ཤེས་ལ་ལེགས་བཤད་ཀྱི་སྐད་དུ་བསྟན་བཅོས་འདིའི་མཚན་ལ་པྲ་མ་ཎ་ཝ་ཏི་ཀ་ཀཱ་རི་ཀ་ཞེས་སོ། དེ་ཉིད་བོད་སྐད་དུ་སྨོས་ན། ཚད་མ་རྣམས་ཀྱི་ཚིག་ལེའུར་བྱས་པ་ཅེས་སོ། སྐད་གཉིས་ཤན་སྦྱར་ན། པྲ་མ་ཎ་ཚད་མ་ཝ་ཏི་ཀ་རྣམ་འགྲེལ་ཀཱ་རི་ཀ་ཚིག་ལེའུར་བྱས་པ་ཅེས་སོ། མཚན་ཅུང་ཟད་བཤད་ན་ཚད་མ་ཞེས་པའི་བརྗོད་བྱ་དོན་གྱི་ཚད་མ་ནི་ཡང་དག་པའི་ཤེས་པ་དང་། རྗོད་བྱེད་ཚིག་གི་ཚད་མ་ནི་ཀུན་ལས་བཏུས་པ་སྟེ། འདིར་དངོས་སུ་ཕྱི་མ་ལ་འཇུག་ཅིང་། དོན་གྱིས་སྔ་མ་ལ་ཡང་འཇུག་དེ་ཉིད་རྒྱས་པར་འགྲེལ་བས་ན་རྣམ་འགྲེལ། ཚིགས་བཅད་སྟོན་པས་ན་ཚིག་ལེའུར་བྱས་པའོ། གཉིས་པ་ལོ་ཙཱ་བའི་འགྱུར་ཕྱག་ནི། སོ་སྐྱེ་དང་ཉན་རང་མ་དག་ས་བདུན་ལས་རིང་དུ་འཕགས་པས་ན་འཕགས་པ། སྒྲིབ་གཉིས་ཀྱི་དྲི་མའི་རྩུབ་རེག་དང་བྲལ་བས་འཇམ། དོན་གཉིས་ཀྱི་དཔལ་དང་ལྡན་པས་དཔལ། རྒྱལ་སྲས་གཞོན་ནུའི་ཚུལ་འཛིན་པ་པོ་གཞོན་ནུའི་ས་ལ་ཞུགས་པས་ན་གཞོན་ནུར་གྱུར་པ་ལ་དགོས་ཆེད་གྱུར་པ་ལ། དགོས་ཆེད་འགྱུར་མཐར་ཕྱིན་པ་དང་རང་ཉིད་དམ་པར་རྟོགས་པའི་ཆེད་དུ་ཚུལ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞེས་པའོ། དེ་ཡང་ཆོས་ཀྱི་རྒྱལ་པོ། དེ་ཡང་ཆོས་རྒྱལ་མཁྱེན་པས་ལོ་པཎ་ལ་བཀའ་བཅད་བཏང་ན། མངོན་པའི་སྡེ་སྣོད་དུ་གཏོགས་པར་ཤེས་པའི་ཆེད་ཡིན་ཏེ། གཞུང་འདིས་མདོ་སེམས་གཉིས་ཀའི་གནས་ལུགས་ཀྱི་ལྟ་བ་གཏན་ལ་འབེབས་པར་བྱེད་པའི་ཕྱིར་རོ། སྡེ་སྣོད་སྤྱི་འགྲེལ་ལྟར་ན་འདོད་ལྷར་ཕྱག་འཚལ་བའོ། གཉིས་པ་ལ་གསུམ་སྟེ། ཐོག་མ་དགེ་བ། འཇུག་པའི་ཡན་ལག་བར་དུ་དགེ་བ་གཞུང་ཉིད་ཞེས་པ་ཐ་མ་དགེ་བ་གཞུང་གི་ཆེ་བའོ། དང་པོ་ལ་དང་བ་བསྐྱེད་པའི་ཕྱིར་མཆོད་པར་བརྗོད་པ་བསྟན་བཅོས་རྩོམ་པའི་དགོས་པ་བསྟན་པའོ། དང་པོ་ནི། རང་དོན་ཕུན་ཚོགས་དབྱིངས་རང་བཞིན་རྣམ་དག་ལ། སྤང་བྱ་གློ་བུར་གྱི་དྲི་མ་བདག་དང་བདག་གིར་ཞེན་པའམ་གཟུང་བ་ལ་འཛིན་པར་ཞེན་པའི་རྟོག་པའི་དྲ་བ་གཉེན་པོའི་སྟོབས་པ་སྐྱེས་པའི་རྣམ་པར་སླར་མི་སྐྱེ་བའི་ཆོས་ཅན་དུ་གསལ་ཞིང་སྤངས་པའི་ངོ་བོ་ཉིད་དམ་ཆོས་ཀྱི་སྐུ་དང་། གནས་འོག་མིན་ཁོ་ནར་བཞུགས་པ་གཞན་མིན་འཁོར་ལོ་ས་བཅུའི་བྱང་སེམས་ཁོ་ན་ལ། ཐེག་ཆེན་གྱི་ཆོས་འབའ་ཞིག་དུས་རྟག་ཏུ་སྟོན་པ་མཚན་དཔེའི་རང་བཞིན་ཅན། ལོངས་སྤྱོད་རྫོགས་པའི་སྐུ་ཟབ་ཅིང་རིགས་ཅན་གསུམ་ཀར། གང་ལ་གང་འདུལ། གང་ལ་གང་འདུལ་གྱི་སྐུ་རུ་སྟོན་པའི་རྒྱ་ཆེ་བ་སྤྲུལ་པའི་སྐུ་སྟེ་སྐུ་གསུམ། སྐུ་གསུམ་སྐུ་གསུམ་མངའ་བའོ། གཞན་དོན་ཕུན་ཚོགས་ཀུན་ཏུ་བཟང་པོ་ནི། མངོན་མཐོ་ངེས་ལེགས་ཡིན་ལ་དེས་སྟོན་པའི་དམ་པའི་ཆོས་ཀྱི་འོད་གསལ་དག། ཐབས་ཀྱིས་སྒོ་ཀུན་ནས་ཁྲོ་བ་དེ་ལ་ཕྱག་འཚལ་ལོ་ཞེས་པའོ། ཡང་ན་ཀུན་ཏུ་བཟང་པོ་ནི་མི་སངས་རྒྱས་ཡིན་ནོ། འོད་ཟེར་ནི་དེའི་དམ་པའི་ཆོས་དག་པ་ཀུན་ནས་ཁྲོ་བ་ནི་མི་འདུ་བྱེད་ལ་སྟོན་པར་མཛད་པའོ། གཉིས་པ་ནི་འདི་ལ་གཞན་དོན་དང་རང་དོན་གཉིས་ལས་པའི་དང་པོ་དངོས་བསྟན་སྣོད་ཀྱི་སྐྱོན་དང་ལྡན་པ་བསླབ་པ་དངོས་སུ་མི་ཕན་པར་བསྟན་པ། ཉན་པ་པོའི་སྐྱེ་བོ་ཕལ་ཆེར། འོ་ད་ང་རང་ཚོ་འདིའི་ཁུངས་ལ་མ་འགྲོ་བ་ཅིག་བྱེད་དགོས་རེད། ཉན་པ་པོའི་སྐྱེ་བོ་ཕལ་ཆེར་ཕྱི་རོལ་པའི་བསྟན་བཅོས་སོགས་ཕལ་ཆེ་བའམ་ཕལ་པ་ལ་ཆགས་ཤིང་། ད་དེང་སང་འདྲ་བོ་ཕྱི་དངོས་པོ་ཙམ་ལ་དཔེ་ཆགས་བྱས། ཨ་ནི་ད་ཅིག་སེམས་རྒྱུད་འདུལ་ཡག་ལ་ད་ཞེ་དྲག་དོ་སྣང་མེད་དེ་ངས་ཚོར་མང་པོ་ཞིག་ནི་ཤེས་ཀྱི་ཁོ་ར་ཡོད་མ་རེད། ང་རང་ཚོ་ཤེས་མཁན་ཚོས་ད་ཅིག་ཕྱི་ལོགས་ཀྱི་དངོས་པོའི་ཅིག་འདུ་འཛི་ར་བོ་ཅིག་དེ་འདྲ་ལ་ཡ་ཅིག་ཡིན་ནི་ཡིད་ཕར་འཕྲོག་བྱས། ད་སྐྱེ་བོ་ཕལ་ཆེར་ཕྱི་རོལ་པའི་བསྟན་བཅོས་སོགས་ཕལ་ཆེ་བའམ་ཕལ་པ་ལ་ཆགས་ཤིང་ལེགས་བཤད་རྟོགས་པའི་ཤེས་རབ་ཀྱི་རྩལ་མེད་པས་ན་ཤེས་རབ་དང་མི་ལྡན་པའི་སྐྱོན་དང་ལེགས་བཤད་རྣམས་དོན་དུ་མི་གཉེར་བས་ན་དོན་གཉེར་མེད་པའི་སྐྱོན་ཡོད་པ་དང་། དེ་ཁོ་ན་མ་ཟད་ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་དྲི་མ་དག་གིས་སྡང་བར་ལྟ་བའི་ཕྱིར། བློ་གཟུ་བོར་མི་གནས་པའི་སྐྱོན་ཡང་ཡོངས་སུ་གྱུར་པ་ལས་ཉན་པ་པོ་ལ་སྣོད་ཀྱི་སྐྱོན་གསུམ་ལྡན་པ་དེས་ན་ཆོས་གྲགས་བདག་ལ་བསྟན་བཅོས་འདི་ནི་གཞན་ལ་ཕན་པར་འགྱུར་བ་ཡིན་ཞེས་པའི་བསམ་པ་མེད་ནའང་བསམ་པའང་མེད། འང་གི་སྒྲའི་ཤུགས་བསྟན་དེ་དག་ལ་ཡང་བརྒྱུད་ནས་ཕན་པར་འགྱུར་བར་འདོད་པའི་བློ་ལེགས་པར་སྦྱངས་ནས་སྣོད་ཀྱི་སྐྱོན་གསུམ་པོ་སྦྱངས་པའི་ཚེ། སྤངས་པའི་ཚེ། སྣོད་ཀྱི་ཡོན་ཏན་གསུམ་དང་ལྡན་པ་ལ་ཕན་པར་འདོད་པའོ། གཉིས་པ་རང་དོན་དུ་སེམས་པ་ནི། ཡུན་རིང་པོ་ལེགས་བཤད་ཚང་མ་ཀུན་ལས་བཏུས་ལ་གོམས་པ་ལྷུར་ལེན་པ་རྒྱས་པར་བྱ་བའི་ཆེད་དུ་བསྟན་བཅོས་རྩོམ་པ་དེ་ལ་དགའ་བ་སྐྱེས་སོ། གཉིས་པ་གཞུང་གི་དོན་དངོས་བསླབ་པ་ལེའུ་བཞི་ཡོད་པ། རང་འགྲེལ་ལས་དོན་དང་དོན་མ་ཡིན་པ། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་ནི་རྗེས་སུ་དཔག་པ་ལ་བརྟེན་པའི་ཕྱིར་ཞེས་པ་ལྟར་ན་དོན་དང་དོན་མིན་རྣམ་པར་འབྱེད་པའི་ཕྱིར་རང་དོན་ལེའུ། དོན་དང་དོན་མིན་རྣམ་པར་འབྱེད་པའི་ཚད་མ་གྲུབ་པར་བཤད། སྐབས་སུ་བབ་པའི་ལེའུ་ལྷག་མ། ལྷག་མ་ལུས་པ་གཉིས་བཤད་པའོ། དང་པོ་ལ་གཉིས་ཏེ། རྟགས་ཀྱི་རྣམ་གཞག་བསྡུས་ཏེ་བསྟན། དེ་ཉིད་རིགས་པས་རྒྱས་པར་བཤད་པའོ། དང་པོ་ནི། ཚད་མ་མདོར་རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན། ཞེས་གསུངས་པས། རྗེས་དཔག་གི་རྐྱེན་ཚུལ་གསུམ་པའི་རྟགས་དེ་ཇི་ལྟ་བུ་དེ་ལ་གྲངས་དུ་རུ་ཡོད་དགོས་ས་གང་ཞེ་ན། ཕྱོགས་བཏགས་པ་བ་ཤེས་འདོད་ཀྱི་ཆོས་ཅན་གྱི་ཕྱོགས་སུ་སྒྲུབ་བྱེད་པའི་ཕྱོགས་བཏགས་པ་བ་དེ་ཆད་དེ་བསྒྲུབ་བྱའི་ཆོས་སྐྱེ་བའི་རྟགས་ལ་ཕྱོགས་ཆོས་ཟེར་ཕྱོགས། ད་དེའི་ཆོས་ཅན་དེའི་ཕྱོགས་སུ་སྒྲུབ་བྱེད་པའི་ཕྱོགས་བཏགས་པ་བ་དེ་ཆད་དེ་བསྒྲུབ་བྱའི་ཆོས་སྐྱེ་བའི་རྟགས་ལ་ཁྱབ་པའི་རྗེས་འགྲོ་དང་དེས་འཕངས་པའི་ལྡོག་པ་ཚང་བ་ཡིས། གཏན་ཚིགས་དེ་ནི་རྗེས་དཔག་གི་རྟེན་ཡིན་ཏེ་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་པའི་ཕྱིར། ཚུལ་གསུམ་ཚང་བའི་གཏན་ཚིགས་ཀྱི་རྟེན་ནི་འབྲེལ་སྒྲ་མ་དམིགས་པ་གསུམ་ཉིད་དུ་གྲངས་ངེས་ཏེ། གཏན་ཚིགས་འབྲེལ་སྒྲ་མ་དམིགས་པའི་གཏན་ཚིགས་གསུམ་བྱས། ཕྱོགས་ཆོས་སྒྲུབ་བྱེད་བསྒྲུབ་བྱའི་ཆོས་དང་མེད་ན་མི་འབྱུང་བའི་འབྲེལ་བ་ངེས་པའི་གཏན་ཚིགས་ལ་དེ་གསུམ་དུ་ངེས་པའི་ཕྱིར་རོ། གཏན་ཚིགས་ལྟར་སྣང་ཡང་། གཏན་ཚིགས་ལྟར་སྣང་མ་གྲུབ་པའི་རྟགས་དང་འགལ་རྟགས་དང་མ་ངེས་པའི་རྟགས་གསུམ་ནི་མེད་ན་མི་འབྱུང་ངེས་པ་དེ་ལས་གཞན་མ་ངེས་པ་ཡིན་ནོ། འདི་བར་མི་འགྲོ། འདི་འདི་ཆ་བཞིན་ད། ད་ཚད་མ་རྣམ་ངེས་དང་། ད་ཚད་མ་རིགས་ཐིགས་ཉིན་ད་དེ་རིང་ད་ཞུ་མོག་ཅིག་ཡིན་ད། ལུགས་བྱ་བཞིན་ད་ལུགས་རེད། ཡ་ཡ། ཆུ་ཚོད་གསུམ་པ་ཟིན། གསུམ་པ་ཟིན་སོང་། ཡུག་ཙམ་ཕྱིན་སོང་། ཅིག་བཤད་བྱས་བསྡད་བྱས་འདྲ་ག་རུ་ཐོན་བྱས་ཅིག་བཤད་བསྡད་དུས་ཁོ་ཡུག་ཙམ་འགྲོ་བསྡད་ཀྱི་འདུག་དཀའ་ལས་ནི་ཁག་གི་མི་འདུག་ཨིན་ད་གར་ད། ཨོ། ཡ་ད་ག་འདུག་བ་ད་ཡིན་ན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་དོན། ཁྱད་པར་རྗེ་བཙུན་བློ་བཟང་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། བོད་ཀྱི་ཆོས་ཀྱི་མེ་ཏོག་ར་བ་རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་བྱིན་རླབས་སྤྱོད་པར། ཡི་དམ་གུ་རུ་རཏྣ་མཎྜལ་གང་འདི་ཡང་། སྐུ་བཞི་བདག་ཉིད་ཀུན་མཁྱེན་གཉིས་མེད་ཉིད། ཚེ་འོད་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་ས་དང་ཁྲོ་མོ་ཁྲོ་གཉེར་ཅན། 108་ཁྲི་སེམས་དཔའི་ཚོགས་རྣམས། འོ་ད་འདི་མདངས་མདངས་མོ་ཆེ། མདངས་མོ་ཆེ། ཧྲུག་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 མ་ལབ་ཞུ་ཡ། སྐུ་བཞིའི་བདག་ཉིད་ཀུན་གྱི་ཉི་མའི་གཉེན། བརྩེ་བ་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་ས་དང་སྒྲོལ་མ་དྲུག་ཉིད་དུ། སྐྱབས་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས་དང་། དེ་དག་ཆེད་དུ་རྒྱན་དྲུག་མཆོག་གཉིས་པོ། གྲུབ་ཆེན་བརྒྱད་མཆོག་གནས་བརྟན་16། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པ། སྐྱེས་མཆོག་སེམས་དཔའ་མ་ལུས་ཀུན། ཐུབ་པ་མཆོག་གི་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ནས། མཁྱེན་བརྩེ་ནུས་པ་མཐའ་རྫོགས་ལྡན་པའི་བདག། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་འབྱེད་མཛད་མཁན་སློབ་ཆོས་རྒྱལ། སློབ་དཔོན་རིག་འཛིན་བརྒྱུད་པ་ཐུགས་བསྐྱེད་དོ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། རྒྱ་ཆེན་བཀའ་ཡི་ནོར་བུའི་གཏེར་ཁང་དུ། ཟབ་མོ་འབྲུ་གཏེར་ཆོས་ཀྱི་གཏེར་ཆེན། ཚངས་དབྱངས་ཉི་ཟླའི་འོད་སྣང་རབ་ཏུ་མཛེས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། ཀུན་བཟང་སྙིང་པོའི་ཀློང་ཆེན་དུ། འཁོར་འདས་ཆོས་ཀུན་འོ་ཆུ་འཐེན་པའི་མཛོད། ཀུན་བཟང་གདོད་མའི་རྒྱལ་ས་གྲུབ་པའི་བདག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། བསྟན་འགྲོ་དག་སྣང་རྒྱ་ཆེན་སྤྱོད་པའི་ཡུལ། ཡོངས་རྫོགས་དམ་པའི་རྫོང་ལྔ་སྟེ། རྒྱལ་བའི་འབྱུང་གནས་ལེགས་འོངས་དམ་པའི་འབྲུག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དང་ལས་འབྲས། ལྷ་ཆོས་བདུད་རྩི་བཀའ་གདམས་གསེར་གྱི་རི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྒྲ་བསྒྱུར་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི། མཚུངས་མེད་རིམ་བྱོན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་གདངས། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ་རུ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། ཕྱི་ནང་རིག་གནས་མདོ་སྔགས་གཞུང་གི་སྣོད། འཆད་རྩོད་རྩོམ་པའི་ཐུབ་བསྟན་ཡོངས་ཀྱི། གངས་རིའི་དགོས་འདོད་བརྩེ་ཆེན་ས་ཁྱབ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། གསང་སྔགས་སྙན་བརྒྱུད་ཚད་མ་བཞི་ལྡན་གྱི། རྒྱུ་ལམ་འབྲས་བུ་ཉམས་ལེན་བྱེད་ས། རྣལ་འབྱོར་དབང་ཕྱུག་མཁས་མཆོག་དམ་པའི་འབྲུག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། ཟབ་མོ་དབུ་མའི་ལྟ་དང་ཉེ་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གྱིས། ཟབ་གསལ་དཔལ་གྱི་བློ་བཟང་རྒྱལ་བའི་བསྟན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་འགོ་འདྲེན། མ་ནོར་ཉམས་སུ་ལེན་པའི་ལུགས་བཟང་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། མདོ་རྒྱུད་གཞན་དང་བཤད་སྲོལ་མི་མཚུངས་པའི། ཕྱི་ནང་གསང་གསུམ་དུས་ཀྱི་འཁོར་ལོ། ལུང་རྟོགས་བཀའ་བབས་བུ་ཆོས་ལུགས་བཟང་གི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། མདོར་ན་བཤད་པའི་བཀའ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་སྤྱི་དང་བྱེ་བྲག། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། བསྟན་འཛིན་ཞབས་བརྟན་ཐུགས་མཐུན་དགེ་འདུན་རྣམས། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ། བསྟན་ལ་དད་པའི་སྐྱེས་བུ་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་བར་གྱུར། འཇིག་རྟེན་ཀུན་ཏུ་མ་འཁྲུགས་མུ་གེ་དང་། གདུག་རྩུབ་བསམ་སྦྱོར་མི་ཡང་མི་གྲག། ཡིད་ཆེས་བྱམས་བརྩེ་ནུ་ཞོའི་རྒྱལ་མཚན་མིན། ཐད་ཀར་རྒྱ་མཚོ་ཕྱོགས་ཀུན་ཁྱབ་གྱུར། བདག་ཀྱང་དེ་ནས་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེམས་བསྐྱེད་ཟབ་མོ་ལྟ་བ། ཐོས་བསམ་སྒོམ་པས་གཅིག་ཏུ་བརྩོན་པ་ཡིས། ཁྲེལ་ཡོད་གཏན་བདེ་ས་ལ་མྱུར་ཁྲིད། ནམ་མཁའི་མཐའ་སྟོང་གྱུར་པའི་སེམས་ཅན་གྱི། ཐུབ་དབང་རྒྱལ་སྲས་ཡིད་དབང་འཇོམས་པ། ཞུམ་དང་ངལ་ཞིང་ལེ་ལོ་མེད་པ་དང་། ཡིད་ཆེས་འདུན་པས་སྤྲོ་དགས་འཇུག་པར། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་འགྱུར་བ། དེ་དག་ཀུན་གྱི་ཐུགས་ཁུར་གང་བྱེད་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག། བདག་ནི་མཐོང་ཐོས་དྲན་དང་མི་བརྗེད་པར། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ། རྨོངས་དང་ཐེ་ཚོམ་མི་སྙན་གྲོགས་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་གེགས་ནི། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད། བདག་ཀྱང་གནས་དེར་མངོན་དུ་གྱུར་པ་ཡི། ཕན་བདེ་བྱེད་པོ་ཉིད་དུ་འགྱུར་བར་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་ཟབ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་འགྲུབ་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། བཀུར་བའི་རྣལ་འབྱོར་སུ་སྐྱེ་མཚུངས་མེད་འདི། བསམ་སྦྱོར་ངན་པའི་སྤྱོད་པ་མ་ལུས་པ། ཆོས་སུ་བསྟན་པའི་ཆོས་ཡོད།